བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ད་རིང་ངས་ཁྱེད་རང་ཚོ་ལ་ད་དེ་དོན་ཚན་ཁ་ཤས་ཅིག་གི་སྐོར་ལ་ངས་བཤད་དགོས་བསམ་སོང་། ཨ་ནི་མི་མང་ལྷན་རྒྱས་རྣམ་པ་ཚོ། ད་ཅི་ཁྱེད་རང་ཚོ་དེ་ག་ལབ་དགོས་རེད། ཧོབ་ཕློ་ཊི་དང་ཨ་ནི་བུ་ཆུང་ཁ་བཏགས་ཀྱི་གཏམ་བཤད་འདི་ཁྱེད་རང་ཚོ་བལྟས་ཡིན་ས་རེད། ཨ་ནི་དེ་ནང་ལོགས་ལ་ད་ག་ལབ་དགོས་རེད། ཁ་སང་ནས་ཁོ་རང་གཉིས་ཀྱིས་བགྲོ་གླེང་བྱེད་ཀྱི་ཡིན་ལབ་ནས་མང་པོ་ལབ་བསྡད་འདུག་བ། ད་ག་འདྲ་མ་ད་ཐ་མ་ཐ་ཤུལ་ད་རིང་ཞོགས་ཀས་བགྲོ་གླེང་བྱེད་པའི་སྐད་ཆ་རེད་ཤག་ཨ་ནི་འདི་ནང་ལོགས་ལ་ད་ག་འདྲ་མ་ད། ད་ཐ་མ་ཐ་ཤུལ་ལ་ཁོ་རང་གཉིས་ཀྱིས་བགྲོ་གླེང་བྱས་པ་འདི་ནང་ལ་ཁྱེད་རང་ཚོ་ག་རེ་གཟིགས་པ་འདི་གཟིགས་ཡོད་རེད། ཡིན་ནའི་ངས་ག་རེ་ནོ་ཊིས་བྱས་པ་འདི་དེ་ངས་ཁྱེད་རང་ཚོ་ལ་བཤད་ཆོག་ག་རོ། ད་དེ་ནང་ལོགས་ལ་བུ་ཆུང་ཁ་བཏགས་ཀྱིས་ཨ་ནི་ག་ལབ་དགོས་རེད། དང་ཤོས་འདི་ངས་ག་རེ་ལབ་སྙིང་བྲོ་སོང་ལབ་ན། དེ་ག་ལབ་དགོས་རེད། བུ་སྤུན་གཉིས་ཀྱིས་ད་ང་རང་ཚོ་བོད་མི་རིགས་ཀྱི་ཨ་ནི་རིགས་རྒྱུད་ཅིག་ཡིན་དུས་སྒང་ལ་ང་རང་ཚོ་ཚང་མ་ག་ལབ་དགོས་རེད། Brother from the another mother ལབ་ཡ་ཅིག་རེད་མ་གཏོགས། ང་རང་ཚོ་ཚང་མ་བོད་རིགས་སྤུན་ཟླ་གཅིག་པ་རེད་བ། བོད་རིགས་སྤུན་ཟླ་གཅིག་པ་ཡིན་དུས་སྒང་ལ་འདི་ནང་ལོགས་ལ་སུ་ཡིན་ནའི་བློ་ཕམ་དགོས་ཡ་ཡོད་མ་རེད། སུ་ཡིན་ནའི་རྒྱལ་ཁ་ཐོབ་དགོས་ཡ་ཡོད་མ་རེད། ད་ལྟ་དེ་བསོད་ནམས་རྡོ་རྗེ་ལགས་ཁོ་རང་གིས་ལབ་པ་ནང་བཞིན་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་ད་གཅིག་གིས་མགོ་ཚོས་ཀྱི་མི་འདུག་ན། ཨ་ནི་ལབ་པའི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། རྒན་པ་ཅིག་གིས་ཆུང་བ་ལ་བཤད་པ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ཆུང་བ་དེ་གས་གོ་ཤེས་ཀྱི་འདུག་བསམ་པ་ཡིན་ན་དེ་ཡག་པོ་ཡོད་རེད་རོ། དེ་ག་རང་སྐད་ཆ་དེ་ང་རང་ཚོ་གི་ང་འདྲ་བོ་ཅིག་ཡིན་པ་ཡིན་ན་ངས་2022་ནས་མར་ཐོན་ནས་བཤད་བསྡད་དེ་ངས་ད་ག་རང་བཤད་པ་ཡིན། དེ་ནང་ལོགས་ལ་ངས་ཀྱི་སྤྱི་ཚོགས་ནང་ལོགས་ལ་དཔྱད་ཞིབ་ཁ་ཤས་ག་ལ་གང་འཚམ་ཅིག་ངས་བྱས་ནས་སྤྲད་པ་ཡིན། ངས་ཀྱི་ང་རང་གི་བཤད་བཞག་རྒྱུ་དེ་ནང་ལོགས་ལ་རྡོ་ལ་བརྐོས་པའི་རི་མོ་རང་ཡིན། དཔང་རྟགས་དང་བཅས་པའི་བཏོན་ཡོད་ལབ་ནས་བཤད་ཡོད་རོ། དེ་མ་ཟད་པ་ངས་ཀྱི་མི་མང་ཁྱོད་རང་ཚོས་དཔྱད་ཞིབ་བྱས་ཨ་ལབ་ནས་ལབ་ཡོད། ད་མི་མང་གིས་དཔྱད་ཞིབ་བྱེད་དགོས་ཀྱི་ཡོད་རེད་བ། ང་རང་ཚོ་བོད་རྩ་དོན་ལབ་དུས་སྒང་ལ་རང་བཙན་ལབ་ན་རེད། བོད་རྩ་དོན་ལབ་ན་རེད། བོད་མི་རིགས་ལབ་ན་རེད། བོད་རྒྱལ་ཁབ་ལབ་ན་རེད། དེ་སྒང་ལ་ང་རང་ཚོ་རེ་རེ་ཚང་མ་ད་རིང་སྐྱེས་པའི་སྤུ་གུ་ལ་འགན་ཡོད་རེད་ལབ་དུས་ང་ཚོ་ཚང་མ་ལ་ཡོད་རེད་བ། དེ་ཚང་མ་གི་འགན་ང་ཚོ་མི་གཅིག་དང་གཉིས་ཀྱིས་འཁྱེར་ཡོད་མ་རེད་བ། སྤྱི་ཚོགས་ནང་ལ་བཤད་ཀྱི་འདུག་ལབ་དུས་སྒང་ལ་བཤད་མཁན་ཞིག་འདུག་བསམ་པ་ཡིན་ན་དེ་གི་སྐད་ཆ་དེ་ལ་དེ་གི་དེ་འདྲ་བཤད་ཀྱི་འདུག་དེ་དེ་འདྲ་དེ་ཡིན་ན་མེད་ན་ལབ་ནས་དཔྱད་པ་བྱས་དེ་སོ་སོ་སྒང་ལ་རག་ལས་ཀྱི་ཡོད་རེད་བ། དེ་འདྲའི་མེད་པ་བྱས་ཨ་ནི་བཤད་མཁན་ཅིག་ལ་བཤད་ཀྱི་འདུག་རྐྱང་རྐྱང་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁ་དམག་རྒྱག་མཁན་སླེབས་ཀྱི་འདུག་དཀྲུག་ཤིང་རྒྱག་མཁན་སླེབས་ཀྱི་འདུག་ཨ་ནི་སུ་གིས་ག་རེ་བཤད་བཤད་རེད་འདུག་ལབ་དགོས་ཀྱི་རྒྱུ་མཚན་འདི་འདུག་ཆགས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་གི་ད་དེ་འདྲའི་དགྲ་བོ་ལ་བདག་པོ་སྤྲད་མཁན་རག་གི་མི་འདུག་ལབ་ཀྱི་ཡོད་རེད་བ། མ་གཏོགས་གཞན་འདི་ག་རེ་ཟ། སྤྱི་ཚོགས་ནང་ལ་བཤད་མཁན་གང་ག་གི་རྒྱབ་ལྗོངས་སྔོག་ནས་བཤད་དགོས་ཡ་གི་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད་བ། ད་མཐོང་སོང་བ། སོ་སོ་སྒང་ལ་སླེབས་ཡོང་དུས་སྒང་ལ་མི་རེ་རེ་གཉིས་གཉིས་དང་སྒེར་གྱི་སྒང་ལ་ཐུག་ཡོང་དུས་སྒང་ལ་ཨ་ནི་གདོང་པ་སྟོན་ཐོན་ཡོང་གི་འདུག་ཨ། སྤྱི་ཚོགས་སྒང་ལ་ག་རེ་བཤད་བཤད་རེད་འདུག་ག་རེ་དཀྲུག་དཀྲུག་རེད་འདུག་ཨ་ནི་ཁྱེད་རང་ཚོ་བཤད་རྐྱང་བཤད་རྐྱང་བྱེད་ཡོང་དུས་སྒང་ལ་འདི་བྱས་ནས་འགྲིག་གི་མི་འདུག་ལབ་ནས། ད་དཔེར་ན་ཆ་བཞག་ན་བི་ཌི་ཡོ་འདི་ནང་ལོགས་ལ་ད་བུ་ཆུང་ཁ་བཏགས་ཀྱིས་བསོད་ནམས་རྡོ་རྗེ་ལ་ག་ལབ་ལབ་ན། ཨ་ནི་ཇོ་ལགས་ཁྱེད་རང་གིས་ཨེ་འདྲ་དཀྲོག་གཏམ་འདི་ཉུང་ཙམ་བྱེད་རོགས་བྱེད། དཀྲོག་གཏམ་མ་རྒྱག་རོགས་བྱེད་ཨེ་འདྲ་ལབ་ཀྱི་འདུག་ཨ་ནི་དཀྲོག་གཏམ་མ་རེད་བ། དེ་བསོད་ནམས་རྡོ་རྗེ་གིས་ཁོ་རང་གིས་དཔྱད་པ་བྱས་ནས་བཤད་བཞག་པའི་སྐད་ཆ་ཅིག་རེད་བ། ད་ད་ག་ནང་བཞིན་གྱི་ད་ཁོ་རང་ཚོ་སྒེར་གྱི་སྒེར་དོན་སྒང་ལ་མཛུབ་གུ་བཙུགས་རེས་བརྩད་སོང་ལབ་པ་ཡིན་ན། སྒེར་གྱི་སྒེར་དོན་སྒང་ལ་མཛུབ་གུ་བཙུགས་ཡ་དེ་ག་པར་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ་སྤྱི་པ་གི་སྒང་ལ། ང་རང་ཚོ་གི་ཨ་ནི་ངོ་བོ་གི་སྒང་ལ་སླེབས་དུས་སྒང་ལ། ཨའི་ཌེན་ཊི་ཊི་སྒང་ལ་སླེབས་ཡོང་དུས་སྒང་ལ། ང་རང་ཚོ་གི་ཨ་ནི་ག་ལབ་དགོས་རེད། ཡོད་ན་མེད་ན་བླ་ན་མེད་པའི་དབུ་ཁྲིད་ཀྱི་སྒང་ལ་སླེབས་ཡོང་དུས་སྒང་ལ་ང་རང་ཚོ་ངོ་བོ་རེད་བ། ཨ་ནི་དེ་ཡིན་དུས་སྒང་ལ་དེ་དང་གཅིག་བྱས། ཨ་ནི་བོད་རྒྱལ་ཁབ་དང་བྱས། བོད་རང་བཙན་དང་བྱས། ཨ་ནི་ང་རང་ཚོ་གཅིག་སྒྲིལ་ནང་ལ་རྐང་བཙུགས་ནས་མ་མཐུན་པ་བཟོ་མཁན་ཁ་ཤས་ཅིག་འདུག་ལབ་ནས། ང་རང་ང་གིས་བཤད་ཀྱི་ཡོད་རེད། བསོད་ནམས་རྡོ་རྗེ་གིས་བཤད་ཀྱི་ཡོད་རེད། དེ་འདྲ་བཤད་བསྡད་མཁན་ལ་ཁྱེད་རང་ཚོ་དཀྲུག་ཤིང་མ་རྒྱབ། ཁྱེད་རང་ཚོ་དཔྱད་པ་གཅིག་གཉིས་ཙམ་བྱས་ནས་ཨ་ནི་འདི་ལ་དཔྱད་པ་ཡིན་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ལབ་པ་ཡིན་ན། ཨ་ནི་དཔྱད་པ་ཁྱེད་རང་ཚོ་བྱེད་དང་། ཁྱོད་རང་ཚོ་ནི་དཔྱད་པ་བྱས་ནས་མར་སྟོན་གྱི་མི་འདུག་དེ་འདྲ་ཡིན་ཙང་སྤྱི་ཚོགས་ནང་ལ་གྲབས་ཆག་མང་པོ་ཐོན་གྱི་འདུག་ལབ། ངས་ཐ་སྙད་གྲབས་ཆག་ལབ་ནས་བེད་སྤྱོད་བཏང་དགོས་ཡ་རྒྱུ་མཚན་ང་དེ་ལ་ཐུག་གི་འདུག་གྲབས་ཆག་ཟེར་མཁན་དེ་ག་འདྲ་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ། གཅིག་ལ་གལ་ཆེན་ཅིག་ཡིན་མདོག་མདོག་བྱས་ནས་ཨ་ནི་གོ་སྐབས་སྤྲད་མཁན་འདྲ་བོ། ཨ་ནི་ཕ་གི་ལ་བཙོག་པ་བཟོ་གི་བཟོ་གི་དེ་ལ་ཁྱེད་རང་གི་སྡིངས་ཆ་སྒང་ལ་ཨ་ཧ་མོ་མེན་ཊི་སྒང་ལ་ཨ་ནི་ཁྱེད་རང་ཚོ་གི་ཨ་ནི་ལྟ་མཁན་མང་པོ་ཡོད་རེད། ཁྱེད་རང་སྐད་གྲགས་ཆེན་པོ་རེད་ལབ་ནས་ཨ་ནི་སྐད་གྲགས་ཆེན་པོ་གི་སྡིངས་ཆ་སྒང་ལ་ཡར་བླངས་བཞག་དུས་སྒང་ལ་ཨ་ནི་ཁོ་མི་བཙོག་པ་དེ་ཨ་ནི་གཙང་མ་འདྲ་བོ་བཟོས་བཞག་མཁན་འདྲ་བོ་ཆགས་ཀྱི་འདུག་ཨ། ཨ་ནི་ཁོས་ཀྱི་བཤད་རྒྱུ་འདི་ལ་ཡིན་རྒྱུ་འདྲ་བོ་ག་རེ་བྱས་ནས་ལབ་དུས་སྒང་ལ་མི་སྒེར་བ་ལ་ལྟ་མཁན་མང་པོ་ཡོད་རེད། ལའིཀ་སབ་སི་ཀ་རའི་བར་བིའུ་སི་མང་པོ་ཡོད་རེད། ཀོ་མེན་ཊི་བྱེད་མཁན་མང་པོ་ཡོད་རེད་ལབ་དུས་སྒང་ལ་དེ་འདྲའི་ཆགས་འགྲོ་གི་འདུག་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ཀྱི་བདེན་པ་བཤད་ཀྱི་ཡོད་དམ་མེད། ངས་དཔྱད་པ་བྱས་ནས་དངོས་ཡོད་གནས་ཚུལ་བཤད་ཀྱི་ཡོད་དམ་མེད། ད་རིང་གི་ཉིན་མོ་ལ་ངས་ཀྱི་Exile Voice ལབ་ནས་སྡིངས་ཆ། བཙན་བྱོལ་བོད་སྒྲ་ལབ་ནས་སྡིངས་ཆ་གཉིས་གཉིས་འཕྲོ་བརླག་འགྲོ་བ་རེད། དེའི་ཚད་ཀྱི་མ་རེད། ངས་ཀྱི་པར་སོ་ནལ་བསྟན་འཛིན་ཆོས་སྐྱིད་ལབ་ཡག་གི་ཨ་ནི་ཡུ་ཊུབ་དེ་འཕྲོ་བརླག་འགྲོ་བ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། Being Tibetan Channel ལབ་མཁན་དེ་ཅེ་ནལ་དེ་སུ་གི་ཡིན་པ་ཡིན་ན་ཁོ་རང་གིས་ང་ལ་ ངེད་ཀྱི་བི་ཌི་ཡོ་དེ་ཚོ་མར་བཀྲམ་བཀྲམ་བྱེད་དུས་སྒང་ལ་དེ་འཕྲོ་བརླག་འགྲོ་བ་རེད་ད། དེ་ག་ཚང་མ་ཡིན་ཚར་དུས་སྒང་ལ་དེ་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་པ་དང་བོད་པའི་གི་སི་ཊྲ་གལ་བོད་པའི་གི་འཐབ་རྩོད་ལ་དགག་པ་བྱེད་མཁན་དང་བོད་པའི་གི་འཐབ་རྩོད་ལ་དགྲ་བྱེད་མཁན་ཅིག་འདུག་ལབ་དེ་རྣམ་པ་སྟོན་གྱི་ཡོད་རེད་ད། ག་ལབ་ན་Being Tibetan Channel ལབ་མཁན་དེ་དེ་ནང་ལོགས་ལ་དངོས་གནས་ད་ལྟ་བར་དུ་བྱུང་བཞག་རྒྱུ་གི་དཔང་རྟགས་དཔེ་མང་པོ་ཅིག་བཏོན་བཞག་ཡོད་རེད། དེ་ཚོ་ཚང་མ་མེད་པ་བཟོས་ཡོད་དུས་སྒང་ལ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་ཡོད་ཐག་ཆོད་ཡོད་པ་རེད་མ་གཏོགས་ཁྱོད་རང་ཚོ་YouTube channel ཟིན་ནས་ལག་པ་ལ་ཀེམ་ར་ཡོད་ལབ་པ་ཙམ་ལ་མོ་བཱིལ་ཡོད་ལབ་པ་ཙམ་ལ་གང་བྱུང་མང་བྱུང་བཟོས་ནས་འགྲོ་ན་འགྲིག་གི་མི་འདུག་ལབ་དགོས་ཀྱི་རྒྱུ་མཚན་དེ་སླེབས་ཀྱི་ཡོད་རེད། ད་ཁྱེད་རང་གི་ལབ་ཡག་དེ་ང་ཚོ་གི་ཨ་ནི་ག་ལབ་དགོས་རེད། ང་དཔྱད་པ་བྱེད་ཀྱི་མེད། འོ་འདི་བདེན་པ་རེད། ཨ་ནི་ང་དཔྱད་པ་བྱས་ནས་བཤད་ཆོག་ག་ཨ་ནི་བོད་ཁ་ཆེ་ལབ་མཁན་འདི་སྤྱི་ཚོགས་ནང་ལོགས་ལ་ཁོ་ནིའུ་སི་བཤད་ཀྱི་ཡོད་རེད་མ་གཏོགས་ཁོ་དངོས་ཡོད་གནས་ཚུལ་ལ་སྤྱི་ཚོགས་ནང་ལོགས་ལ་ཁོ་གི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་ཡོད་དམ་མེད། ཨ་ནི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡོད་དམ་མེད་འདི་ཁྱོད་རང་ལ་དཔང་རྟགས་མེད་ལབ་ཀྱི་འདུག་ཧ་ལས་པའི་གི་ཚབས་ཆེན་པོ་རེད། དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁྱོད་རང་ཨམ་ཅོག་བཙུམ་ཉན་ཉན་གྱི་འདུག་ཁྱོད་རང་ལ་ཁྱོད་རང་སྒེར་སྒང་ལ་བཤད་རྒྱུ་དེ་ཁྱོད་རང་གོ་གི་འདུག་སྤྱི་པའི་སྒང་ལ་བཤད་རྒྱུ་དེ་ཁྱོད་རང་གོ་གི་མེད་པ་ཡིན་པ་ཡིན་ན་དེ་ཁྱེད་རང་ལ་ནོངས་ཅིག་ཡོད་པའི་སྐད་ཆ་ཅིག་སྟོན་གྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་འདྲའི་གི་བརྒྱུད་ནས་རྐང་བཙུགས་ནས་ངེད་ཀྱི་ང་ཚོ་བོད་པའི་གི་མི་རིགས་ཟེར་མཁན་དེ་ལྷོད་ཤིག་པོ་བྱས། ཨ་ནི་བབ་ཆེན་པོ་བྱས། ཨ་ནི་འཇིགས་པོ་བྱས་ནས་བསྡད་དགོས་ཡ་རེད་ད། བོད་མི་རིགས་ལ་བཟུང་ཡོད་རེད་ད་ལབ་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན་ཁྲ་ཆིལ་པ་ཆིལ་གྲབས་ཆག་འདོན་དགོས་མ་རེད་ལབ་ཡ་སྐད་ཆ་རེད། ཁྲ་ཆིལ་པ་ཆིལ་གྲབས་ཆག་འདོན་པ་ཡིན་ན་སྤྱི་ཚོགས་ནང་ལ་བེད་སྤྱོད་ལོག་པ་བཏང་མཁན་ཡོད་རེད། ཕྱི་ལོགས་ཀྱི་མི་གིས་བཏང་གི་ཡོད་རེད། ང་རང་ཚོ་ནང་ལོགས་ལ་ཁ་ཤས་ཀྱིས་བཏང་གི་ཡོད་དུས་གང་ལ་དེ་ཚོ་བྱེད་རྒྱུ་ཡོད་མ་རེད་ད་ལབ་ནས། ད་ཁྱེད་རང་ཚོ་གི་ཐག་པ་བཏགས་ས་ད་བོད་ཁ་ཆེ་འདྲ་པོ་ཅིག་ཡིན་པ་ཡིན་ན་རྟག་པར་རེ་ཞིག་ཁ་བ་གངས་ཅན་པ་ལབ་ཀྱི་འདུག་དེ་རིང་ཁ་སང་སྔོན་མ་སྔོན་མ་One Tibet Channel ལབ་ཀྱི་རེད། དེ་རིང་ཁ་སང་ཁ་བ་གངས་ཅན་པ་ནང་ལ་ཁོས་ཀྱི་གཏམ་བཤད་བཤད་རྒྱུ་དེ་ཚོ་བཅུག་བཅུག་ག་རེད། བཅུག་བཅུག་ག་རེད། ད་ག་ནང་བཞིན་ཁ་བ་གངས་ཅན་པ་གི་ནང་ལོགས་ལ་གཏོར་མ་གཏམ་རྫས་སྦྱིན་པ་མི་སྐྱོ་ལུང་རྟོགས་དང་ཁོ་རང་ཚོ་བཅས་པ་ཁོ་རང་ཚོ་གང་ག་ཕར་ཚུར་ཁེར་རྐྱང་རྐྱང་རྐྱང་བྱས་ནས་འགྲོ་བསྡད་མཁན་གྱི་མི་ཅིག་ཆགས་ཀྱི་ཡོད་རེད། ཁོ་ལ་ངས་ཁེར་རྐྱང་ལེན་གྱི་ཡིན། ཁོས་འདི་ཡག་པོ་ཡིན་ལབ་མཁན་རྐྱང་རྐྱང་རེད། དེ་འདྲའི་ཁེར་རྐྱང་ལེན་རྒྱུ་དེ་འདྲའི་ཡིན་ཙང་གཅིག་གིས་གཅིག་ལ་སྒྲུབ་པ་ཨེ་འདྲ་ཨེ་འདྲ་བསྡམས་ནས་ཡོང་དུས་སྒང་ལ་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་བུ་ཆུང་ཁ་བཏགས་ཁྱེད་རང་འདྲ་བོ་ཅིག་ཡིན་ནའི་ཨ་ཧ་མོ་མེན་ཊི་གི་སྡིངས་ཆ་འདྲ་བོ་ཅིག་བཟོས་ཚར་བའི་རྗེས་ལ་དེ་གི་སྡིངས་ཆ་དེ་ཁྱེད་རང་རང་གིས་བེད་སྤྱོད་ལོག་པ་མ་བཏང་པ་ཡིན་ནའི་ཁྱོད་རང་གིས་སྐད་བཏང་ས་བཏང་ས་དང་དྲི་བ་ལན་ས་ལན་ས་དེ་ཚོ་གང་ག་ནོར་གྱི་འདུག་ད་ལབ་དགོས་ཀྱི་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད། ངས་ད་ལྟ་བར་དུ་YouTube ནང་ལ་བཤད་བསྡད་མཁན་དེ་ཚོ་YouTubers དེ་ཚོ་ཕན་ཐོགས་ཀྱི་མི་འདུག་ལབ་དུས་སྒང་ལ་ང་ལ་དམའ་རྒྱག་མཁན་ག་ཚོད་བྱུང་སོང་། དེ་གང་ག་བྱུང་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན། ཁོ་རང་ཚོ་ལ་ངས་བརྩེ་བ་དང་བྱམས་པོ་བྱས་ནས་བཤད་རྒྱུ་དེ་ཁོ་ཚོ་གོ་གི་ཡོད་མ་རེད་བ། ངས་ཁོ་ཚོ་ལ་བཤད་ཡག་དེ་ཁྱོད་རང་ཚོ་གཟབ་གཟབ་བྱེད་ཨ། པལ་གམ་གྱི་ཨ་ཊེག་ཆགས་པ་རེད་ད། ད་ལྟ་ཉེ་ཆར་ཇེན་ཛི་གི་ཨ་ཊེག་ཆགས་པ་རེད་ད། དེ་དང་འདི་འདྲ་བོ་དེ་འདྲ་ག་ཚོད་བྱུང་པ་རེད། ས་མཚམས་དེ་བ་འགྲོ་དུས་སྒང་ལ་དེ་ཚོ་སྟོན་ཡག་མ་རེད་ད། རྒྱ་མི་གི་ག་རེ་ཟ་དམག་མི་གི་དམག་ཁང་གི་གཡས་གཡོན་བར་ལ་བོ་ཌར་ལའིན་དེ་བ་ལ་པར་རྒྱག་ཆོག་གི་ཡོད་མ་རེད། ཁྱོད་ཚོ་བི་ཌི་ཡོ་བཟོས་ནས་སྟོན་ཡག་དེ་ཁྱོད་རང་ཚོ་དགྲ་བྱེད་མཁན་ལ་ས་བཀྲ་སྟོན་གྱི་ཡོད་རེད་ད། རྐང་བཙུགས་ནས་མི་དེ་ཚོ་གི་རྒྱལ་ཁབ་དེ་ཚོ་གི་སེ་ཊ་ལའིཊ་གནམ་ལ་གཡུག་གཡུག་ནས་སེ་ཊ་ལའིཊ་ནས་མར་ལྟ་ཡག་གི་འཆར་གཞི་བཏིང་གི་ཡོད་རེད། ང་རང་ཚོ་གི་དེ་ནས་མར་མོ་བཱིལ་ཀེམ་ར་བརྒྱབ་ནས་YouTube བཟོས་ཡིན་ལབ་ནས་ཨ་ན་ཞར་ཀོ་ཅིག་ཁ་ཤས་ཅིག་རག་ཡ་དོན་དག་ལ་ཁྱེད་རང་ཚོ་གི་དེ་འདྲས་བྱས་ནས་བི་ཌི་ཡོ་བཏོན་འགྲོ་བ་ཡིན་ན་སྟབས་བདེ་གི་མ་རེད་ད། མ་ཇི་ནུ་ཀ་ཊི་ལགས་ཀྱིས་ག་ལེ་ག་ལེ་གང་ག་ཧ་གོ་གི་ཡོད་རེད། རྒྱ་མི་གིས་ལབ་ནས་ངས་དེ་ག་བཤད་ཡིན་པ། དེ་ཚོ་གང་ག་བཤད་ཀྱི་བཤད་ཀྱི་ལ་ཁྱེད་རང་ཚོ་གི་དོ་སྣང་མེད་པ་དེ་ད་ག་རང་རེད། ང་ཚོ་རྐང་བཙུགས་ནས་ང་ཡིན་ན་རེད། བསོད་ནམས་རྡོ་རྗེ་ཡིན་ན་རེད། བུ་ཆུང་ཁ་བཏགས་ཁྱེད་རང་དང་ད་ལྟ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ལ་ང་ཚོ་གིས་དཀྲོག་གཏམ་སྤེལ་ལབ་ཀྱི་འདུག་བ། དེ་དཀྲོག་གཏམ་མ་རེད་ད། ཁྱེད་ཚོ་སྒེར་ག་སླེབས་སོང་ན་ཨ་ཚ་ཚ་ལེ་འདུག་ཨེ་ལབ་ཀྱི་འདུག་ཨ། སྒེར་ག་སླེབས་ན་ཨ་ཚ་ཚ་ལེ་འདུག་ཨ། སྤྱི་པའི་སྒང་སླེབས་ཡོང་དུས་སྒང་ལ་ལོས་ཡོང་། ཡོང་དགོས་ཡ་ཅིག་རེད་བ། ཡིན་ནའི་ཁྱེད་ཚོ་ལ་ཨ་ཚ་ཚ་གི་འདུག་ཨེ། སྤྱི་པའི་སྒང་སླེབས་དུས་སྒང་ལ་ག་རེ་ཡིན་ནའི་གཞུང་གི་སྒང་ལ་བཤད་ཀྱི་འདུག་བོད་མི་སྒྲིག་འཛུགས་སྒང་ལ་བཤད་ཀྱི་འདུག་པོ་ལི་ཊིག་སི་བཤད་ཀྱི་འདུག་ལབ་ནས་ཨ་ནི་གང་ག་ཡ་མེད་རེད། གང་ག་ཡ་མེད་ཡིན་ཚར་བའི་རྗེས་ལ་རྒྱལ་དར་འཁྱེར་ནས་དོན་དགོས་ན་ཨང་ཀི་དང་པོ། གྲབས་ཆ་ཐར་དགོས་ན་ཨང་ཀི་དང་པོ། ག་བ་གཅིག་ལ་སྡིངས་ཆ་སྒང་ལ་བབས་དགོས་ཀྱི་འདུག་ན་ཨང་ཀི་དང་པོ། འོ་དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་དེ་འདྲའི་འདྲ་བོ་ལ་ཨ་ནི་རྐང་བཙུགས་ནས་བེད་སྤྱོད་གཏང་གི་ཡོད་རེད་ལབ་ལབ་དགོས་དེ་འདྲའི་ད་ག་རང་རེད། ང་ཚོ་ཞེ་དྲག་ཞེ་དྲག་ནི་རི་ཆགས་དགོས་ཡ་ཡོད་མ་རེད། ཐ་མ་ཐ་ཤུ་ཤི་དུས་སྒང་ལ་ཁབ་ཏུ་སྐུད་པ་ཡང་ཅིག་འཁྱེར་ཡ་ཡོད་མ་རེད་ལབ་དགོས་རེད། དེ་འདྲའི་གི་ང་ཚོ་ནི་རི་ཆགས་དགོས་ཡ་ཡོད་མ་རེད། ཡིན་པ་དེ་ཡིན་པ་རེད། བདེན་པ་དེ་བདེན་པ་རེད་ད་ལབ་བདེན་པ་གི་སྒང་ལ་གཞི་བཞག་ནས་ང་ཚོ་གི་ཆ་བཞག་ནས་བཞག་པ་ཡིན་ན་འགྲིག་གི་ཡོད་རེད། དེ་ལ་བསྔོགས་ནས་འཚེད་ནས་འདྲས་དཀྲུག་དཀྲུག་བཏང་ནས་ལྐུགས་ལྐུགས་རེད་ནས་སྐད་ཆ་གང་བྱུང་མང་བྱུང་བཤད་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་ཡ་གི་རྒྱུ་མཚན་དེ་ང་ཚོ་བདེན་པ་ཐུག་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་གི་ལབ་ན་དར་ནག་ལབ་མཁན་དེ་ཚོགས་པ་ཡིན་པ་དེ་ཁྱེད་རང་ཇོ་ལགས་ཁྱེད་རང་གིས་བཤད་ཀྱི་འདུག་མ་གཏོགས་ངས་ནི་ཧ་གོ་གི་མེད་ལབ་ཀྱི་འདུག་དེ་ལྟར་ཏོ། དེ་ལྟར་ལབ་ཀྱི་ཡོད་རེད། ཁྱེད་རང་དཀའ་ངལ་འདི་རེད། ད་ད་ལྟ་ཁྱེད་རང་གིས་དར་ནག་ལབ་མཁན་དེ་ཚོགས་པ་ཡིན་པ་དེ་ཁྱེད་རང་གིས་ལབ་ཀྱི་འདུག་ལབ་ནས་ཕ་གིའི་བསོད་ནམས་རྡོ་རྗེ་གི་ཁ་ནང་ལོགས་ལ་ཡར་བརྫངས་པ་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་ལོ་བཞི་དེའི་ནང་ལོགས་ལ་དར་ནག་ལབ་ཀྱི་འདུག་ལབ་ནས་དར་ནག་ལབ་ན་སུ་རེད། སུས་ཀྱིས་བཟོས་པ་རེད། དར་ནག་ལ་ངས་ཐ་སྙད་དེ་སུས་ཀྱིས་བཏོན་པ་རེད། ཀླུ་མཁར་བྱམས་ཀྱིས་བཏོན་པ་རེད། ཨ་ནི་ད་ག་གཅིག་པུ་ཚང་མ་ཀླུ་མཁར་བྱམས་ཀྱིས་ག་རེ་བྱས་ནས་བཏོན་པ་རེད། དེ་གནས་ཚུལ་གང་ག་བཤད་པ་ཡིན། དེ་དུས་སྒང་ལ་རིན་ཆེན་དར་ལོ་ལགས་བལ་ཡུལ་ལ་ཨ་ནི་ཐེངས་དང་པོ་དེ་Welfare Office གི་སྐུ་ངོ་བྱེད་ག་ཡོང་དུས་སྒང་ལ་ཁོ་རང་ཚོ་རྩིས་སྤྲོད་རྩིས་ལེན་བྱེད་པའི་གི་སྐབས་ལ་ཨ་ནི་པད་ནོར་རིན་པོ་ཆེ། ག་ས་པད་ནོར་རིན་པོ་ཆེ་ས་པཎ་ཆེན་རིན་པོ་ཆེ་བོད་ནས་མར་ཕེབས་བྱེད་དུས་སྒང་ལ་ཨ་ནི་དར་ནག་ལབ་མཁན་དེ་གི་ཐ་སྙད་དེ་ཁོ་རང་གིས་བརྩམས་བྲིས་ནས་ཀླུ་མཁར་བྱམས་ཁོ་རང་གི་ཀླད་པའི་གི་ཌི་ཛའིན་དེ་མར་བཏོན་པ་རེད། དཀྲུག་ཤིང་རང་རེད། དེ་འདྲའི་ཅིག་སྤྱི་ཚོགས་ནང་དར་ནག་ལ་བཀྲམ་བཞག་རྒྱུ་གཅིག་རེད་ཤག་རྒྱལ་རབས་ནང་ལྟ་བ་ཡིན་ན་རྫུན་མ་རེད་ཤག་ཨ་ནི་ངེད་ཅག་ལྟ་བུ་ཅིག་ལ་ལྟ་བ་ཡིན་ན་བསྟན་པ་ཡར་འཕེལ་དང་ཁོ་རང་ཚོ་སི་ཀིམ་ལ་འགྲོ་ཡིན་ཙང་ཨ་ནི་སི་ཀིམ་གྱི་བོད་མི་མང་ཁ་ཤས་ཅིག་གིས་ཨ་ནི་དར་ལྕོག་ནག་པོ་བཏོན་ནས་ཨ་ནི་ཁོ་ཚོ་ལ་ཡོང་ཆོག་གི་མེད། ཁོ་ཚོ་སྐད་ཆ་བཤད་པ་ཡིན་ན་ང་ཚོ་ཉན་གྱི་མེད་ལབ་ནས་དར་ལྕོག་ནག་པོ་བསྟན་པའི་རྐྱེན་གྱིས་ཨ་ནི་དེ་ལ་དར་ནག་ལབ་རྒྱུ་རེད་ཤག་མ་གཏོགས་དེ་དར་ནག་ལབ་ནས་ད་དངོས་གནས་རང་གི་དར་ནག་ལབ་པ་ཡིན་ན་དར་ནག་གི་ཨེག་ཅུ་ལི་མཚོན་རྟགས་དེ་ག་རེ་རེད་ལབ་པ་ཡིན་ན་ངོ་རྒོལ་གྱི་རྣམ་པ་རེད། ད་དེ་ངོ་རྒོལ་དེ་ད་གཏོར་མ་དམ་རྫས་ལུང་རྟོགས་དང་ངན་པ་ལ་སོགས་དང་14་སྒང་དྲུག་དང་གཞོན་ནུ་ཚོགས་པ་དང་གང་ག་གི་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་མང་པོ་ཅིག་གིས་སྐྱོན་འཛུགས་བྱེད་ཀྱི་འདུག་བ། དེ་ག་གཅིག་པུ་ཚིག་མ་རེད། ང་ཚོ་གི་སྤྱི་ཚོགས་ནང་ལ་མི་ཕལ་པ་དེ་ཚོ་གིས་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་མ་འགྲིག་པ་རྐྱང་རྐྱང་བཤད་ཀྱི་འདུག་བ། ཨ་ནི་འགྲིག་གི་མི་འདུག་ན་ཁྱོད་རང་ཚོ་འགྲིག་པ་བཟོས་དང་། ཁྱོད་རང་ཚོ་འགྲིག་ག་ཤོག་དང་། མ་གཏོགས་འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་ལབ་པ་ཡིན་ན་འགྲིག་གི་མེད་མེད་ག་རེད། ཡིན་ན་དེ་མེད་པ་ཡིན་ན་དཔེ་བསགས་ཀྱི་ཡོད་རེད། དེ་རྐྱེན་གྱིས་ཨ་ནི་ང་རང་ཚོ་དེ་བོད་མིའི་སྒྲིག་འཛུགས་དེ་བརྟན་པོ་བཞག་དགོས་དཔེ་གལ་ཆེན་པོ་དེ་མ་གཏོགས་བོད་མིའི་སྒྲིག་འཛུགས་ཁོ་རང་མེད་པ་ཡིན་ན་ད་རིང་གི་ཉིན་མོ་ལ་ང་རང་ཚོ་བོད་པ་ཟེར་མཁན་དེ་ཡོད་མ་རེད་ད། ག་ལབ་ན་རྒྱ་གར་དེ་ངས་མང་ཆེ་རྒྱ་གར་གྱི་ལག་དེབ་ཟིན་བསྡད་ཡོད་རེད། ཨ་རི་ལ་དེ་ངས་ཨ་རི་གི་ལག་དེབ་ཟིན་བསྡད་ཡོད་རེད། བལ་ཡུལ་དེ་ངས་བལ་ཡུལ་གྱི་ལག་དེབ་ཟིན་བསྡད་ཡོད། ད་རིང་གི་གནས་སྟངས་ལ་ཧ་གོ་སོང་བ། འབྲུག་ནང་ལ་ཡོད་མཁན་འབྲུག་གི་ལག་དེབ་ཟིན་བསྡད་ཡོད། ཡོ་རོབ་ནང་ལ་ཡོད་མཁན་ཡོ་རོབ་ཀྱི་ལག་དེབ་ཟིན་བསྡད་ཡོད། འདི་ཡིན་ཚར་བའི་རྗེས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཟེར་མཁན་དེ་མེད་ན་མེད་ཐབས་རེད་ད། དེ་བྱས་ནས་བོད་མིའི་སྒྲིག་འཛུགས་ཡོང་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འགྲིག་གི་མི་འདུག་ལབ་ཀྱི་ཡོད་ན་འགྲིག་ཐུབ་ཡ་གི་ཐབས་ཤེས་ག་འདྲས་ཤིག་འདུག་དེ་ང་ཚོ་འཚོལ་དགོས་ཀྱི་ཡོད་རེད་མ་གཏོགས་འགྲིག་གི་མི་འདུག་ལབ་གཅིག་གིས་སྐྱོན་འཛུགས་ཀྱི་འདུག་ལབ་གཉིས་ཀྱིས་སྐྱོན་ཡ་ཞེ་པོ་ཅིག་ཨེགས་པོ་སི་གི་རྣམ་པ་ཨེགས་པོ་སི་དེ་འདྲས་ག་རེ་བྱས་ཡོད་རེད། དྲང་པོ་བཤད། དེ་འདྲའི་གི་ཨེགས་པོ་སི་བྱས་ཡོད་ཀྱི་རེད། ད་རིང་ཁ་སང་མཐོང་མ་སོང་ཡ། ང་རང་ཚོ་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་མན་ཏྲི་དེ་ཚོ་གི་ཁང་པ་ནས་ཀོ་རབ་ཤན་ལབ་ནས་ཀོ་རབ་ཤན་པེ་ཤ་ག་འདྲ་ཐོན་ཡ་འདུག་དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལ་ག་པར་ཡོད་རེད། དེ་འདྲའི་གི་སྐད་ཆ་བཤད་ཡོང་དུས་སྒང་ལ་ད་ཅི་གཅིག་གི་ཁོ་རང་ཚོ་ལའིབ་འགྲོ་དུས་སྒང་ལ་གཅིག་གི་བསྟན་འཛིན་ག་རེ་ཟ། བསྟན་འཛིན་ག་རེ་ཟ། གཅིག་ལབ་ཡ་ཅིག་འདུག་དེ་གི་ག་ལབ་ཡོད་ལབ་ན་བསོད་ནམས་རྡོ་རྗེ་ལ་ཀོ་རབ་ཤན་ཡོད་རེད་ཟ། ཡིན་ས་རེད། བསོད་ནམས་རྡོ་རྗེ་ལ་ཀོ་རབ་ཤན་ཡོད་པ་ཡིན་ན། བསོད་ནམས་རྡོ་རྗེ་ལ་ཧ་ལས་པ་ཀོ་རབ་ཤན་མང་པོ་ཡོད་པ་ཡིན་ན་ད་རིང་ཁོ་དེ་ལ་ཨ་རི་ནང་ལོགས་ལ་ཁོ་ཧོམ་ལེས་ཆགས་ནས་བསྡད་ཀྱི་མ་རེད་བ། ཁྱོད་རང་ཚོ་ཧོམ་ལེས་ལབ་ཀྱི་ཡོད་རེད་བ་ཁོ་ལ། ཧོམ་ལེས་ཆགས་ནས་བསྡད་ཀྱི་མ་རེད་བ། སྐད་ཆ་དངོས་ཡོད་གནས་ཚུལ་ཡིན་ད། དེ་འདྲའི་བཤད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལ་ཁ་དེ་ཚོ་ཆག་རྡུང་ཉག་རྡུང་ག་རེ་ག་ཅུ་མ་ཅུ་བཤད་མཁན་ཡོད་རེད། མེད་པ་མ་རེད། དཀྲོག་གཏམ་སྤེལ་མཁན་ཡོད་རེད། བུ་ཆུང་ཁ་ད། དཀྲོག་གཏམ་སྤེལ་མཁན་མེད་པ་མ་རེད། ཡིན་ནའི་ཡོད་པ་འདི་ལ་ཁྱོད་རང་ཚོ་གིས་བཀར་གྱི་མི་འདུག་བ། དེ་ཚོ་ལ་ཁྱོད་རང་ཚོ་གིས་ཁྱོད་རང་གི་ཨ་ཧ་མོ་མེན་ཊི་ལབ་ས་འདི་ལ་ཨ་ནི་རྐང་བཙུགས་ནས་གཙང་མ་བཟོ་ཡ་གི་སྡིངས་ཆ་ཅིག་སྤྲད་བཞག་གི་འདུག་བ། ད་ག་རང་རྐྱེན་གྱིས་འགྲིག་གི་ཡོད་མ་རེད་ལབ་དགོས་རྒྱུ་མཚན་འདི་རེད་ད། གཞན་མ་གཏོགས་ཁྱོད་རང་ཚོ་པར་སོ་ནལ་ངོ་ལ་ང་ཚོ་སྙིང་ན་དགོས་ཅི་ཡང་མེད། ལོ་ལ་ལྟ་ནས་ང་ཚོ་ལས་སྤུ་གུ་རེད་འདུག་ངས་ལབ་ཡིན་པ། སྤུ་གུ་རེད་འདུག་ཁྱོད་རང་ཤི་ནས་26 27རེད་འདུག་ཨ། ངས་དེ་འདྲ་སྤུ་གུ་འདྲ་བོ་རེད་ཁྱོད་རང་། ང་ལོ་20ལ་སྤུ་གུ་སྐྱེས་པ་ཡིན་ནའི་ཁྱོད་རང་ངའི་སྤུ་གུ་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲས་ལ་ང་ཚོ་ག་རེ་བྱས་ནས་དགྲ་བསགས་དགོས་རེད། ཡིན་ནའི་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ཁྱོད་རང་ནོར་གི་འདུག་ན་ནོར་གི་འདུག་ལབ་ཡ་དེ་ང་ཚོ་འགན་ཆགས་ཀྱི་ཡོད་རེད་བ། ང་ཚོ་ཤ་ཚ་ནས་ལབ་ཀྱི་ཡོད་རེད། ད་ཐེངས་གཅིག་ལབ་གཉིས་ལབ་རྟག་པར་རེ་ཞིག་བུ་ཆུང་ཁ་བཏགས་བུ་ཆུང་ཁ་བཏགས་བུ་ཆུང་ཁ་བཏགས་ལབ་ན་ཡང་ང་ལ་ཁ་དམག་རྒྱག་གི་འདུག་ང་ལ་མིག་ཚ་གི་འདུག་ལབ་ཀྱི་རེད་བ། མིག་ཚ་དགོས་ཡ་ནི་ཅི་ཡང་མི་འདུག་རེད་བ། ཨ་ནི་ཁ་དམག་རྒྱག་དགོས་ཡ་ནི་ན་སྐད་ཆ་ཅི་ཡང་མི་འདུག་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་འདུག་བཤད་ཀྱི་འདུག་ན་ང་ཚོ་དཀྲོག་གཏམ་སྤེལ་གྱི་ཡོད་མ་རེད། ད་སྤྱི་ཚོགས་ནང་གོ་བ་སྤེལ་གྱི་ཡོད་རེད། དེ་གོ་ངེས་དང་ཟུར་ཟ་ཟུར། ང་ལ་ཟུར་ཟ་བྱེད་ཀྱི་འདུག་བསམ་མཁན་དེ་ཚོ་གང་ག་ཨ་ལར་ཆགས་ཀྱི་ཡོད་རེད། གྲུང་རིག་རིག་ཆགས་ཀྱི་ཡོད་རེད། འོ་དེ་འདྲས་མ་ཆགས་པ་བྱས་རྐང་བཙུགས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་ཁ་ཤས་ཀྱིས་ཨ་ནི་ང་ལ་ཁ་དམག་རྒྱག་ཡ་དང་ཁ་དམག་རྒྱབ་བཅུག་ཡ་དང་ཨ་ནི་འོ་རེད་ཁྱོད་ལས་མོ་ཡག་ག་ལབ་ནས་འགྲན་བསྡུར་གྱི་རྣམ་པ་དང་དེ་འདྲས་ཁྱེར་འོང་དང་འགྲན་བསྡུར་བྱེད་ལོག་ལས་འདུག་ཨེ་ལས་ཀྱང་འོ་དེ་འདྲས་ཚང་མ་ཁྱེར་འོང་དུས་སྒང་ལ་ཨ་ནི་དེ་ཚོ་དེ་དངོས་གནས་ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་རེད། དཔེར་ན་ཆ་བཞག་ན་ང་རང་ཚོ་སྤྱི་ཚོགས་ནང་ལ་ད་དེ་ཁེ་ན་ཌ་ནས་གཏོར་མ་ལབ་ཡ་འདྲ་བོ་དང་གཏམ་ཚེ་ལབ་ཡ་འདྲ་བོ་དང་ལུང་རྟོགས་ལབ་ཡ་འདྲ་བོ་དང་ཧ་ཡང་རྡིབ་སྐྱོར་ལབ་ཡ་འདྲ་བོ་དང་ག་རེ་བཤད་ཀྱི་ཡོད་རེད། དེ་ཚོ་གི་སྐད་ཆ་དེ་ཚོ་ཡག་པོ་ཉན། དེ་ཚོ་གི་སྐད་ཆ་དེ་ཚོ་དཀྲུག་ཤིང་རྒྱག་གི་ཡོད་རེད། དེ་ཚོ་གང་ག་གཅིག་གིས་གཅིག་ལ་ཁ་རྒྱག་བྱས་འགྲོ་བསྡད་མཁན་རེད། ད་དེ་ཚོ་གང་ག་ཁ་རྒྱག་བྱེད་ས་གི་སྡིངས་ཆ་ལ་བོད་ཁ་ཆེ་དེ་ཨ་རི་ཡོ་རོབ་ཁ་ལ་ཡོད་མ་རེད་མ་གཏོགས་བལ་ཡུལ་ལ་ཡོད་ཡ་ཡིན་ཙང་ཁོ་གི་བཤད་བཞག་རྒྱུ་voice recording་དེ་ཚོ་ཁྱེད་རང་ག་རེ་ཟ་དེ་ཁ་བ་གངས་ཅན་གྱི་སྡིངས་ཆ་ལ་བཏང་བཞག་དུས་གང་ཁོ་རང་ཚོ་གཅིག་པ་གཅིག་རྐྱང་རེད་ད། एक ही खेत का मूली है། འདི་གང་ག་ཞིང་ཁ་གཅིག་ནང་སྐྱེ་རྒྱུ་གི་སྟོན་ཐོག་ཅིག་ཆགས་ཡོད་དུས་གང་ལ་ཨ་ནི། ཁྱེད་རང་གིས་ཁོ་ལ་ང་དཔང་རྟགས་ཡོད་དང་དཔང་རྟགས་མེད་ཀྱི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་མ་ལྟར་དང་པོ་ད་རིང་འདི་བ་ལ་བསོད་ནམས་ཨ་ནུ་ཐང་ཡས་ རྒྱལ་བ་རིན་པོ་ཆེ་བཅར་ག་འགྲོ་ནི་མཇལ་ཁ་རག་མི་འདུག་བ། ཁོ་དངོས་ཡོད་གནས་ཚུལ་ལ་སུས་ཀྱིས་བཀག་སོང་དང་བཀག་མ་སོང་སྐད་ཆ་ཡོད་མ་རེད། གལ་སྲིད་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀག་པ་ཡིན་པ་ཡིན་ན་ཡང་། བཀག་རིན་ཆོག་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ད་ག་རང་གོང་ནས་གང་བསྡད་ཡོད་རེད། ཡིན་དང་ཡིན་ལོས་བྱས་རོ། ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་གིས་བྱས་ཡོད་པ་རེད་ལབ་ནི་ཁོ་ལ་བཤད་མཁན་སུ་རེད། དེ་མིང་དེ་ང་ཚོ་དགོས་ཀྱི་ཡོད་རེད་ད། བསོད་ནམས་ཨ་ནུ་ཐང་ཁོ་རང་རང་གི་ལའིབ་ལ་འགྲོ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གིས་བྱེད་ཀྱི་ཡོད་རེད་ལབ་ནི་ཁོས་ཀྱི་ངོ་ཚ་མཐོ་པོ་ངོ་ནས་བཤད་ཚར་བའི་རྗེས་ལ། འདི་དང་འདི་འདྲ་བོ་དཔང་རྟགས་སྟོན་དགོས་རེད་མ་གཏོགས་སྤྱི་ཚོགས་ནང་དེ་འདྲའི་རྐྱང་རྐྱང་ཁ་མ་རྒྱག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། གལ་སྲིད་དེ་འདྲའི་སྐད་ཆ་བཤད་མཁན་ཁོ་ལ་ཨམ་ཅོག་ནང་བླུག་མཁན་ཅིག་འདུག་ལབ་ནས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ནས་འདུག་ལབ་པ་ཡིན་ན་དེ་ཁ་བརྟན་པོ་མེད་མཁན་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་གི་ལས་བྱེད་ཡིན་ན་རེད། སུ་སུ་ཡིན་ན་རེད། ང་ཚོ་དགོས་ཀྱི་ཡོད་མ་རེད། དེ་ཚོ་དེ་ང་ཚོ་ཕུད་དགོས་ཀྱི་ཡོད་རེད། ཡིན་ན་ཡང་། སྲིད་སྐྱོང་གིས་བྱས་པ་རེད་ལབ་ན་ཡང་བྱེད་རིན་ཆོག་ཡོད་རེད། ཨ་ནི། ཁོ་ལ་བྱས་པ་རེད་ལབ་ནས་སྲིད་སྐྱོང་གིས་བྱེད་ཀྱི་ཡོད་རེད་ལབ་ནས་ལབ་མཁན་དེ་ཡིན་པ་ཡིན་ན་ཁོ་དེ་ང་ཚོ་མདུན་ལ་མིག་གི་མདུན་ལ་སྟོན་དགོས་ཀྱི་ཡོད་རེད། དངོས་སུ་སྟོན་དགོས་ཀྱི་ཡོད་རེད། དེ་འདྲའི་མེད་ཡིན་ཙང་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་བརྒྱུད་ནས་ཡིན་ན་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་བརྒྱུད་ནས་ཡིན་ན་རེད། གསང་བ་གང་ག་ཕྱི་ལོགས་ཐོན་ཡོང་དུས་གང་ལ་རྒྱ་མི་གིས་ང་ཚོ་ལ་རྩེད་མོ་རྩེ་གི་ཡོད་རེད། ཨ་ཊེག་བྱེད་དགོས་རྩེད་མོ་རྩེ་གི་ཡོད་རེད། འོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད་ལབ་ནས་བཤད་དགོས་ཡ་རྒྱུ་བ་རྒྱུ་མཚན་འདི་རེད། འོ་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་དང་པོ་ད་རིང་འདི་བ་ལ་བསོད་ནམས་ཨ་ནུ་ཐང་དེ་མཐའ་མ་མཐའ་གཞུག་ལ་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཐོབ་མི་འདུག་ཨ། ཐོབ་མེད་དུས་གང་ལ་ད་ག་རང་ལ་གཙང་མ་ག་རེ་ཆགས་པ་རེད་ལབ་ན། ཁོ་ལ་མཇལ་ཁ་ཐོབ་མི་འདུག་ཁོ་ལ་གནོང་ཡོད་རེད། པགས་ཀ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་དེ་བོད་པའི་གཞན་དང་འདྲ་གི་མེད་པ་དེ་རྟགས་དེ་རྟགས་མཚན་དེ་འདུག་སྟོན་ཚར་བ་རེད། ད་དེ་གཙང་མ་གཙང་རྐྱང་རེད། དེ་ཁོ་ལ་མཇལ་ཁ་མ་ཐོབ་པ་ཙམ་གྱིས་གཙང་མ་གཙང་རྐྱང་ཆགས་ཚར་བ་རེད་ད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་གི་ཉིན་མོ་ལ་ཨ་ནི་སྐར་མ་གཅིག་ཞུ་ཨ། འདི་འདྲ་བོ་ཡིན་པ་ཡིན་ན་བི་ཌི་ཡོ། བི་ཌི་ཡོ་འདི་འདྲ་བོ་ཅིག་ཡིན་པ་ཡིན་ན། རེད་བ་མི་མང་། བི་ཌི་ཡོ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་གཟིགས་ཀྱི་འདུག་གས། མདང་དགོང་ཁ་སང་དེ་བ་ལ། ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་དེ་བ་ལ་ཇོ་ལགས་ཅིག་འདུག་རྒྱ་མི་ཨེམ་བ་སི་གི་མདུན་ལ། རྒྱལ་དར་འཁྱེར་ནས་སྐད་འབོད་རྒྱག་ག་ཕྱིན་ཡིན་ས་རེད། ཕྱིན་ཡིན་དུས་གང་ལ། ད། ག་ལབ་དགོས་རེད། རྒྱ་མི་རྒྱ་མོ་ཁ་ཤས་ཅིག་དང་རྒྱ་མོ་ཡིན་ན་ཇ་པ་ནི་ཟི་ཡིན་ན་སུ་ཡིན་ན་གང་ལྟར་མ་ལྟར་མིག་ཆུང་ཆུང་རིགས་རེད་བ། ང་ཚོ་བོད་པ་མིན་པ་མིག་ཆུང་ཆུང་གི་རིགས་ཁ་ཤས་ཅིག་གིས་ཁོ་ལ་བཀག་སྡོམ་བྱས་པའི་གི་པར་ཅིག་མཐོང་ཡ་འདུག་འདི་སངས་རྒྱས་སྐྱབས་ཀྱིས་ཀྱང་བཀྲམ་གྱི་འདུག་བསམས། སངས་རྒྱས་སྐྱབས་ཀྱིས་བཀྲམ་རྒྱུ་འདི་ནང་ལོགས་ལ་བི་ཌི་ཡོ་ཆ་ཚང་མཐོང་ཡ་འདུག་བི་ཌི་ཡོ་ཆ་ཚང་མཐོང་ཡ་འདུག་འདི་ནང་ལོགས་ལ་ཁོ་རང་ཉིན་མོ་ཨ་ཅག་ཡིན་ན་རེད། ཁོ་རང་གི་སྤུན་ཀྱག་ཡིན་ན་རེད། དེ་གིས་ད་མ་བྱེད་གཡུག་ཤོག་མ་བྱེད་གཡུག་ཤོག་ལབ་ཀྱི་འདུག་ད་སོ་སོ་ནང་མི་ལ་དཀའ་ལས་ཁག་པོ་འདི་ག་ཆགས་ཀྱི་ཆགས་ཀྱི་ལབ། ཨ་ནི་ཁྱོ་ག་དེ་གིས་འདི་འདྲས་བྱས་ནས་འགྲོ་གི་ཡོད་པ་ཡིན་ན། དེ་རྐང་བཙུགས་ནས་བྱེད་རྒྱུ་འདྲ་བོ་བྱས་མཐོང་གི་འདུག་ངས་ད་ག་རང་ལབ་ཀྱི་ཡོད། ང་རང་ཚོ་བོད་པའི་གི་བོད་པའི་འཐབ་རྩོད་ལ་མ་དགའ་བ་བྱེད་མཁན་ཡོང་གི་རེད་ངས་བསམ་གྱི་མི་འདུག་ལབ་ནས། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། སུ་ཡིན་ནའི་བོད་པའི་གི་འཐབ་རྩོད་ལ་དགའ་གི་རེད། དགའ་གི་རེད། ཨ་ནི་འདི་སྒང་ལ་དགའ་དང་མ་དགའ་ཨ་ནི་མཚམས་མཚམས་བྱེད་དུས་སྒང་ལ་ཀླད་པའི་གི་ལས་ཀ་བྱེད་ཡས་ཀྱི་སྔས་ལ་ལག་པ་གི་བྱས་བཞག་དུས་སྒང་ལ་མཚམས་མཚམས་ནོར་འཁྲུལ་ཤོར་གི་རེད། ནོར་འཁྲུལ་ལབ་དུས་སྒང་ལ་ངས་འདི་ལབ་གི་ཡོད་མ་རེད་ད། ཁོ་ནོར་བ་རེད་ལབ་གི་ཡོད་མ་རེད་ད། ཁོ་གི་སེམས་ཀྱི་ཚོར་བ་དེ་དྲང་པོ་རེད། ཡིན་ན་ཡང་ཁོ་གི་བྱེད་སྟངས་ཀྱི་ཐབས་ལམ་དེ་ཡོད་རེད་པ། དེ་ནོར་གྱི་ཡོད་རེད། དེ་ནོར་དུས་སྒང་ལ་ཕྱིའི་རྒྱལ་ཁབ་ལ་ཡོང་ཚར་བའི་རྗེས་ལ་ཨ་ནི་སྐྱབས་བཅོལ་ཡིན་ལབ་ནས་སྐྱབས་བཅོལ་ཞུས་ཚར་བའི་རྗེས་ལ་འདི་འདྲ་ཞེ་དྲག་ཞེ་དྲག་བྱས་པ་ཡིན་ན་ཕྱི་རྒྱལ་ཁབ་ཀྱི་མི་གི་མིག་ལ་ཡང་གཟན་པོ་ཡོད་རེད། སྙིང་རྗེ་བྱེད་སྙིང་བྲོ་ཡ་གི་མུཌ་ལ་ཡོད་ན་སྙིང་རྗེ་བྱེད་ཀྱི་རེད། སྙིང་རྗེ་བྱེད་སྙིང་བྲོ་ཡ་གི་མུཌ་ལ་མེད་པ་ཡིན་ན་དེ་བོད་པ་དེ་ཚོ་མར་ཕུད་ཤོག་ལབ་ཉེན་ཁ་ཡོད་རེད། དེ་བྱས་ནས་ང་ཚོ་གི་ཟོན་བྱེད་རོགས་བྱེད། ང་ཚོ་ཀླད་པ་སྒྲིམ་ཆོག་རེད། དེ་ཀླད་པ་སྒྲིམ་དགོས་ཡ་གི་ལས་ཀ་དེ་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ་གི་ཨ་ནི་ཀླད་པ་སྒྲིམ་ནས་ལས་ཀ་ལས་དགོས་འདུག་མ་གཏོགས་འདུག་སེ་ལ་ང་རང་ཚོ་གི་བོད་མི་མང་དེ་ཚོ་བོད་ཕྱོགས་ལོག་པ་ལ་བཏང་པ་ཡིན་ན་ཨ་ནི་ཉན་གི་འདུག་ད་ལབ་དགོས་ཡ་གི་རྒྱུ་མཚན་ངས་དེ་ལབ་དགོས་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། བསོད་ནམས་ཨ་ནུ་ཐང་གིས་ད་དང་པོ་དེ་ལ་ག་རེ་བྲིས་འདུག་ལབ་ན་རྒྱ་མི་90%ལྷག་གིས་བོད་པ་རྒྱ་ནག་ལས། བོད་པ་རྒྱ་ནག་ལས་ལོགས་སུ་ཐོན་རྒྱུར་རྒྱབ་སྐྱོར་མི་བྱེད་པ་གཏན་འཁེལ་རེད་ལབ་དེ། ད་དེ་ཚིག་དེ་ཁོ་ག་རེ་ལབ་ཡོད་རེད། དེ་བསོད་ནམས་ཨ་ནུ་ཐང་གི་བི་ཌི་ཡོ་བཟོ་གི་ཡོད་རེད། ད་དེ་སྒང་ལ་ངས་དེ་ག་རང་ལབ་ཡོད་རེད། ང་ཚོ་བོད་པ་དེ་ཚོ་གྲབས་ཆག་མང་པོ་ཐོན་རེད་བ། དེ་དང་འདི་འདྲ་བོ་དེ་ཚོ་གི་བེད་སྤྱོད་བཏང་གི་འདུག་ལབ་དེ་ངས་དེ་ག་རང་ལབ་ཡོད་རེད། ད་ཁོས་ག་རེ་ལབ་ཡོད་རེད་ལབ་ན་རྒྱ་མི་90%ལས་ལྷག་པའི་གི་ཨ་ནི་བོད་པས་རྒྱ་ནག་ལས་ལོགས་སུ་ཐོན་ཡ་དེ་དགའ་པོ་བྱེད་ཀྱི་མ་རེད་ལབ་དེ། ད་རྒྱལ་བ་རིན་པོ་ཆེ་གིས་ནམ་ཞག་རྒྱུན་དུ་ནས་གསུངས་བསྡད་ཡ་དེ་རྒྱ་མི་མང་པོ་ཅིག་གིས་ཨ་ནི་ཆོས་ཀྱི་ངོས་ནས་ཨ་ནི་དད་པ་སླེབས་ཡོང་གི་འདུག་ལ། ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་གནང་གི་འདུག་ལབ་ཡ་དེ་ལ་མ་རེད་ལབ་ནས་ཁོས་གིས་དེ་ལབ་བསྡད་ཀྱི་ཡོད་རེད། ད་ག་རང་ང་ཚོ་ལབ་ཀྱི་ཡོད་རེད། དེ་མི་དེ་གིས་རྒྱལ་བ་རིན་པོ་ཆེ་ནག་པོ་བཟོས་མ་ཚར་བ་བསྡད་ཀྱི་འདུག་ཨ་ནུ་ཐང་ཟེར་མཁན་དེ་གིས་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་མ་ཚར་བ་བསྡད་ཀྱི་འདུག་ང་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་ཡ་ལབ་དེ་ང་རང་ཚོ་བོད་མི་མང་གི་ངོ་བོ། ང་རང་ཚོ་གི་འཐབ་རྩོད། དེ་དབུ་མའི་ལམ་ཟེར་བ་དེ་ རྒྱལ་བ་རིན་པོ་ཆེ་གི་གཅིག་པོ་གསུང་རྒྱུ་མ་རེད་ད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ཟེར་གི་ལྟ་བ་ལངས་ཕྱོགས་དེ་འདྲས་བྱས་འདུག་ད། ཨ་ནི་མི་མང་ཚོ་ག་རེ་གནང་གི་ཡིན་པས་ལབ་དུས་ང་ཚོ་བརྒྱ་ཆ་མཐོ་པོ་ངོས་ནས་ང་ཚོ་ལགས་སོ་ཡིན་ད་ཡིན་ལབ་ནས་ང་ཚོ་གིས་འདི་སྒང་ལ་མཉམ་ཞུགས་བྱས་པ་རེད་ད། བོད་པས་གི་ད་མདང་དགོང་ཁ་སང་གཅིག་ལབ་ད་རིང་གཅིག་ལབ་བྱས་པ་ཡིན་ན་ང་ཚོ་ཡང་བརྟན་པོ་བསྡད་ཀྱི་ཡོད་མ་རེད་བ། འོ་དེ་འདྲའི་རྐྱེན་གྱིས་འདི་བྱས་ནས་ད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ག་བ་ག་ས་ནས་རྒྱ་མི་གིས་ཨ་ནི་ཁུག་ཡོང་གི་འདུག་རྒྱ་མིའི་ཆོས་ལ་དད་པ་བྱས་ཡོང་གི་འདུག་རྒྱ་མི་ཚུར་ང་ཚོ་ག་རེ་ཟ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་དགའ་མོས་བྱེད་ཀྱི་འདུག་གོ་བརྡ་འཕྲོད་ཀྱི་འདུག་ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ཨ་རི་ཡོ་རོབ་ཁག་ནས་ག་བ་ག་ས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་དེ་དབུ་མའི་གི་ལྟ་བ་སྒང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ཡོད་རེད་མ་གཏོགས་རང་བཙན་སྒང་ལ་རོགས་པ་བྱེད་ཀྱི་ཡིན་ལབ་ཡོད་མ་རེད་ད། དེའི་རྐྱེན་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་རང་བཙན་ལ་རོགས་པ་བྱེད་ཀྱི་མེད་ལབ་ཀྱི་འདུག་ལབ་ནས། དེ་གསུང་གི་ཡོད་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ད་ད་རིང་ཁོས་གི་འགྲོ་ནི་རྒྱ་མི་90%ལས་ལྷག་གི་ལབ་དུས་སྒང་ལ་ད་དཀྲོག་གཏམ་སྤེལ་གྱི་འདུག་དང་མི་འདུག་འོ་དེ་འདྲས་བྱས་ནི་ཁོ་ཚོ་གི་རྒྱལ་བ་རིན་པོ་ཆེ་ནག་པོ་བཟོས་ཡོང་དུས་སྒང་ལ་དེ་རྒྱལ་བ་རིན་པོ་ཆེ་ལ་དགྲ་བྱེད་མཁན་ཅིག་རེད་ད། དེ་ང་ཚོ་བོད་མི་མང་ལ་མི་དགོས་མཁན་ཅིག་རེད་ད་ལབ་ནི་ང་ཚོ་གི་གཙང་མ་གཙང་རྐྱང་དེ་འདུག་བཟོ་གི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། མདང་དགོང་ད་རིང་དེ་བ་ལ་ཧ་ཡང་དེ་མགྱོགས་ཀྱི་སྐད་ཆ་ཅིག་བཤད་ནས་ཨ་ནི་ཨ་ཅག་བསྟན་ཡང་སྒང་ལ་ཨ་ནི་ག་རེ་ཟ་ཅིག་བཤད་པའི་སྐད་ཆ་རེད་ཤག་དེ་ནས་བྱས་ནས་མོས་ག་རེ་བཤད་ཀྱི་འདུག་ལབ་ན་ཨ་ནི་ཆོས་བརྒྱུད་ཟེར་མཁན་ཆོས་བརྒྱུད་ཟེར་མཁན་དེ་ཨ་ནི་ག་རེ་ཟ་སོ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 ་གི་ཨ་ནི་མར་རྩིས་རེད། ད་ལྟ་ཨ་ཧ་མོ་མིན་གྱི་ལབ་ཡོད་ནང་བཞིན། དེ་ཆབ་སྲིད་ཀྱི་སྒང་ལ་སོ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 ་གི་ལྟ་བ་རེད། དེ་ལ་ང་ག་ཡི་བཤད་ཡ་མེད་ལབ་ཀྱི་འདུག་ད་ག་རང་ལབ་ཀྱི་ཡོད། སོ་སོ་གི་ཆབ་སྲིད་ངོ་ཁོ་རང་མ་ཤེས་ནི། སོ་སོ་གི་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དེ་ངོ་ཁོ་རང་མ་ཤེས་ནི། བོད་པ་གང་ག་འགྲོ་ས་ལ་མ་འགྲོ་བ་བྱས་ལོག་ཙི་ཅིག་བྱེད་ཀྱི་ཡིན། ང་ལྟ་བ་ལོགས་ཀ་ཡིན་ལབ་པ་ཡིན་ན་དེ་ཁྱོད་རང་བོད་པ་ཡང་མེད་ལབ་ན་ཏག་ཏག་བསྡད་ཀྱི་ཡོད་རེད། འོ་ད་ཁེ་ན་ཌ་སླེབས་ཚར་བ་རེད། ཁེ་ན་ཌ་གི་མི་སེར་ཞུས་ཚར་བ་རེད། ཧ་ཡང་འདུག་རྒྱུ་འདྲ་བོ་ཅིག་ན་ཨོ་སི་ཀྲི་ཡ་ག་ར་ལ་ཨ་ནི་ཕ་གི་ཨོ་སི་ཀྲི་ཡན་ཞུས་ཚར་བ་རེད། ཁྱོད་རང་ཚོ་བོད་པ་རང་མེད་ལབ་ནའི་འགྲིག་གི་ཡོད་རེད། ཡིན་ན་ཡང་ཁྱོད་རང་ཚོ་བོད་པ་ཡིན་ལབ་སྣ་ཁུག་བཅུག་ག་ཡོང་ཚར་བའི་རྗེས་ལ་ཀམ་སེ་ཀམ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དེ་ག་རེ་རེད་འདུག་ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། བོད་མི་མང་འགྲོ་ས་དེ་ག་བ་རེད་འདུག་དེ་ཧ་གོ་རོགས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད། དེ་མ་བྱས་པ་ཡིན་ན་ཨ་ནི་ཁྱོད་ཚོ་རང་བཙན་ཁ་ལ་འཁྱེར་ནས་འགྲོ་གི་ཡོད་ཡིན་ཙང་ད་རིང་ཇོ་ལགས་དེ་གི་ལྷག་བསམ་དེ་རྫུན་མ་རེད། ངས་དྲན་གྱི་མི་འདུག་ཇོ་ལགས་དེ་གི་ལྷག་བསམ་དེ་ལྷག་བསམ་རྣམ་དག་ཡིན་གྱི་རེད། ཁོ་རང་གི་ཕ་མ་ཁོ་རང་གི་སྤུན་བུ་མོ་ཡིན་ན་རེད། སྐྱེ་དམན་ཡིན་ན་རེད། ཁོ་རང་ཚོ་གི་འགྲམ་ལ་ཡང་དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ཁམས་མཚམས་མཚམས་མི་འདྲ་ཆགས་ཀྱི་རེད། ཆགས་པ་ཡིན་པ་ཡིན་ན་ཡང་ཁོ་རང་གི་ལྷག་བསམ་རྣམ་དག་དེ་ལྷག་བསམ་རྣམ་དག་ཡིན་པ་ཡིན་ནའི་ཁོ་རང་ལ་བེད་སྤྱོད་བཏང་མཁན་དེ་ལོག་པ་ཅིག་གིས་བཏང་འདུག་བ། དེ་འདྲའི་བྱས་ནས་ལོག་པ་བཏང་གི་ཡོད་ཡིན་ཙང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཟབ་གཟབ་བྱེད་དགོས་ཀྱི་འདུག་དེ་བྱས་ནས་ངས་ཉི་མ་དང་པོ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་ངས་བཤད་ཡོང་དུས་སྒང་ལ་ཡང་ངས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་དོན་མི་དགོས་ན་བསམ་ནས་ངས་ཀྱི་གཏོར་མ་གཏམ་ཚུལ་ལུང་རྟོགས་ལ་ངས་ཀྱི་མངགས་པ་རེད། ཁོ་རང་ཚོ་དོན་དོན་གྱི་འདུག་ཁོ་རང་ཚོ་གདོང་པ་སྟོན་ནས་དོན་ནས་བཤད་ནས་བཤད་ཀྱི་འདུག་སྤྱི་ཚོགས་སྒང་ལ་ཞེ་པོ་ཅིག་ལས་འགུལ་སྤེལ་བའི་གི་སྐད་ཆ་བཤད་ཀྱི་འདུག་བཤད་ཀྱི་ཡོད་ན་ཨ་ནི་ང་དེ་ཅིག་བཤད་རོགས་བྱེད་ད་ལབ་ངས་བཤད་པ་རེད། དེ་ཁོ་རང་ཚོ་གི་ཆབ་སྲིད་ནག་པོ་དེ་ལ་ཐུག་གི་ཡོད་ཡིན་ཙང་ང་དེ་སྤྱི་ཚོགས་དྲ་རྒྱ་ནང་དོན་ནས་ཡོང་དགོས་ཡ་ཅིག་ང་བཟོས་སོང་ཨ། འོ་དེ་འདྲའི་ཕྱིན་ང་དོན་པ་རེད་མ་གཏོགས་གཞན་ང་དོན་དགོས་ཡ་གི་རྒྱུ་བ་རྒྱུ་མཚན་ཆགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ད་དོན་ཚར་བ་དེ་ཚར་ཅིང་རེད་ལབ་ནས་ཁོ་རང་ཚོ་གིས་ང་ལ་སྐབས་རེ་སྐབས་རེ་ཆབ་སྲིད་ལ་ཞེད་སྣང་བསྐུལ་ཡོད་པས། ཆབ་སྲིད་ལ་ཚུད་ཀྱི་རེད་ད་ལབ་ནས་ཞེད་སྣང་བསྐུལ་གྱི་ཡོད་པའི་གི་རྣམ་པ་འདྲ་བོ་ཞིག་སྟོན་ཡོང་དུས་གང་ན་ད་ཡ་ལབ་ནས་ཨ་ནི་དེ་ལག་པ་འཐང་དགོས་ས་རེད་ཨ་ལབ་ནས་ཨ་ནི་དེ་སློབ་སྦྱོང་ཞིག་སྦྱངས་ཕྱིན་དེ་ངས་བཤད་པ་རེད། ཨ་ནི་ད་ག་གཅིག་པུ་ཚིག་མ་རེད། ང་རང་ཚོ་གི་བཤད་བསྡད་ཡ་དེ་ང་རང་ཚོ་གི་བསགས་བཞག་པའི་གི་ཉམས་མྱོང་། ང་རང་ཚོ་དེ་དང་མཉམ་དུ་སྐྱེས་ནས་འཁོར་ལམ་གོ་ལམ་མཚོ་ལམ་ཇོ་ལམ་བྱུང་ནས་ཀླད་ཀྱོག་གི་སྐད་ཆ་ཅིག་བཤད་ཀྱི་ཡོད་རེད་མ་གཏོགས་དཀྲོག་གཏམ་སྤེལ་གྱི་ཡོད་མ་རེད་ད། དེ་དཔྱད་ཞིབ་ལབ་ནས་ཁྱེད་རང་ཚོ་དེ་རིང་ཁ་སང་ཀམ་པུ་ཊར་ནང་ལ་མའུ་སི་ཕར་གཡུག་ཚུར་གཡུག་བྱས་ནས་སྟོན་ཡ་དེ། དེ་ཁྱོད་རང་ཚོ་མང་པོ་ཅིག་ལ་དཔང་རྟགས་དང་དཔང་རྟགས་དཔང་རྟགས་དཔང་རྟགས་ཉི་མ་དང་པོ་ནས་ང་ལ་དཔང་རྟགས་དགོས་ཡ་ལབ་མཁན་མང་པོ་ཞིག་འདུག་དེ་ཚོ་ལ་ངས་དཔང་རྟགས་སྟོན་པ་རེད་མ་གཏོགས་གཞན་ང་ཚོ་གང་ག་གི་གོ་ལམ་མཚོ་ལམ་ཇོ་ལམ་ང་ཚོ་གང་ག་ཡོད་དེ་ཡོངས་གྲགས་རེད་བ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ག་རེ་ཡིན་མེད་དེ་ཡོངས་གྲགས་རེད་བ། དེ་ང་ཚོ་ཚང་མས་ཧ་གོ་གི་རེད་བ། ཡིན་གྱི་ཡིན་གྱི་ལ་དེ་སྒང་ལ་སྐད་ཆ་ཡང་བསྐྱར་བཤད་དགོས་ཡ་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་བ། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ད་རིང་ངས་ཀྱི་བཤད་ནས་བཤད་མཁན་བྱས་ལབ་པ་ཡིན་ན་དེ་དམངས་གཙོ་འཕྲོག་གི་ཡོད་རེད་ད་ལབ་དེ། འོ་དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལ་དཀྲུག་མཁན་ཡོད་ཐག་ཆོད་ཡོད་པ་རེད། དེ་ངས་སྔས་མ་ནས་ལབ་པ་ཡིན། དེ་ག་གཅིག་པུ་ཚིག་གི་མ་རེད། ཡུ་ཊུབ་པ་ཚོ་གཟབ་གཟབ་བྱེད་རོགས་བྱེད་ཡ། དེ་ག་གཅིག་པུ་ཚིག་གི་མ་རེད། སྐབས་གཅིག་ལ་དེ་ག་རེ་ཨིན་སི་ཊ་གྷ་རམ་ནས་ཕོ་གསར་ལོ་ཆུང་ཆུང་ཅིག་གིས་ཨ་ནི་ཞབས་བྲོ་འཁྲབ་ཀྱི་འཁྲབ་ཀྱི་ཁོ་རང་གིས་ཨ་ནི་བོད་གཞས་ཀྱི་འཁྲབ་སྟངས་ངོ་མ་དེ་ཁོ་རང་གིས་བསླབ་བྱས་བྱས་ཁོ་རང་གིས་ལབ་སོང་བ། བལ་ཡུལ་ནང་ལ་ཨ་ནི་བོད་ནས་སླེབས་མཁན་གཞས་མ་ཞིག་འདུག་མོས་ཀྱིས་ཨ་ནི་སྐད་ཆ་བཤད་དུས་སྒང་ལ་ཡུ་ཊུབ་པ་སྟག་ར་གསུམ་ཅིག་ ཨ་ནི་རྒྱ་མི་གི་སོ་པ་རེད་འདུག་ལབ་ནས་དུས་ཐོག་ནས་ཕྱིན་ནས་ང་ཚོ་ཡུ་ཊུབ་པར་ལབ་དུས་སྒང་ལ་ང་ཚོ་ཨམ་ཅོག་ཀྲོང་ཀྲོང་ཆགས་ཀྱི་ཡོད་རེད། དེ་གི་སྔས་ནས་ང་རང་གི་དཔྱད་པ་བྱེད་སྟངས་ཀྱི་བརྒྱུད་ནས་ང་ཚོ་ཡུ་ཊུབ་པར་ཚོ་ཀྲོང་ཀྲོང་ཆགས་ཀྱི་ཡོད་རེད། ད་ལྟ་འདི་ནང་ལོགས་ལ་ཡུ་ཊུབ་པར་ཁ་ཤས་ཅིག་ཁུ་སིམ་མེར་བསྡད་བསྡད་ཀྱི་དེ་འདྲ་ཡོད་རེད། ད་གཟབ་གཟབ་མ་བྱེད་ན་ང་དངོས་གནས་འཇུ་སར་ལྟ་ལབ་ནས་ཁུ་སིམ་པོ་བསྡད་མཁན་དེ་འདྲ་ཡོད་རེད། ད་ཧ་གོ་གི་ཡོད་ན། འོ་དེ་འདྲའི་གི་བར་ལ་ཁྱོད་རང་ཚོ་ཁ་ཤས་ཅིག་གྲབས་ཆག་དོན་ནས་ཨ་ནི་པེ་རིས་ནས་སྐྱེ་དམན་ཁ་ཤས་ཅིག་གིས་ང་ལ་འདྲ་བྱེད་ཡ་འདྲ་བོ་ད་དེ་ཚོ་ཁྱོད་རང་ཚོ་སོ་སོ་ཉོབ་ཆ་ཉོས་པ་རེད། དེ་བྱེད་ཐབས་མེད་རེད་ད། དེ་ཁྱོད་རང་ཚོ་སོ་སོ་ཉོས་པ་རེད། འོ་དེ་འདྲས་བྱས་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ག་གཅིག་པུ་ཚིག་མ་རེད། པ་འཇམ་དབྱངས་ལགས་ཀྱིས་སྔོན་མ་ནས་གསུང་གི་ཡོད་རེད། བོད་ལྷ་སའི་ནང་ལོགས་ལ་ཨ་ནི་ག་རེ་ཟ་ཨོ་ཕིས་དེ་གི་མིང་དེ་ལ་ད་ངས་བརྗེད་ཤག་ཨོ་ཕིས་དེ་གི་མིང་ཅིག་སྟོན་གྱི་ཡོད་རེད། རྒྱ་མི་གི་མིང་། འོ་དེའི་ནང་ལོགས་ནས་ཨ་ནི་ཆེད་ལས་པ་མང་པོ་ཅིག་ང་ཚོ་བཙན་བྱོལ་གྱི་ག་ལབ་དགོས་རེད། བཙན་བྱོལ་ནང་ལོགས་ལ་བཏང་ཡོང་གི་འདུག་ཆེད་ལས་པ་མང་པོ་ཅིག་ད་གཞས་འཁྲབ་མཁན་ཡིན་ན་རེད། ཁ་ཤས་ཡི་གེ་འབྲི་མཁན་ཡིན་ན་རེད། ཁ་ཤས་རི་མོ་འབྲི་མཁན་ཡིན་ན་རེད། ཁ་ཤས་ཁ་ལག་བཟོ་མཁན་ཡིན་ན་རེད། ཁ་ཤས་པད་ཁོ་ར་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་མཁན་ཡིན་ན་རེད། དེ་འདྲས་ཀྱི་ཆེད་ལས་པ་མང་པོ་ཅིག་རྐང་བཙུགས་ནས་ཨིན་ཕུ་ལུ་ཨེན་སར་ཉོ་གི་འདུག་ལབ་ནས་དེ་ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་མ་རེད། འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ད་རིང་ད་ག་རང་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་འཛམ་བུ་གླིང་གི་སྤྱི་ཚོགས་ཆབ་སྲིད་ག་བ་ག་ས་ལ་ཚང་མ་ད་ག་རང་བཤད་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་དེ་ཚོ་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་དོ་སྣང་མ་བྱས་ནས་ཨ་ནི་ཆག་རྡུང་ཉག་རྡུང་གང་ག་ལ་གོ་སྐབས་སྤྲད་བཞག་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། གཞན་མ་གཏོགས་ཁྱེད་རང་ཚོ་ལ་ང་ཚོ་པར་སོ་ནལ་སྒང་ལ་འདྲ་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད། ཐེངས་གཅིག་ལབ་ཀྱི་ཡོད་རེད། ཐེངས་གཉིས་ལབ་ཀྱི་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལབ་ཀྱི་ཡོད་རེད། གོ་ངེས་ལ་གོ་གི་ཡོད་རེད། ང་ཚོ་རྐང་བཙུགས་ནས་མིང་བགྲང་མི་དགོས་ན་བསམ་ནས། ཡིན་ནའི་ཁྱོད་རང་ཚོ་རེ་ཙ་གཉིས་ཙ་གི་ཁ་ཤས་ཀྱིས་རྐང་བཙུགས་ནས་པད་ཁོ་རང་པར་སོ་ནལ་ཨ་ཊེག་ཁོ་རང་ཚུར་སྒང་བྱས་ཡོང་དུས་སྒང་ལ་ཨ་ནི་ཚུར་བྱས་ཚར་བའི་རྗེས་ལ་ཉག་ཁྱོད་ལ་བྱས་ན་ག་འདྲས་ཏོག་ལབ་ཀྱི་ཨ་ནི། དེ་སྒང་ལ་ཨ་ནི་དྲང་པོ་བཤད་པ་ཡིན་ན་པར་སོ་ནལ་ཨ་ཊེག་བྱས་ན་ཁྱོད་ཚོ་ཉན་མཁན་མང་ང་འདུག་དོ་སྣང་བྱེད་དགོས་འགྲོ་ས་ཅིག་རེད་ཨ། དེ་བུ་ཆུང་ཁ་བརྡ་ལབ་ན་བུ་ཆུང་ཁ་བརྡ་གིས་གོ་གི་འདུག་ཨ་བསམ་དུས་སྒང་ལ་ཨ་ནི་བུ་ཆུང་ཁ་བརྡ་མ་ལབ་རང་ལབ་ཆགས་ཀྱི་ཡོད་རེད། སྦལ་སྡོང་ལབ་དུས་སྒང་ལ་སྦལ་སྡོང་རང་ལ་གོ་གི་འདུག་ཨ་བསམ་དུས་སྒང་ལ་ཨ་ནི་སྦལ་སྡོང་མ་ལབ་རང་ལབ་དེ་ཁྱོད་རང་ཚོ་གིས་བཟོ་གི་ཡོད་རེད། འོ་དེ་ནི་གཞན་མེད་ན་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་བྱང་ང་བྱུང་མཁན་དེ་ཚོ་ཕན་ཐོགས་གི་མི་འདུག་ལབ་དུས་སྒང་ལ་གོ་དགོས་ཀྱི་རེད་བ། དེ་ཡུ་ཊུབ་པར་ལབ་དུས་སྒང་ལ་སྦལ་སྡོང་གཅིག་པོ་རེད་པས། ཁྱེད་རང་ཨ་ཧ་མོ་མེན་གཅིག་པོ་རེད་པས། མ་རེད་བ། ཡུ་ཊུབ་པར་བྱང་ང་བྱུང་མཁན་ཚར་ཚོ་རེད་ལབ་ཡ་དེ་ཚང་མ་ལབ་ཀྱི་ཡོད་རེད། གོ་བ་གོ་དགོས་ཀྱི་ཡོད་རེད། དེ་དུས་སྒང་ལ་གོ་བ་མ་གོ་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་རེ་རེ་གཉིས་གཉིས་ཀྱི་མིང་བཏོན་རེད་མ་གཏོགས་གཞན་ཡུ་ཊུབ་པར་ག་ཚོད་འདུག་ཚང་མའི་གི་མིང་ནི་ངས་བོས་མེད་བསམ་གྱི་འདུག་ད་བོས་ཚར་མ་སོང་། འགའ་ཤས་ཅིག་གི་མིང་བོས་ཡིན་དེ་འགའ་ཤས་ཅིག་ད་མིང་བོས་ཚར་མ་སོང་། འོ་དེ་འདྲས་ཡིན་དུས་སྒང་ལ་དེ་ཚོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་ཧ་གོ་སོང་ཨ། ད་ག་གཅིག་པུ་ཚིག་གི་མ་རེད། ཁྱོད་རང་ཚོ་གི་དཔང་རྟགས་ཁྱེར་ཤོག་ལབ་ཡ་དེ་ང་ཚོ་walking talking existing ད་ལྟ་ཨེག་ཛིསི་བྱེད་བསྡད་པའི་གི་དཔང་རྟགས་དེ་ཚོ་སྟོན་གྱི་ཡོད་རེད་ད། དེ་འདྲས་ཀྱི་དཔང་རྟགས་རྐྱང་རྐྱང་སྟོན་བཞག་རྒྱུ་གི་སྡིངས་ཆ་ཁོ་ར་བསུབ་བཞག་དུས་སྒང་ལ་དེ་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལ་དཀྲོག་གཏམ་སྤེལ་མཁན་འདུག་ཐག་ཆོད་འདུག་ཡིན་ནའི་འདི་དཀྲོག་གཏམ་སྤེལ་མཁན་དེ་ང་རེད་མི་འདུག་བསོད་ནམས་རྡོ་རྗེ་རེད་མི་འདུག་ཡིན་ནའི་ཁྱོད་རང་གི་སྡིངས་ཆ་སྤྲད་ནས་འགྲོ་བསྡད་ས་དེ་ཚོ་པ་ཀ་རེད་འདུག་ད་ལབ་ནས་འདི་ཆགས་ཀྱི་ཡོད་རེད་ད། ཨ་ཧ་མོ་མེན་ཧ་གོ་སོང་བ། དེ་ག་གཅིག་པུ་ཚིག་མ་རེད། ང་འདྲ་བོ་ཅིག་ཡིན་ན་ཀོན་ཊོ་ཝར་སི་ནང་ལོགས་ལ་ག་རེ་བ་སླེབས་ལབ་ན་བླ་མ་ག་ས་བླ་མ་དང་དགེ་འདུན་པ་དེ་ཚོ་ལ་ཁ་བཏང་གི་འདུག་ངས་བླ་མ་དགེ་འདུན་པ་ལ་ཁ་བཏང་མེད། ངས་བླ་མ་དང་དགེ་འདུན་པ་ལ་ཆགས་པ་གི་ངང་ནས་བལྟས་མེད། ད་ཆགས་པ་གི་ངང་ནས་ལྟ་མཁན་འདི་A for ball ལ་ངས་སྐྱེ་དམན་གཏོང་མཁན་འདི་རེད། འདི་སྐྱེ་དམན་འདི་གིས་ང་རང་ཚོ་བོད་པའི་བུ་མོ་སྤྱི་ཚོགས་འདི་ནང་ལོགས་ལ་ཞབས་འདྲེན་ཅིག་ཞུས་ཤག་ཞབས་འདྲེན་ཅིག་ཞུས་ཤག་རེད། ད་རིང་གི་ཉིན་མོ་ལ་ངས་ཁ་བཙོག་པ་འགའ་ཤས་ཅིག་བཤད་གི་འདུག་ན་ངས་མོ་ལ་ཁྱོད་གཅིག་པུ་མ་རེད་ད། ཁྱོད་འདྲ་བོ་བཤད་དགོས་ན་ང་ཚོ་ཡང་བཤད་ཐུབ་ཀྱི་ཡོད་ད་ལབ་ངས་ཀྱི་ཁ་བཙོག་པ་དེ་ཚོ་བེད་སྤྱོད་བཏང་པ་རེད་མ་གཏོགས་ང་དེ་འདྲའི་ཁ་བཙོག་པ་བེད་སྤྱོད་བཏང་མཁན་གྱི་སྐྱེ་དམན་ཁོ་རང་མེད། འོ། དེ་ག་གཅིག་པུ་ཚད་ཀྱི་མ་རེད། སྐྱེ་དམན་ཁྱོད་འདྲ་བོ་བཟོ་ལྟ་ཅི་ཡང་མེད་མཁན་ཅིག་སྤྱི་ཚོགས་ནང་ལོགས་ལ་ཁ་རྡུང་རེས་ངན་ཚ་བཤད་ནས་views like subscriber དང་attention རྐྱང་རྐྱང་སིག་བྱས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་བུ་མོ་ལ་མཐོང་མ་བཅག་གི་འདུག་བོད་པ་བུ་གིས་བོད་པ་བུ་མོ་ལ་ཞེ་ལོག་དགོས་ཡ་ཆགས་ཀྱི་འདུག་ང་རང་ཚོ་མི་རིགས་མི་རབས་ལ་མཐོང་ཆུང་བྱེད་ཀྱི་འདུག་ང་ཚོ་མི་རིགས་མ་འོངས་པ་གི་ཡོང་མཁན་སྤུ་གུ་དེ་ཚོ་ལ་ལམ་སྟོན་བྱེད་ཡ་གི་ཚབ་ལ་ཁྱོད་རང་ཚོ་གིས་མ་ཉེས་ཁ་གཡོག་བྱས་ནས་ལམ་ཁ་ནོར་བ་ལ་ཁྲིད་ཀྱི་འདུག་དེ་འདྲས་ལ་བློ་ཁོག་སྤྲད་ཀྱི་འདུག་གང་བྱུང་མང་བྱུང་བཤད་ཡ་གི་ཁོག་པ་སྤྲད་ཀྱི་འདུག་ལབ་ནས་འདི་འགྲིག་གི་མི་འདུག་ལབ་ས་འདི་སྐྱེ་དམན་འདི་ཁྱོད་རང་གིས་སྤྱི་ཚོགས་དྲ་རྒྱ་སྒང་ལ་སྐད་བཏང་ནས་གཙང་མ་བཟོས་པ་རེད་ར། མོ་ཡིན་མདོག་བཟོས་པ་ར། མོ་ཨབ་ལ་ན་རི་མོ་སྙིང་རྗེ་བོ་མོ་སྤུ་གུ་ཕ་ག་ས་ཁྱོ་ག་མེད་པའི་སྤུ་གུ་གི་ཨ་མ་དེ་འདྲས་བཟོས་པ་རེད་བ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་དེ་གདོང་ཉོ་གི་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་དེ་དེ་འདྲས་རྐྱང་རྐྱང་སྐྱེ་དམན་གྱིས་ཁེངས་ཡོད་མ་རེད། དེ་འདྲས་འདྲ་བོ་སྐྱེ་དམན་ལ་གཏོར་མ་གིས་ང་ཚོ་བོད་པའི་བུ་མོ་གི་མིག་དཔེ་ལྟ་ས་ལབ་ན་མོ་འདྲ་བོ་ཅིག་དགོས་རེད་ལབ་དུས་སྒང་ལ་ཁྱོད་རང་སོ་སོ་བསམ་བློ་བཏང་དང་ང་ཚོ་བོད་པའི་བུ་མོ་གི་མིག་དཔེ་ལྟ་ས་མོ་འདྲ་བོ་ཅིག་རེད་པས། ད་རིང་གི་ཉིན་མོ་ལ་སྤྱི་ཚོགས་དྲ་རྒྱ་ནང་དོན་མ་མྱོང་མཁན་དོན་མ་ཕོད་མཁན་དོན་གྱི་མེད་དོན་དགོས་ཡ་གི་ཆགས་ཀྱི་མི་འདུག་ལབ་མཁན་བོད་པ་བུ་མོ་གཅིག་ལས་གཅིག་ཡག་ག་དེ་འདྲས་ཡོད་རེད། དེ་ཚོ་དེ་ག་པ་དེ་ཚོ་དེ་ཤི་བ་དང་ཨ་ནི་མེད་པ་གི་ཆ་བཞག་གི་ཡོད་རེད་པས་དྲི་བ་ཡིན། དེ་འདྲས་བྱས་པ་ཡིན་ན་ང་ཚོ་བོད་པའི་གི་མིང་ལ་བོད་པའི་བུ་མོ་ལ་ནི་མཐོང་ཆུང་རེད་ད་ལབ་དགོས་རྒྱུ་པ་རྒྱུ་མཚན་འདི་རེད་ད། ཧ་གོ་སོང་ན། ང་གཅིག་དོན་ནི་ཁྱོད་ལས་སྡུག་ཙི་ལ་ཤེས་ཀྱི་ཡོད། ཁྱོད་ལས་ནག་ཙི་ངས་བབ་ཐུབ་ཀྱི་ཡོད་ལབ་ནི་ངས་བཤད་ཡ་དེ་ངས་མོ་ལ་མ་བཅག་པ་རེད། ཕྱོགས་གཅིག་ནི། ཕྱོགས་གཅིག་ནི་མོ་ལ་བཅག་པ་རེད་མ་གཏོགས་ངས་བོད་པའི་བུ་མོ་ལ་ཡ་བཀྱག་ཡིན་ད། ཧ་གོ་སོང་ཨ། དེ་འདྲའི་འདྲ་བོ་སྐྱེ་དམན་བུ་མོ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མིག་དཔེ་ལྟ་ས་བྱུང་པ་ཡིན་ན་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ལབ་ནི། ཡིན་རྒྱུ་དེ་གཏོར་མ་གི་ག་རེ་བྱས་ནས་ལབ་པ་ལབ་ན་ཁོ་རང་གི་སྤུན་ཀྱག་དེ་མོ་མཉམ་པོ་ཕམ་ཡིན་ཙང་ཨ་ནི། མོ་དེ་དང་ང་འདྲ་བཟོས་ནས་ཨ་ནི། སྤྱི་ཚོགས་ནང་ལོགས་ལ་འདྲ་མ་འཁྲབ་བཅུག་དགོས་བསམ་གྱི་འདུག་བ། ད་ང་ཚོ་སྐྱེ་དམན་བུ་མོ་གང་ག་སྤྱི་ཚོགས་ནང་ལ་གྲབས་ཆ་དོན་ནས་འདྲ་མ་འཁྲབ་དགོས་ཁེལ་བ་ཡིན་ན་ཧ་ལས་པའི་གི་ཐབས་སྐྱོ་བོ་མ་རེད་པས། བློ་ཕམ་པོ་མ་རེད་པས། དེ་འདྲའི་གི་སྐབས་ལ་དེ་འདྲའི་གནས་སྟངས་བྱུང་བསྡད་པའི་སྐབས་ལ་ཁྱོད་རང་གིས་མོའི་སྐད་ཆ་ལ་བདག་པོ་བརྒྱབ་པ་རེད་བ། མོ་ལ་བདག་པོ་བརྒྱབ་པ་རེད་བ། ད་ཡིན་པ་ཆ་ཞོག་ང་ལ་བདག་པོ་མ་བརྒྱབ་པ་ཡིན་ན་ཡང་། ད་མོས་ལབ་ཀྱི་འདུག་བ། ཆོས་སྐྱིད་ལ་མོ་རང་ལ་ཨ་ཧ་མོ་མེན་སྐད་མ་བཏང་རོགས་བ། འདི་བྱས་ན་ང་སྐད་བཏང་དགོས་ཡ་མི་འདུག་ད་རིང་གི་ཉིན་མོ་ལ། དུས་སྐབས་ལ། Yes, definitely I needed you. རེད་བ། དུས་སྐབས་ལ་ང་ཁྱོད་རང་དགོས་ཀྱི་ཡོད་རེད་ད། ཁྱོད་རང་འདྲ་བོ། ཞེ་དྲག་ང་རང་དོན་དག་ལ་མེད་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྤེལ་གྱི་འདུག་ལབ་ནས་ཁྱོད་རང་ལབ་ཀྱི་འདུག་བ། ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྤེལ་གྱི་འདུག་ལབ་ཀྱི་འདུག་བ། འོ་དེ་དུས་སྒང་ལ་ཁྱོད་རང་ང་ལ་ལབ་དགོས་རེད། ཨ་ཅག་ཆོས་སྐྱིད་ཁྱོད་རང་གིས་དཀྲོག་གཏམ་སྤེལ་གྱི་འདུག་ལབ་ནས་ང་ལ་དྲི་བ་བསྐུར་དགོས་རེད། དེ་དུས་སྒང་ལ་ངས་ཁྱོད་རང་ལན་འདེབས་རྒྱག་གི་རེད། ངས་དཀྲོག་གཏམ་ཡིན་པ་ཡིན་ན་ད་རིང་གི་ཉིན་མོ་ལ་ཁྱོད་རང་ཨ་ཅག་རེ་ཡེ་ཤེས་ཕུན་ཚོགས་དེ་སྐད་བཏང་ནས་ང་རང་གཉིས་ཕར་ཁ་ཚུར་ཁ་བྱས་ནས་བཤད་དགོས་ལབ་ནས་ངས་དེ་དུས་བཤད་དགོས་ལབ་པ་རེད། ཤོག་ལབ་ནས་ལབ་པ་རེད། ཡིན་ནའི་ངས་ཀྱི་ཤོག་ལབ་ས་ལ་ཡོང་གི་མི་འདུག་ན་ཁྱོད་རང་གིས་ཀམ་སེ་ཀམ་དཀྱིལ་མ་ལ་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་གོ་བ་སྤེལ་གྱི་ཡོད། ཟམ་པ་བཙུགས་ཀྱི་ཡོད་ལབ་ར་རྐྱང་གི། ད་རིང་གི་བི་ཌི་ཡོ་ནང་ཁྱོད་རང་ག་རེ་ལབ་སོང་ལབ་ན་སྤྱི་ཚོགས་ནང་ཟམ་པ་བཙུགས་ཀྱི་ཡོད་ལབ་ས། ཟམ་པ་བཙུགས་ཀྱི་ཡོད་པ་ཡིན་ན་དེ་དུས་ཁྱོད་རང་ཡོང་ནས་ཟམ་པ་བཙུགས་དགོས་རེད། ངས་སྐྱག་རྫུན་བཤད་ཀྱི་འདུག་ད་ཨ་ཅག་རེ་ཡེ་ཤེས་ཕུན་ཚོགས་དང་ཁོང་ཚོ་གི་རྒྱབ་ལྗོངས་ཁོང་ཚོ་ལ་རྒྱབ་ལ་དཔུང་དང་གང་ག་རིང་ནས་ཡོང་མཁན་ཅིག་དེ་ཚོ་གི་སྐྱག་རྫུན་བཤད་ཀྱི་འདུག་དེ་ཚོ་གི་ཆབ་སྲིད་ནག་པོ་འཁྲབ་ཀྱི་འདུག་དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་དེ་གཙང་མ་ཆགས་ཀྱི་རེད། དངོས་གནས་ཁྱེད་རང་སྤྱི་ཚོགས་ནང་ཟམ་པ་བཙུགས་ཀྱི་ཡིན་ལབ་ན་འདུག་ཕྱིན་གཙང་མ་ཆགས་ཀྱི་རེད། ད་རིང་གི་ཉིན་མོ་ལ་ཁྱེད་རང་གི་ག་ས་ཨིན་ཊར་བིའུ་བྱེད་ས་དེ་བོད་ཁ་ཆེ་འདྲ་བོ་ཅིག་ཡིན་ན་གསར་འགྱུར་བཤད་ཀྱི་ཡོད་རེད་ལབ་ནས་ཁོ་ལ་གཞན་ལོག་ཙི་ཅིག་གཞན་དང་མ་འདྲ་བ་ཅིག་བཤད་ཀྱི་ཡོད་རེད་ལབ་ནས་ཨ་ནི་ཁོ་ལ་ཨིན་ཊར་བིའུ་བྱས་ཡིན་ལབ་ཡོད་རེད། དེ་འདྲའི་འདྲ་བོ་ཨིན་ཊར་བིའུ་བྱེད་དགོས་ས་ལ་ཁྱེད་རང་གིས་དེ་འདྲའི་འདྲ་བོ་མཐོང་བྱས་ཡོད་དུས་ག་ན་ང་ཚོ་Voice of America དང་Voice of་RFA དང་དེ་ཚོ་དགོས་ཡ་མི་འདུག་ལབ་ནས་ལབ་ཡ་ཡིན་ག་རེད་བ། དེ་ཚོ་ལ་གླ་ཆ་སྤྲད་ནས་བཞག་དགོས་ཀྱི་ཡོད་རེད། དེ་ཚོ་ལ་ཁ་སང་NGO རེད་ལབ་ནས་པེ་ཤ་ཅིག་སྤྲད་དགོས་ཀྱི་ཡོད་རེད། དེ་པེ་ཤ་སྤྲད་མ་དགོས་པ་མི་གཅིག་གིས་བྱེད་ཀྱི་འདུག་ན་ཡ། འདི་དེ་ཚོ་དགོས་ཡ་མི་འདུག་སྒོ་རྒྱབ་ལབ་ཀྱི་རེད་བ། ཨ་ནི་བོད་ཁ་ཆེ་གི་སྐད་དེ་ག་རེ་བོད་ནང་ལོགས་སླེབས་ཀྱི་ཡོད་རེད་པས། དྲི་བ་ཡིན། བོད་ཁ་ཆེ་གི་སྐད་ཆ་བཤད་རྒྱུའི་ནང་ལོགས་ལ་འཛམ་བུ་གླིང་གི་ཆབ་སྲིད་ག་ཚོད་མང་པོ་ག་ཚོད་བཤད་ན་རེད། འཛམ་བུ་གླིང་གི་གནས་སྟངས་ག་ཚོད་མང་པོ་ག་ཚོད་བཤད་ན་རེད། གོ་བ་དངོས་གནས་ཀྱི་གཏིང་ཟབ་པོ་ཅིག་བླུག་ཐུབ་ཀྱི་འདུག་བས། ཨ་ལས་དང་པོ་ཁོ་རང་གོ་བ་གོ་གི་མི་འདུག་བོད་ཁ་ཆེ་གི་སྐད་ཆ་རེ་རེ་གཉིས་གཉིས་ལ་ངས་དེ་ནས་ལན་འདེབས་རྒྱག་ཡོད། མི་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་མཁན་དེ་ཡང་མིན་ན་ག་འདྲས་འདུག་དེ་འདྲས་རང་ཤེས་དགོས་ཀྱི་ཡོད་རེད། ཡང་མིན་ན་སོ་སོ་ལ་གོ་བ་ཡོད་ནི་ཨ་ནི། གོ་བ་ག་བ་ག་ས་ནས་སྤེལ་ནས་དེ་འདྲས་ཅིག་འདུག་དེ་ཡིན་ན་ཡང་དེ་འདྲས་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ལ་དེ་འདྲས་འདྲ་བོ་ཅིག་ཡོང་མ་སྲིད་པ་མ་རེད་ད་ལབ་ནས་གོ་བ་བླུག་ཐུབ་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་གོ་བ་ནི་བོད་ཁ་ཆེ་ལ་མི་འདུག་ཨ། དེ་འདྲས་ཡིན་ཚར་བའི་རྗེས་ལ་ཁྱེད་རང་གིས་དེ་འདྲས་རྐྱང་རྐྱང་བཤད་ནས་དེ་འདྲས་གནས་སྐབས་རིང་ང་ལག་པ་ཕྱི་ས་རྐྱང་རྐྱང་འཚལ་བ་ཡིན་ན་ཁྱེད་རང་གནས་སྐབས་རིང་ང་ཐར་གྱི་རེད། ད་ག་རང་རེད། ང་རང་ཚོ་རང་བཙན་ལ་བཤད་འགྲོ་བསྡད་ཡ་ཞིག་འདུག་ཨ། དེ་གནས་སྐབས་རིང་ང་ལ། གནས་སྐབས་རིང་ང་སེམས་པ་སྐྱིད་པོ་ཡོད་རེད། ང་ས་ར་དཀྱིལ་མ་ལ་སྐད་འབོད་རྒྱག་འགྲོ་ཡིན། ང་རྒྱུག་པ་ཁ་ཤས་ཟེར་ལེན་ཡིན་ལབ་དུས་གང་ལ་ངས་བྱས་ཡིན་ད། བོད་རྒྱལ་ཁབ་ཆེད་དུ་ངས་བྱས་ཡིན་ལབ་ཡ་ལ་སེམས་པ་སྐྱིད་པོ་ཡོད་རེད། གནས་སྐབས་རིང་ང་རེད། ཕུགས་རིང་པོ་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ག་ལབ་ན་ང་རང་ཚོ་གི་རང་མི། ང་ཚོ་ང་ག་རེ་བྱས་ནས་རྒྱ་གར་ནས་ཨ་རི་ནང་ལོགས་ལ་སླེབས་ནས་སྐྱབས་བཅོལ་ཞུ་ཡིན་ལབ་ན། ཁྱོད་རང་ཚོ་ལ་འགྲེལ་བཤད་ཆ་ཚང་རྒྱག་ཡོད། ང་གཞིས་ཆགས་ནང་ལོགས་ལ་ཡང་མེད། ང་ཤི་ལོང་ལ་ཡོད་དེ། ད་འདོད་ཡིན་ན་ཤི་ལོང་ནང་ལོགས་ལ་ཡང་བོད་པ་མང་པོ་ཅིག་ག་བ་ག་ས་གི་གཞིས་ཆགས་ནས་ཡར་བརྫངས་ཡོད་དུས་གང་ལ་ང་ཚོ་ཤི་ལོང་དེ་བདེ་སྙིང་མ་འཕྲོག་ཡ་ཅིག་བཟོས་བཞག་དུས་གང་ལ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ལྡི་ལི་ལ་ཡོད་དུས་གང་ལ་སྐད་འབོད་རྒྱག་ཡ་གི་ནང་ལོགས་ལ་ཡང་དཀའ་ངལ་ནང་འཕྲོད་བྱེད་དུས་གང་ལ་2008ཀྱི་སྐབས་ལ་དཀའ་ངལ་ནང་འཕྲོད་བྱེད་དུས་གང་ལ་ང་ཚོ་བཞུགས་སྒར་འགྲོ་དུས་གང་ལ་བདག་པོ་རྒྱག་མཁན་མེད་ཡིན་ཙང་རྣམ་རྟོག་ཡུག་གིས་ཟ་ནས་ཨ་ནི་ང་ཨ་རི་སླེབས་པ་ཡིན་ཟེར་ནས། ཁྱེད་རང་ཚོ་བོད་ནི་བོད་ལ་སྡུག་པོ་བཏང་གི་འདུག་ལབ་ནི་རྒྱ་གར་ནང་སླེབས་རེད། ཁྱེད་རང་ཚོ་རྒྱ་གར་ལ་སློབ་གྲྭ་འགྲོ་ཡ་རག་ཤག TCV དང་མ་སུ་རི་རྐྱང་རྐྱང་སློབ་མཁན་རེད་ཤག་དེ་འདྲའི་གང་ག་ཡིན་ཚར་བ་ཅིག་ལ་བོད་པའི་སྤྱི་ཚོགས་ནང་ལ་ནི་ཡ་ད་ཅིག་ཐོན་གི་འདུག་ཁྱེད་རང་ཚོ་ག་བ་ལ་སོ་བསྟན་འགྲོ་དགོས་ཡིན་ན་རེད། ག་བ་ལ་རྐུབ་སྦྱར་ནས་འགྲོ་དགོས་ཡིན་ན་རེད། ཁྱེད་རང་ཚོ་ནི་ཡ་ད་ཅིག་འཆམ་གི་འདུག་དེ་ཡིན་ཚར་བ་ཅིག་ལ་ཁྱེད་རང་ཚོ་ཨ་རི་ལ་ཡོང་དགོས་ཡ་ཆགས་ཀྱི་མི་འདུག་ག་རེ་བྱེད་ག་ཡོང་བ་རེད། དྲི་བ་དེ་རེད། ཁྱེད་རང་ཚོ་ཕྱི་རྒྱལ་ལ་ཡོང་ཡ་དང་ང་ཕྱི་རྒྱལ་ལ་ཡོང་ཡ་དེ་འདྲ་གི་ཡོད་མ་རེད་ད། ཧ་གོ་གི་ཡོད་ན། དེ་ཡིན་ཙང་ཁྱེད་རང་ཚོ་འདི་ཚོ་གང་ག་དབྱེ་བ་དཔྱད་ཤེས་དགོས་ཀྱི་ཡོད་རེད་ད། དེ་འདྲའི་རྐྱེན་གྱིས་འགྲིག་གི་ཡོད་མ་རེད་ད། ད་རིང་ཕྱི་རྒྱལ་སླེབས་ཚར་བ་རྗེས་ལ་བསྡད་བཅུག་གི་འདུག་བས། ལས་ཀ་བྱེད་ག་འགྲོ་ས་ལ་ལས་ཀ་བྱེད་ས་གི་སྒྲུང་རྫུན་མ་དེ་འདྲ་བཀྲམ་ནས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་དངོས་གནས་སྤེལ་སོང་བ། མི་བུ་མོ་ལས་ཀ་སུ་བྱ་ཁྱོད་རང་ཚོ་ལས་ཀ་བྱེད་ནུས་ཀྱི་ཡོད་མ་རེད། ཡུ་ཊུབ་རྐྱང་རྐྱང་ཡུ་ཊུབ་རྐྱང་རྐྱང་བཟོས་ནས་མི་མང་ལ་མགོ་སྐོར་བཏང་ནས་འགྲོ་བཞག་གི་ཡོད་རེད། སོ་སོ་རྒྱལ་ཁབ་རྒྱ་ཚོང་བ་བྱས་ནས་འགྲོ་གི་ཡོད་རེད། ང་ཚོ་དངོས་གནས་ལས་ཀ་བྱས་ནས་བསྡད་མཁན་གྱི་མི་ལ་ལས་ཀ་ནས་ཕུད་པ་རེད་ལབ་ཡ་འདྲ་བོ། དེ་འདྲས་ཀྱི་སྐད་ཆ་བཤད་ཡོང་དུས་སྒང་ལ་སྤྱི་ཚོགས་ནང་ལ་དངོས་གནས་དཀྲོག་གཏམ་རེད་མ་རེད། ང་ལས་ཀ་བྱེད་ག་འགྲོ་ཡ་ལ་ང་ཉོབ་ཡ་བྱོས། དེ་ཡང་བོད་པ་ཐུག་གི་རེད། བོད་པ་མ་ཐུག་ས་ཡོད་མ་རེད། ཨ་རི་ནང་ལོགས་ལས་ཀ་ག་བ་བྱེད་ག་འགྲོ་བ་ཡིན་ནའི། བོད་པ་ཐུག་པ་ཡིན་ན་ཡང་ཉོབ་ཡ་བྱོས། ཡང་སྐད་ཆ་མང་རོགས་རེད་ལབ་ནས། ངས་ལབ་ཡིན་པ། ང་སྔོན་མ་སྔོན་མ་ལས་ཀ་བྱེད་ག་འགྲོ་དུས་སྒང་ལ་ང་ཚོ་བེ་བི་སི་ཊིང་བྱེད་དུས་སྒང་ལ་པཱརྐ་ལ་འགྲོ་ན་བོད་པ་བུ་མོ་རྐྱང་རྐྱང་ཐུག་གི་འདུག་ཨ་མ་ལགས་ཨ་ཅག་རྐྱང་རྐྱང་ཐུག་གི་འདུག་མཐོང་བ་ཙམ་ལ་བོད་པ་ཨ་ཅག་དང་ཨ་མ་ལགས་དང་བུ་མོ་དེ་ཚོ་ཡག་པོ་ཡིན་གྱི་རེད། ཡིན་ནའི་མཐོང་བ་ཙམ་ལ་ང་ལ་འདི་གི་འདི་ཡོད་རེད་བ། གནོད་ཤུགས་མེན་ཊལ་ཊོར་ཅར་འདི་ཊོ་ར་མ་འདི་ཡོད་རེད་བ། སྔོན་མ་རྒྱ་གར་ནས་བྱས་ནས་དཀའ་ངལ་འདི་ཡོད་རེད་བ། དེ་ཡོད་ཙང་བོད་པ་མཐོང་བ་དང་ན་ཟུག་རྒྱག་ཡོང་གི་འདུག་ཨ་ནི་ལས་ཀ་དེ་གཡུག་བཞག་གི་ཡོད། དེ་འདྲས་བྱས་ནས་ལས་ཀ་གཡུག་གཡུག་གཡུག་ང་ཚོ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། ད་མཐའ་མ་མཐའ་གཞུག་ལ་ཧོ་ཊེལ་ལས་ཀ་བྱེད་རྒྱུ་དེ་ལས་ཨ་ནི་དེ་ཀུན་བཟང་སྒྲོལ་མ་ལབ་མཁན་དེ་གིས་སྐྱག་རྫུན་བཤད་ནས་ཨ་ནི་མོ་ལས་ཀ་ནས་ཕུད་པ་རེད་ལབ་དེ་ག་འདྲས་ཧམ་པ་རེད་དོ། རྐང་བཙུགས་ནས་མོ་ངའི་གི་ཚབ་ལ་མོ་བཞག་རྒྱུ་རེད། ང་ཐོན་གྱི་ཡོད་རེད། ཧ་གོ་བར་ག་ལབ་ན་བསྟན་འཛིན་སྒྲོལ་མ་ལབ་མཁན་དེ་སླེབས་ནས་གསུངས་པ་ང་ཨམ་ཅོག་ཚ་གི་འདུག་ལབ་ནས་ང་ཐོན་གྱི་ཡིན་ལབ་རེད། ཐོན་གྱི་ཡིན་ལབ་ཡིན་ཙང་ཀུན་བཟང་སྒྲོལ་མ་ཡར་སླེབས་པ་རེད། ཀུན་བཟང་སྒྲོལ་མ་ཡར་སླེབས་ནས་མོ་ལ་ལཱསི་ཊི་ཊེ་ནིང་དེ་ངས་སྤྲད་པ་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ད་རིང་གི་ཉིན་མོ་ལ་མོས་ཀྱིས་ང་ཕུད་པ་རེད་ལབ་ན་ག་འདྲས་སྐྱག་རྫུན་མེད་འགྲོ། ང་ལ་ཡི་གེ་ཁོ་རང་སྟོན་ཡ་ཡོད། ང་ལས་ཀ་ནས་ཕུད་མེད་ལབ་ནས། དེ་འདྲའི་གི་སྐད་ཆ་སྤྱི་ཚོགས་ནང་ལོགས་ལ་སྤེལ། དེ་ག་གཅིག་པུ་ཚད་གི་མ་རེད། པེ་རི་སི་ནས་སྐྱེ་དམན་གཉིས་གསུམ་དེ་གང་ག་གི་རེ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 ་འདི་གང་ག་བཤད་སོང་ཨ། ད་ཁྱོད་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཡུ་སབ་སི་ཀ་རའི་བར་མང་པོ་ཁྱི། likes views shares མང་པོ་ཁྱི་ཕྱིན་བསྡད་ཚར་བའི་རྗེས་ལ་དེ་འདྲའི་སྐད་ཆ་གཅིག་གིས་བཤད། གཉིས་ཀྱིས་བཤད། གསུམ་གྱིས་བཤད་བྱས་ན་སྐྱག་རྫུན་མང་པོ་བཤད་སོང་ན་ཨ་ནི་དེ་བདེན་པ་ལ་འགྱུར་གྱི་རེད་ལབ་ཡ་དེ་ཁྱོད་རང་ཚོ་གིས་བཟོ་གི་འདུག་ཨ། ད་ངས་ལབ་ཡ་དེ་ད་རང་རེད། ཁྱོད་ཚོ་གང་ག་ར་ཐག་པ་ཐག་ནས་ཨ་ནི་བེད་ཀོ་ར་One Tibet Channel ནས་བྱས་ནས་ཁ་བ་གངས་ཅན་པ་གི་སྤྱི་ཚོགས་དྲ་རྒྱ་སྒང་ལ་ཡོང་མཁན་དང་ཨ་ནི་ཐོན་མཁན་དང་ཨ་ནི་ཁྱོད་རང་ཚོ་གི་པར་བཤད་བཞག་རྒྱུ་དེ་བཀྲམ་མཁན་དང་ཨ་ནི་ཁྱོད་རང་ཚོ་ལ་ཁྱོད་རང་ཚོ་གི་གཅིག་གིས་གཅིག་ལ་ཨ་ནི་ག་ལབ་དགོས་རེད། ཁས་ལེན་བྱེད་རྒྱུ་རྐྱང་རྐྱང་ཡིན་དུས་སྒང་ལ་དེ་བོད་གངས་ཅན་ཉིན་མོ་ཡི་གྲུབ་པ་ཐལ་སོང་ཨ། དེ་ཁྱོད་རང་གི་ཅེ་ནལ་ལས་གྲུབ་པ་ཐལ་སོང་ཨ། ཁྱོད་རང་གི་ཅེ་ནལ་དེ་འདི་ནང་བྲུས་སོང་ཨ། དེ་འདྲའི་བྱས་ནས་ཁྱོད་རང་ཚོ་འགྲིག་གི་མི་འདུག་ལབ་བ། ད་དར་ནག་ལབ་མཁན་སུ་རེད། ད་དར་ནག་ལབ་མཁན་སུ་རེད་འདུག་དེ་ཁྱེད་རང་ཚོ་མཐོང་གི་རེད། ངས་བསྟན་གོ་ཁྱེད་རང་ལ། དར་ནག་ལབ་མཁན་དེ་སུ་རེད་འདུག་ལབ་ནས། རེད་པ། སྐར་མ་གཅིག་གོ། དེ། དར་ནག་ཚོ་གནས་ཚུལ་རྫུན་མ་བཀྲམ་ནས་རྒྱ་གར་གསང་བའི་ལས་ཁུངས་ལ་མ་ཉེས་ཁ་གཡོག་བྱས་པ་ཐད་ས། སྤྱི་ཟླ་9་པ་གི་ང་རྡ་རམ་ས་ལ་ལ་ཡོད་དུས་སྒང་ལ་རྒྱ་གར་གྱི་གསང་བའི་ལས་ཁུངས་རྫུན་མ་ངོ་མ་དེ་ཁྱོད་རང་ཚོ་གིས་བཟོས་པ་རེད་ད། ཨ་ནུ་ཐང་། གཏོར་མ། ཧ་ཡང་རྡིབ་རྒྱུ། བཀྲ་ཤིས་ནག་འདྲེ། ཁྱོད་རང་ཚོ་རིགས་སུ་ཆེ་བའི་གི་ཁྱོད་རང་ཚོ་གིས་བཟོས་པ་རེད་ད། རྒྱ་གར་ཧ་གོ་སོང་ཨ། ཉེན་ཁ་ནང་ལོགས་ལ་ཁྱོད་རང་ཚོ་བཅོམ་པ་རེད། ཁྱོད་རང་ཚོ་འདྲ་བོ་དེ་ཚོ་རྡ་རམ་ས་ལ་གཡས་གཡོན་སླེབས་སོང་ནས་ཉེན་ཁ་བྱུང་ས་རེད་བསམ་བསམ་འདྲ་བོ་ཅིག་བཟོ་དགོས་ཡ་ཅིག་ཁྱོད་རང་ཚོ་སོ་སོ་གིས་བཟོས་པ་རེད་ད། ད་རིང་གི་ཉིན་མོ་ལ། འོ་དར་ནག་ལབ་མཁན་དེ་དེ་མཐོང་གི་འདུག་ཨ། བོད་ག་ས་དེ་སྤུ་གུ་དེ་བུ་ཆུང་ཁ་བཏགས་དེ་མཐོང་གི་འདུག་ཨ། དར་ནག་དར་ནག་སྤྱི་ཚོགས་ནང་ལ་དར་ནག་ལབ་མཁན་འདི་ལབ་ཀྱི་ཡོད་རེད། དར་ནག་སུ་ལབ་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་སྐྱབས་མཁན་ཚོ་ལ་དར་ནག་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། དར་ནག་ལབ་མཁན་དེ་ཚོ། ང་ཚོ་2008་ལ་སྐད་འབོད་རྒྱག་ག་འགྲོ་དེ་མེད་དེ། ཁ་སང་རང་ང་ལ་མེ་མོ་རི་ཨོག་ཊོ་བར་14་ལ་ང་ལ་དེ་རི་མའིན་ཌར་སླེབས་སོང་ཨ། ཕེ་སི་བུག་གི་དེ་མཐོང་གི་འདུག་པས། ཚགས་པར་གོ་ལ། ཨོ་དེ་འདྲས་རེད། ཨོ། ག་ཚོད་མྱངས་ཡོད་རེད་ལབ་ནས། དེ་ག་གཅིག་པུ་ཚིག་མ་དར་ནག་དར་ནག་ལབ་མཁན་སྐྱེ་དམན་འདི་རེད། ཨོ་སྔོན་མ་ངས་ཨ། ང་རང་གི་དེ་ནང་དུ་ལ་ཡ། ད་ལྟ་ན་ང་འདི་ཞིག་ལ་ན་ན་ན་ཞིག་གི་ད་གུ་སོ་ན་ན་བ་གི་སྐྱེ་དམན། ཨ་ནི་ཤི་མི་རིག་འཛིན་བུ་སོགས་ཀྱི་སྐོར་ལ་སྐད་ཆ་མང་པོ་ཞིག་ཡོད་རེད། ཨ་ནི་ད་རེས་ང་རང་གི་ག་རེ་ཞུ་འདོད་བྱུང་ལབ་ན། ང་རང་གི་འདི་གའི་ཚང་མ་ཨ་ནི་ཕྱིར་འཐེན་བྱས་ཡ་ཡིན། ཨ་ནི་དེ་འདྲ་སོང་ཙང་ཡང་ཨ་ནི་ད་ལྟ་ང་ཨ་ཏི་ཤ་ལགས་དང་ད་གུ་སོ་ན་ན་བ་གི་སྐྱེ་དམན་ཨ་ནི་སྐྱེ་དམན་རིག་འཛིན་བུ་མོ་ཁྱེད་རྣམ་པ་གསུམ་འདི་གི་ཨ་ནི་སེམས་པ་ནང་ལ་རྩ་བ་ཉིད་ནས་ཨ་ནི་མ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་མི་ཚེ་གཞན་པ་སྐྱེལ་ཞུ་ཡ་མིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ད་ད་རེས་ང་རང་ལ། ད་དེ་འདྲས་བཞིན་རྟག་པར་རེ་ཞིག་དགོངས་དག་ཞུ་ནི་བསྡད་རེད་པས། སྤྱི་ཚོགས་ནང་ལ་ཁ་མ་ཡ་ད་ཅིག་རྒྱབ་འདི་ཚོ་གང་ག་གཅིག་གིས་གཅིག་ལ་ཁས་ལེན་བྱེད་མཁན་རང་གི་མི་འདི་ཚོ་རེད་ད། One Tibet Channel དང་ཁ་བ་གངས་ཅན་པ་དང་འདི་ཚོ་གི་སྒང་སྡིངས་ཆ་སྒང་ལ་གཅིག་གིས་གཅིག་ལ་ཁས་ལེན་བྱེད་ཀྱི་ཡོད་རེད་ད། ཁོ་ཚོ་གིས་ཁས་ལེན་བྱེད་ས་གི་མི་འདི་ཚོ་སྤྱི་ཚོགས་ནང་ལོགས་ལ་དགོངས་དག་རྐྱང་རྐྱང་ཞུ་ནས་འགྲོ་རྐྱང་། ཨ་ནི་སྤྱི་ཚོགས་དཀྲུག་རྐྱང་། དགོངས་དག་ཞུ་རྐྱང་། མི་ལ་བློ་ཕམ་བཅུག་རྐྱང་། ད་འདོད་ཡིན་ནའི་སེམས་ཁ་ཁྱེད་རང་ག་རེ་བསམ་གྱི་འདུག་ང་ལ་བསམ་ཚུལ་མ་བཤད་ད་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་གི་ཉིན་མོ་ལ་སྤྱི་ཚོགས་ནང་ལོགས་ལ། རྩ་དོན་གྱི་སྒང་ལ་ཡིན་ན་རེད། ཆོས་བརྒྱུད་ཀྱི་སྒང་ནས་ཡིན་ན་རེད། ག་རེ་ཟ། སྤྱི་ཚོགས་ནང་ལོགས་ལ། སོ་སོ་སྒེར་དེ་སྤྱི་པ་ནང་ལ་བཅུག་སྤྱི་པ་དེ་སྒེར་ནང་ལ་བཅུག་བྱས་ནས་ཨ་ནི་གནས་སྟངས་ག་རེ་དེ་ག་རེ་སྒང་ལ་མི་མང་གང་ག་ལ་སེམས་འཚབ་བྱུང་དགོས་ཡ། མི་སྒེར་རྡ་རམ་ས་ལ་ལ་གཞི་རིམ་མི་མང་དེ་གོས་བབས་དགོས་ཡ་གང་ག་སེམས་པ་ན་ནས་སེམས་པ་བདེ་པོ་མེད་ནས། ག་རེ་ཟ། མཚན་ལ་གཉིད་ཁུག་གི་མི་འདུག་ཉིན་གུང་གྲོད་ཁོག་ལྟོགས་གི་མི་འདུག་ལབ་ནས་དེ་འདྲའི་གི་ན་ཚ་རྐྱང་རྐྱང་འཁྱེར་ནས་ཡོང་གི་ཡོད་རེད། ཨ་ནི་བསམ་ཚུལ་མ་བཤད་ལབ་པ་ཡིན་ན་ག་བ་ཏག་ཏག་བསྡད་ཀྱི་ཡོད་རེད། བསམ་ཚུལ་རང་ད་བཤད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་བཤད་ཀྱི་ཡོད་རེད། མི་མང་ལ་བསམ་བློ་བཏང་དགོས་ཀྱི་འདུག After all, དམངས་གཙོ་ཟེར་མཁན་དེ་for the people, by the people, of the people མ་རེད་པས། དེ་མི་མང་གི་བསམ་ཚུལ་ཡིན་ཙང་མི་མང་སེམས་པ་ན་གི་ཡོད་ཡིན་ཙང་སྤྱི་ཚོགས་ནང་ལ་དཀྲུག་ཤིང་མང་དྲགས་ནས་སྐྱིད་པོ་མེད་ཡིན་ཙང་དེ་བཤད་ཀྱི་ཡོད་རེད། ད་ག་རང་བསམ་ཚུལ་མ་བཤད། ཁྱོད་རང་སྐྱིད་པོ་ཡོད་དམ་མེད། ཁྱོད་རང་ག་འདྲས་ཚོར་གྱི་འདུག་དེ་མ་བཤད་ལབ་པ་ཡིན་ན། དེ་ཁྱེད་རང་གི་མིང་ཅིག་བཏོན་ནས་བུ་ཆུང་ཁ་བཏགས་ཀྱིས་གཅིག་གཅིག་གཉིས་གཉིས་བྱས་ཤག་བུ་ཆུང་ཁ་བཏགས་གཉིས་གཉིས་གཉིས་བྱས་ཤག་ལབ་དུས་གང་ལ་ཁྱེད་རང་ཨ་མཆོག་ཚ་ནས་ལམ་སང་ལའིབ་ལ་གདོང་པ་སྟོན་ནས་སླེབས་ཡིན་པ། གཅིག་པ་གཅིག་རྐྱང་། སྤྱི་ཚོགས་ནང་ལོགས་ལ་ང་དང་ང་ཚོ་འདྲ་བོ་དེ་འདྲས་མང་པོ་ཡོད་རེད། དེ་ཚོ་ལས་དེ་འདྲས་ལབ་ཡོད་དུས་གང་ལ་ཁྱེད་ཚོ་ཨ་མཆོག་སྟབས་ཚིག་བརྒྱབ་ནས་ང་ཧ་གོ་གི་མེད། དེ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ལོགས་ཀ་རེད་བ་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ལོགས་ཀ་ཡོང་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཟེར་མཁན་དེ་གཅིག་རེད། དབུ་མའི་ལམ་རེད། ད་ག་རང་རེད། དེ་ལ་ཕར་དང་ཚུར་ལ་ནི་འགྲོ་ས་ཐར་ས་ཅི་ཡོད་མ་རེད། ཐེངས་གཅིག་མ་རེད། ཐེངས་གཉིས་མ་རེད། མི་མང་པོ་གིས་རིམ་པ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 ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ནག་པོ་བཟོ་ག་དང་རྒྱལ་བ་རིན་པོ་ཆེ་སྐྱག་རྫུན་བཟོ་ཡ་དང་རྒྱལ་བ་རིན་པོ་ཆེ་རྫུན་མ་བཟོ་ཡ་གི་ཐབས་ཤེས་ཅིག་བྱས་འདུག་བ། དངོས་གནས་ཀྱི་བྱས་པ་ཡིན་ན་རེད། ཁོ་རང་ཚོ་རྩ་ནས་འཐུས་ཤོར་ཤོར་བ་ཡིན་ན་རེད། གང་ལྟར་མ་ལྟར་སོ་སོ་ལས་ལྷག་ཙམ་ཡོད་མཁན་དེ་ལས་ལྷག་ཙམ་ང་འཇོན་གྱི་ཡོད་མདོག་མདོག་བྱས་ནས་ཨ་ནི་བྱས་པ་དེ་ལས་མ་ནོར་བ་བྱས་ནས་བྱས་ཡིན་ན་འགྲིག་གི་ཡོད་རེད་བ། ནོར་ཡོད་དུས་གང་ལ་ཨ་ནི་འདུག་བྱས་ནས་ཨ་ནི་ང་རང་ཚོ་བོད་པའི་གི་འཐབ་རྩོད་ཟེར་མཁན་དེ་ག་རེ་ཡར་རྒྱས་ཅི་ཡང་འགྲོ་ཡ་མེད་པ་དེ་འདྲ་ག་རེ་རེད། དཀའ་ལས་ནི་སྔོན་མ་ནས་བརྒྱབ་པ་རེད། ད་ག་རང་བརྒྱབ་པ་རེད། ད་ཡར་རྒྱས་ག་རེ་ཕྱིན་ཡོད་ལབ་ན་ང་རང་ཚོ་བོད་མི་རིགས་ལ་དཔལ་འབྱོར་ཡག་པོ་ཞེ་པོ་ཞིག་སྟོན་ཡ་འདུག་ལབ་ཡ་ཅོ། ད་དེ་དཔལ་འབྱོར་དེ་བེད་སྤྱོད་བཏང་ནས་ཆབ་སྲིད་ནག་པོ་ཅིག་བཙུགས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་རྐྱང་རྐྱང་བཙལ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ང་རང་ཚོ་སོ་སོ་ལ་བསམ་བློ་བཏང་ཡ་རེད་ད། དེ་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། དེ་མི་སྒེར་གཅིག་དང་གཉིས་ཀྱི་གདོང་པ་བཀྲུས་ནས་སྒེར་གཅིག་དང་གཉིས་ཀྱི་ནག་པོ་བྱེད་རྒྱུ་དེ་ཆ་ཐ་ལ་བ་ར་གང་བླུགས་ནས་བྱེ་མ་བཀབ་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ན་ཡང་བོད་མིའི་སྒྲིག་འཛུགས་འགྲིག་གི་མི་འདུག་ལབ་པ་ཡིན་ན་དེ་བོད་མིའི་སྒྲིག་འཛུགས་སྒང་ལ་བསྡད་མཁན་ཁོ་རང་དེ་ངེད་ཀྱི་མཛུབ་གུ་བཙུགས་བསྡད་ས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོ་རང་འདྲ་བོ་བྱས་ན་བོད་མིའི་སྒྲིག་འཛུགས་སྒང་ལ་བསྡད་ནས་མ་ཉེས་ཁ་གཡོགས་བྱས་ནས་བསྡད་མཁན་གཅིག་ཆགས་ཀྱི་ཡོད་རེད་པ། པད་མ་འབྱུང་གནས་འདྲ་བོ་ཡིན་ན་པད་མ་འབྱུང་གནས་ཁོ་ད་ག་རང་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད་བ། ང་ཚོ་གནས་སྟངས་ད་རང་ཤེས་ཀྱི་ཡོད་རེད། པད་མ་འབྱུང་གནས་ཀྱི་ཁ་ནས་དོན་རྒྱུ་སྐད་ཆ་དེ་ང་ཚོ་དཔེ་བློ་ཕམ་ཆེན་པོ་ཡོད་ལབ་ནི། ཨ་ནི་ཁྱོད་རང་གིས་སྔོན་མ་ལྷ་ས་ཚེ་རིང་གི་སྐབས་ལ་བི་ཌི་ཡོ་ཨེ་ཌིཊ་བྱས་ནས་བྱས་འདུག་དེ་ཨེ་ཌིཊ་དེ་རྗེས་ལ་བྱས་འདུག་ཁྱོད་རང་གནོན་ཤུགས་སླེབས་ཚར་བའི་རྗེས་ལ་བྱས་འདུག་ད་ད་རིང་གི་པད་མ་འབྱུང་གནས་ཀྱིས་བཤད་བཞག་རྒྱུ་འདི་ལ་ཡང་བསྐྱར་ཅིག་གནོན་ཤུགས་སླེབས་ན་མ་གཏོགས་ཁྱོད་རང་ཨ་ནི་གོ་གི་ཡོད་མ་རེད་པས་ལབ་ཡ་སྐད་ཆ་ད་ག་རང་ཆགས་ཀྱི་ཡོད་རེད། ནོར་འཁྲུལ་ཟེར་མཁན་དེ་ཐེངས་གཅིག་བྱུང་ཚར་བ་རེད། སྣ་ཁུག་བརྡབ་ཚར་བའི་རྗེས་ལ་ཧ་གོ་གི་རེད། ཡག་པོ་བྱས་ནས་མ་བརྡབ་ཡིན་ཙང་ཨ་ནི་ཁྱོད་རང་ཡང་སེ་ཡང་སེ་བྱེད་ཀྱི་འདུག་ཨ། བློ་ཁོག་སྐྱེ་གི་འདུག་ཨ། ཨ་ནི་སྐབས་རེ་སྐབས་རེ་སྔོན་མ་ང་ལ་ནག་པོ་བྱས་ད་ངས་ད་རིང་ནག་པོ་ཕར་བྱེད་དགོས་ཨ་བསམ་ནས་བྱེད་སྲིད་པ་ཡིན་སྲིད་ཀྱི་རེད་བ། བསམ་ང་ཚོ་འདྲ་བསམ་སྲིད་པ་རེད་བ། དེ་ཡིན་ཙང་ཁྱོད་རང་གིས་ཟོན་བྱེད་དགོས་ཀྱི་འདུག་ཁྱོད་རང་ཡིན་ནའི་དངོས་གནས་རང་སྤྱི་ཚོགས་ནང་ལ་ཟམ་པ་རང་བཙུགས་ཀྱི་ཡོད་བསམ་པ་ཡིན་ན། ཟམ་པ་དེ་ཡག་པོ་བྱས་ནས་བཙུགས་དགོས་ཀྱི་ས་རེད། ཟམ་པ་བཙུགས་ཡ་ལ་ཨ་ལས་དང་པོ་ཁྱོད་རང་སློབ་སྦྱོང་སྦྱང་དགོས་ས་རེད་མ་གཏོགས་ཁྱོད་རང་ཞེ་པོ་ཅིག་ང་ཟམ་པ་བཙུགས་ཐུབ་ཀྱི་ཡོད་ལ་ཟམ་པ་བཙུགས་ཡ་གི་ད་ཐབས་ཤེས་དངོས་གནས་ལྷ་བཟང་ཚེ་རིང་གིས་བྱེད་ཡིན་གྱི་རེད། ད་ཀརྨ་ཆོས་འཕེལ་གྱིས་བྱེད་ཡིན་གྱི་རེད། ཡིན་ནའི་ཡང་། བྱེད་སྟངས་མ་ཤེས་ཡིན་ཙང་ང་མ་གཏོགས་མེད་ལབ་ནས་ཚང་མ་ལོག་ལ་ང་རྒྱལ་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཆགས་ཀྱི་ཡོད་རེད། དེ་བྱས་ནས་ད་རིང་འདས་པའི་ལོ་བཞི་དེ་ནང་ལོགས་ལ་ངས་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་བོད་ཕྲུག་གི་སྡིངས་ཆ་སྒང་ནས་ག་རེ་ག་རེ་བཤད་པ་དེ་སྒང་ལ་ངས་ཚང་མ་ལ་ཆ་སྙོམས་བྱས་ནས་བཤད་ས་ལ་བཤད་ཐུབ་ཐུབ་པ་དང་ངས་བཤད་ཡིན། གོ་ཐུབ་ཐུབ་པ་དང་ངས་གོ་བ་བླུགས་ཡིན། ངས་སུ་གང་ལ་སྙིང་ན་དགོས་ཡ་མེད། ངས་དེ་ག་ཟེར་ལབ་ཡིན། ཡིན་ན་ཡང་ནོར་ས་དེ་ང་རང་ཚོ་རྩ་ནོར་གྱི་འདུག་ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་ཁམས་པ་ལ་མ་དགའ་བ་རེད། ཁམས་པ་ལ་མ་དགའ་བ་རྩ་བ་ཉིད་ནས་མ་རེད། ཁམས་པ་ཟེར་མཁན་དེ་ཁྱོད་རང་ཚོ་སོ་སོ་ལབ། ཧ་གོ་སོང་ཨ། ཁམས་པ་ལ་མ་དགའ་བ་རེད་ལབ་ནས་ཁྱོད་རང་ཚོ་མི་གཅིག་གཉིས་ཀྱིས་ཁམས་པ་ལབ་ནས་འཁྱེར་ནས་ཡོང་ནས་ཁམས་པ་གང་ག་ཁྱོད་རང་ཚོ་གིས་སྡུག་གི་ཡོད་མ་རེད་ད། ཧ་གོ་སོང་ཨ། སྔོན་མ་མངའ་རིས་ལབ་ནས་མངའ་རིས་སྤྱི་མཐུན་ཚོགས་པ་གི་སྒང་ནས་ཨ་ནི་ལབ་ཀྱི་འདུག་ཨ། ག་རེ་ཟ་ང་ཚོ་མངའ་རིས་མི་ལ་བརྙས་བཅོས་རེད་ད་ཟེར་ནས་མངའ་རིས་པ་འདི་འདྲའི་མང་པོ་འདུག་དེ་དུས་སྒང་ལ་མངའ་རིས་པ་མང་པོ་ཅིག་ཐོན་ཡོད་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་དགག་པ་རྒྱག་སོང་ཨ། འོ་དེ་གང་ག་བརྒྱབ་ཚར་བའི་རྗེས་ལ་དེ་མངའ་རིས་པ་གང་ག་གི་མིང་འཁྱེར་ནས་ཁོ་ཚོ་མི་ཁ་ཤས་ཅིག་གིས་མངའ་རིས་ཀྱི་མིང་དེ་བེད་སྤྱོད་བཏང་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་བྱས་ནས་ཁྱེད་རང་ལ་ནི་ཁྱེད་རང་སོ་སོ་གི་མིང་སྟོན་དགོས་རེད། ང་ལ་བརྙས་བཅོས་རེད། ཁྱོད་ལ་བརྙས་བཅོས་བཤད་ན་ག་བ་ལ་བཤད་སོང་ལ་འདི་སྟོན་ཡ་རེད། གཞན་མ་གཏོགས་ང་རང་ཚོ་མི་དང་མི་གི་མི་རིགས་ཀྱི་སྒང་ལ་བོད་པ་ལབ་ན་རེད། ཁམས་པ་ལབ་ན་ནོར་ན་ནོར་སོང་ལབ་ནས་ང་ཚོ་བཤད་ཀྱི་ཡོད་རེད་བ། དེ་བཤད་ཡ་དེ་ཡག་ག་བྱས་ནས་བཤད་ཀྱི་ཡོད་རེད། ད་རིང་ནེ་པ་ལི་གི་ནང་ལོགས་ལ་ནེ་པཱལ་གི་དེ་ཀོ་བཤད་ཡོང་དུས་སྒང་ལ་ཁྱོད་རང་ཚོ་སུ་ལ་ཁ་རྒྱག་ཡ་མི་འདུག་ཨ། མི་འདུག་ཨ། ད་ངས་སྐད་ཀོ་ཡི་མའི་ཀ་ལཱལ་ནི་ཡ་ལབ་དུས་སྒང་ལ་ཨ་ནི་མའི་ཀ་ལཱལ་ཚེ་རིང་མཆོག་སྐྱབས་ལབ་ནས་གཞི་ནས་མདང་དགོང་ཅིག་ཐོན་ཤག་ཐོན་པ་དེ་ལ་བཀའ་དྲིན་ཆེ་ལབ། ཁོ་རང་ཡང་ལས་བྱེད་པ་རྙིང་པ་ཅིག་རེད་འདུག་ཨ། ཞུ་ལ་ལྟ་དུས་སྒང་ལ། མི་མང་དེ་གཟིགས་ཡ་ལོ། དེ་ཡང་ད་དེ་Tibetan Exile Tibetan བཙན་བྱོལ་བོད་གྲྭ་ནང་ལོགས་ལ་ཡོད་རེད། ཡུ་ཊུབ་ནང་ལ། ཁོ་རང་གི་འདུག་སེ་འདི་ནང་ལོགས་ལ་གསུང་གི་འདུག་ཨ། བལ་ཡུལ་ལ་ལན་འདེབས་བརྒྱབ་འདུག་ཨ། Opening of the then government, headed by the Prime Minister ཚེ་རིང་མཆོག་སྐྱབས་རེད། ཁོ་རང་གིས་བཤད་འདུག་ཨ། འོ་དེ་འདྲས་རེད། ཡིན་ནའི་འགའ་ཤས་ཅིག་གིས་ཁ་སང་ངེད་ཀྱི་last video འདི་ལ་ག་རེ་ལབ་ཤག་ལབ་ན། ཁྱོད་འདི་ནང་ལོགས་ལ་གཞོན་ནུ་དང་གཞོན་ནུ་གི་དར་ལྕོག་ཡིན་ན་ཞིག་འདུག་ལབ་ནས། ཨ་ནི་དར་ལྕོག་མི་འདུག་ཨ། ཁྱོད་proof སྟོན་ཡ་མི་འདུག་ཨ་ཟེར། proof སྟོན་ཡ་མེད་པ་མ་རེད་ད་ང་ལ། ཧ་གོ་སོང་ཨ། proof སྟོན་ཡ་མ་རེད། སྟོན་ཡ་མེད་པ་མ་རེད། proof ཡོད་རེད་ང་ལ། ང་proof མེད་པ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ང་proof མེད་པ་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་ཡོད་མ་རེད་ད་ཚེ་རེད། ཧ་གོ་སོང་ཉ། proof འདི་ལྟ་ཤིག་तिन ओरिजिनल ब्लड भनेको के हो? यो बारेमा अहिले ठुलो विवाद भइरहेको छ। यसको बारेमा हामीले तथ्य अनुसन्धान गरेका छौँ। यहाँ हामी नम्बर वाइज तथ्य प्रस्तुत गर्दै जान्छौँ। तिब्बती ओरिजिनल ब्लड भनेको स्पष्टसँग चीनको तिब्बती पृथकतावादी आन्दोलनसँग सम्बन्धित छ। टिओबी भनेको बाइकर समूह मात्र हो भनेर बालेन शाह र सुदन गुरुङबाट परिचालित समूहले खण्डन गरिरहेको छ। तिब्बतीहरूको गतिविधि ढाकछोप गर्न बालेन सुदन समूहले व्यापक प्रचार प्रसार गरिरहेको छ। तर हामीले खोजी गर्दा तथ्य अर्कै भेटिएको छ। टिओबी समूहसँग सम्बद्ध भनिएका सुरेन्द्र गुरुङले टिओबी सम्बन्धमा स्पष्टसँग झुट बोलेको देखिन्छ। सुरेन्द्रले टिओबीको full form The Original Brothers Biker Group भनेर फेसबुकमा लेखेको देखिन्छ। सुरेन्द्रकै भिडियोहरूमा पनि ज्याकेटमा तिब्बत ओरिजिनल लेखिएको छ। अहिले आएर टिओबीको full form The Original Brothers हो भन्नु सरासर झुट भएको देखिन्छ। तिब्बती ओरिजिनल लेखिएको बाइकर्स ग्रुपको अर्थ के हो? किन यस्तो ग्रुप बनाइयो? यसको तिब्बत कनेक्सन के छ? यो पनि विचार गरौँ। तिब्बती पृथकतावादीहरूले केही वर्ष यता बाइक समूह बनाएर पृथकतावादी མཐོང་གི་འདུག་དེ་གཞོན་ནུ་གི་དར་ལྕོག་རེད་བ། अगाडि बढाइरहेका छन्। उनीहरूले भारतलाई केन्द्र बनाएर विभिन्न बाइक र्यालीहरू गरिरहेका छन्। उनीहरूको उद्देश्य चीनको तिब्बतमा अस्थिरता फैलाउनका लागि प्रचार प्रसार गर्ने हो। तिब्बती युथ མཐོང་སོང་། ཨོ་དེ་བི་ཌི་ཡོ་དེ། काङ्ग्रेसले बाइकर समूह परिचालन ཨོ་དེ་ངས་བསྟན་དགོས་ཡ་ཆགས་ཀྱི་མི་འདུག་དེ་ངས་ག་རེ་ལབ་ཀྱི་ཡོད་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་དངོས་གནས་དཔང་རྟགས་དང་མཉམ་དུ་བཏོན་ཡོད་དུས་སྒང་ལ་ཡང་དཀྲོག་གཏམ་རྒྱག་པ་རེད། དཔྱད་ཞིབ་གཅིག་གཉིས་བྱས་པ་ལ་དཔྱད་ཞིབ་གཅིག་གཉིས་བྱེད་རྒྱུ་དེ་ཧང་སང་གི་མ་རེད་ལབ་ཀྱི་ཡོད་ན། ཁྱོད་རང་ཚོ་སོ་སོ་དཔྱད་ཞིབ་བྱས་ན། ངས་ད་འདི་ག་སི་ལ་ཡིན། ངས་ཀྱི་ད་ག་རེ་ཟ་ཀོ་ཀོ་ཀོ་ལ་འདྲ་བོ་བྱས་ན་ཁ་གཅོད་ཅིག་ཁ་ཕྱེ་ནས་འདུག་སྤྲད་པ་ཡིན། བཏུང་དགོས་ཀྱི་འདུག་དང་མི་འདུག་དེ་ནང་ལོགས་ལ་ག་རེ་འདུག་དང་མི་འདུག་དེ་ལྟ་ཡ་དེ་ཁྱེད་རང་ཚོ་གི་ལས་འགན་རེད་བ། ཨ་ཧ་མོ་མེན་ཁྱེད་རང་ཚོ་ག་ལ་ན་སྤྱི་ཚོགས་ནང་ཟམ་པ་བཙུགས་མཁན་རང་གི་རེད་བ། རེད་བ། ཨོ་དེ་ཡིན་ས་དེ་གང་ལ་དེ་ཁྱེད་རང་ཚོ་གི་འགན་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་མང་པོ་ཅིག་ཁ་མ་མང་པོ་རྒྱག་གི་འདུག་བ། ག་རེ་ཟ་likes, views, subscribe རྐྱང་རྐྱང་ལ་ལྟོགས་རྔམ་ཚ་ཉག་འོ་བྱེད་འགྲོ་གི་འདུག་བ། ཁྱོད་རང་ཚོ་གི་འགན་རེད། དེ་ཁྱོད་རང་ཚོ་ཧ་གོ་དགོས་ཀྱི་ཡོད་རེད། ག་འདྲས་སླེབས་པ་རེད། ག་རེ་བྱས་ནས་སླེབས་རེད། ག་བ་ནས་སླེབས་པ་རེད། ག་རེ་ལབ་ཀྱི་འདུག་དེ་ཚོ་གང་ག་ལྟ་དགོས་ཀྱི་ཡོད་རེད། འོ་དེ་འདྲས་མ་ལྟ་དུས་གང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་མདང་དགོང་ད་རིང་འདི་བ་ལ་ག་རེ་ལབ་ཀྱི་ཡོད་རེད། བསྟན་འཛིན་ཟླ་བ་ལབ་མཁན་སྤུ་གུ་དེ་གི་ནེ་པ་ལི་མིང་ངས་འདུག་ཨ། སུ་རེན་དྲ་ལབ་ཀྱི་འདུག་ཨ། སུ་རེན་དྲ་ཁོ་རང་ལ་ཨ་ནི་ག་རེ་ཟ། ཁོ་རང་གིས་བཤད་པ་ཡིན་ན། TOB དེ་Tibetan Original Blood མ་རེད། Tibetan ག་རེ་ཟ་The Original Brothers རེད་ལབ་ནས་ཁོས་བཤད་ཀྱི་ཡོད་རེད། ཁོ་འདི་རྫུན་མ་བཤད་ཀྱི་ཡོད་རེད་ལབ་ནས་ཁོས་ཀྱིས་ལབ་པ་རེད། མི་དེ་གིས་ཡང་ད་དེ་མི་གདོང་པ་ཞིག་སྟོན་ས་ཁོས་ཀྱིས་ལབ་ཀྱི་ཡོད་རེད། ཡིན་ནའི་འདི་གི་རྗེས་ལ་སྐད་ཆ་དེ་དཔང་རྟགས་དེ་ག་རེ་ཐོན་པ་རེད་ལབ་ན། ལོ་15སྔོན་ནས་TOB ལབ་ཡ་དེ་The Original Brothers རང་རེད་འདུག་ལབ་ཀྱི་ཡོད་རེད། ཧ་གོ་སོང་། ད་ངས་ཀྱི་ཡང་ད་འདི་ནང་སྟོན་ཡ་དེ་ག་རེ་ལབ་དགོས་ལབ་ན། ཡིན་ནའི་ག་རེ་ཟ་The Original Brothers རེད་འདུག་དེ་ཡིན་ནའི་ཡང་ཁོ་རང་ཚོ་གི་དུས་དང་མཉམ་དུ་ཁོ་རང་ཚོ་གི་བྷའིག་རེ་ལི་ལ་འགྲོ་ནས་འདུག་བྱས་ནས་ཨ་ནི་བེད་སྤྱོད་བཏང་གི་འདུག་ལབ་ནས། ད་ཁོས་ཀྱི་ཡང་ཕྱོགས་གཅིག་ལ་ཨིན་ཕོར་མེ་ཤིན་འདི་ཡར་མར་ཆགས་པ་ཡིན་ནའི་ཕྱོགས་གཅིག་ནས་བཤད་གནད་འགག་འདི་ཏག་ཏག་བསྡད་ཡོད་རེད། དེ་ཁོ་ནོར་ཡོད་མ་རེད། དེ་ཡིན་ཙང་ངས་ཀྱི་ག་རེ་ལབ་དགོས་ལབ་ན། གཞོན་ནུ་ཚོགས་པ་དེ་ཚོ་ལ་ ཁྱེད་རང་ཚོ་གིས་གང་བྱུང་མང་བྱུང་ཅིག་བྱས་ནས་གྲབས་ཆག་དོན་ནས་ཨ་ནི་རང་བཙན་དེ་དཔེ་ཁྱབ་བསྒྲགས་རོགས་བྱེད་ཀྱི་འདུག་བ། དེ་གི་ཚབ་ལ་དབུ་མའི་ལམ་ཁྱབ་བསྒྲགས་བྱེད་ན་ལབ་དགོས་རེད། ཧོ་སེ། དབུ་མའི་ལམ་ཁྱབ་བསྒྲགས་བྱེད། ཁྱེད་རང་ཚོ་རང་བཙན་རང་རྩོད་ཀྱི་ཡོད་པ་ཡིན་ན་ཡང་དབུ་མའི་ལམ་ཁྱབ་བསྒྲགས་བྱེད། དབུ་མའི་ལམ་ཁྱབ་བསྒྲགས་བྱེད་ཚར་བ་ག་ལ་མི་གང་ག་ལྷོད་ཤིག་ཆགས་ཀྱི་རེད་བ། ཨ་ནི་དེ་ནས་དེབ་གང་ག་གི་ལག་པ་ལ་དེ་The Voice for the Voiceless དེབ་རེ་རེ་སྤྲད། ཨ་ནི་དེ་ནས་སྲིད་སྐྱོང་གིས་གསུངས་བཞག་རྒྱུ་དེ་2020ལབ་ཡ་དེ་ཨ་ནི་ད་Tibet2020དེབ་དེ་རེ་རེ་སྤྲད། ཨ་ནི་དེ་ཀློག་བཅུག་ད། ཨ་ནི་དེ་གང་ཌི་བེཊ་བྱེད་ད། ཨ་ནི་རང་བཙན་རྩོད་པ་ཡིན་ན་རྩོད་སྟངས་འདུག་སེ་རེད། སྦག་སྦག་བཏང་ནས་རྫིག་པོ་འཁྲབ་ཡ་མ་རེད། ཧའུ་སེ། འོ་འདི་ལབ་དགོས་རེད། སྦག་སྦག་འཁྲབ་འབུར་འབུར་བྱེད་རྫིག་པོ་འཁྲབ་དཀྲོག་གཏམ་སྤེལ་བྱས་ཏེ་དེ་ཚོ་གང་ག་གྲབས་ཆག་རེད་ལབ་ནས་ངས་ལབ་དགོས་རྒྱུ་མཚན་འོ་དེ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། བེད་སྤྱོད་བཏང་མཁན་ལོག་པ་གཅིག་གིས་བཏང་པ་ཡིན་ན་ད་དེ་ང་རང་ཚོ་གི་འཐབ་རྩོད་ལ་དགག་པ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་གི་ད་ལྟ་བར་དུ་དཀའ་ལས་བརྒྱབ་བརྒྱབ་བརྒྱབ། Free Tibet ང་ཚོ་གི་ལབ་རེད། སྐབས་གཅིག་ལ་ལབ་ནས་འགྲིག་གི་མེད་ཡིན་ཙང་ད་ང་ཚོ་གི་བསམ་བློ་རིག་པ་བསྒྲིམས་ནས་ང་ཚོ་དབུ་མའི་ལམ་སྒང་ལ་བབས་དགོས་ཀྱི་རེད། དབུ་མའི་ལམ་སྒང་ལ་འགྲོ་གི་རེད། འགྲོ་གི་འགྲོ་གི་ལ་ཁྱོད་རང་ཚོ་མཉམ་དུ་མཉམ་དུ་མ་འགྲོ་བ་བྱས་སྐད་ལོགས་ཀ་ལོགས་ཀ་རྒྱབ་དུས་སྒང་ལ་སྐད་མང་པོ་རྒྱབ་སོང་ན་it's just a noise། དེ་ང་ཚོ་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་གི་འཐབ་རྩོད་ལ། དེ་ཡིན་ཙང་ང་ཚོ་གཅིག་སྒྲིལ་བབས་དགོས་ཀྱི་འདུག་ང་ཚོ་སྐད་འདྲ་བོ་བྱས་ན་སྐད་ཀྱི་སྐད་ཤུགས་དེ་མཉམ་དུ་རྒྱག་དགོས་ཀྱི་འདུག་མ་གཏོགས་གཅིག་གིས་འདི་ནས་རྒྱབ་གཅིག་གིས་ཕ་ནས་རྒྱབ་གཅིག་གིས་ག་བ་ག་ས་རྒྱབ་ན་ཨམ་ཅོག་ཚ་རོགས་རེད་འདུག་གསུང་རོགས་རེད་འདུག་དེའི་རྐྱེན་གྱིས་ང་རང་ཚོ་བོད་པའི་སྤུ་གུ་ཚོ་མང་ཆེ་ཅིག་གིས་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ཨ་ནི་ཆབ་སྲིད་ལབ་ན་ཞེད་ནས་ཨ་ནི་ང་ཆབ་སྲིད་ཧ་གོ་མེད་ད། ང་ཆབ་སྲིད་ལ་འབྲེལ་བ་མེད་ད། ང་ད་པོ་ལི་ཊིག་སི་དགའ་གི་ཅི་ཡང་མེད། ང་པོ་ལི་ཊིག་སི་ལ་འབྲེལ་བ་ཅི་ཡང་ང་པོ་ལི་ཊིག་སི་ལ་འཛུལ་གྱི་མེད་ལབ་དགོས་རྒྱུ་མཚན་འོ་དེ་ཆགས་ཡོད་རེད། གཞན་མ་གཏོགས་ང་རང་ཚོ་གི་སྤུ་གུ་དེ་ཚོ་རོ་སྐྱེས་པ་ཙམ་ལ་political product་རེད་ལབ་ནས། Political product་ཡིན་གྱི་ཡིན་གྱི་ལ་ཁྱེད་རང་ད་ག་རང་ལ་ལག་པ་འཐམ་གྱི་མེད་ལབ་པ་ཡིན་ན་དེ་ཕྱི་རྒྱལ་ཡོ་རོབ་ཨ་རི་ཁང་ལ་སླེབས་མཁན་དེ་ཚོ་ཡང་ངོ་ཚ་པོ་རེད་ད། ཁྱེད་རང་ཚོ་ཤོག་གུ་ཞུ་དུས་སྒང་ལ་ཁྱེད་རང་ཚོ་འཐབ་རྩོད་པ་ཡིན་ལབ་ནས་ཞུ་གི་ཡོད་རེད་མ་གཏོགས་ཁྱེད་རང་ཚོ་སྐྱིད་དྲགས་ནས་ད་རྒྱ་གར་དེ་ཚོ་འདྲ་བོ་བྱས་ནས་སླེབས་ཀྱི་ཡོད་མ་རེད་ད། རྒྱ་གར་དེ་ཚོ་དང་ནེ་པ་ལི་དེ་ཚོ་སླེབས་པ་ཡིན་ན་ཁོ་རང་ཚོ་རྒྱལ་ཁབ་ཡོད་ཡིན་ཙང་ཁོ་རང་ཚོ་དེ་ལ་ལྟོ་གོས་བཟོ་ག་སླེབས་ཀྱི་ཡིན་ལབ་ན་རེད། ཁོ་རང་ཚོ་ལ་དཔལ་འབྱོར་མང་དྲགས་ནས་ཁོ་རང་ཚོ་དེ་བསྡད་ག་སླེབས་ཀྱི་ཡིན་ལབ་ན་རེད། འདུག་སླེབས་ཀྱི་ཡོད་རེད། ང་ཚོ་བོད་པ་གི་གནས་སྟངས་དེ་ཁོ་ཚོ་འདྲ་གི་ཡོད་མ་རེད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་འདི་རེད། ཁྱེད་རང་ཚོ་བོད་ནས་སླེབས་མཁན་ཡིན་ན་འདྲ། བོད་པ་ཡིན་ན་འདྲ། རྒྱ་གར་ནས་སླེབས་མཁན་བོད་པ་ཡིན་ན་འདྲ། ང་ཚོ་བོད་པ་ཡིན་ཚར་བ་རྗེས་ལ་བབ་ཆེན་པོ་བསྡད་དགོས་ཀྱི་ཡོད་རེད། ང་སྐྱིད་པོ་རྒྱག་པ་ཡོད། ང་སུ་ལ་རེ་དགོས་ཀྱི་མེད་ལབ་ནས་ཨ་ནི་ཞེ་པོ་ཡིན་ལབ་དུས་སྒང་ལ་བོད་ནང་ལོགས་ལ་ཡོད་མཁན་བོད་མི་མང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། མ་གི་རྒྱ་གར་ད་ང་ཚོ་ཨ་རིའི་ནང་ལོགས་ལ་ཞེ་དྲག་སྡུག་པོ་མེད་པ་ཡིན་ནའི་རྒྱ་གར་ནང་ལོགས་ལ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་ལྟ་ཡིན་ནའི་ལས་ཐུབ་ཚོད་བཏང་ས་ལ་བཏང་གི་འདུག་ཨ། དང་པོ་ཡིན་ནའི་དེ་ལ་ཨ་ད་སྤུ་གུ་དེ་ག་རེ་ཟ་བུ་ཡ་རབས་ལབ་མཁན་དེ་ཁོ་ཡིན་ནའི་རྒྱ་གར་གི་ཐུབ་ཚོད་བཏང་འདུག་ཨ། རེ་སིསི་བྱེད་འདུག་ཨ། ག་འདྲས་འདུག་བུ་ཡ་རབས། སྐྱིད་པོ་མི་འདུག་ཨ། Exactly། ཕྱི་ལོགས་ཀྱི་མི་གི་རེ་སིསི་བྱེད་དེ་ཅི་ང་རང་ཚོ་བོད་པའི་ནང་ལོགས་ལ་རེ་སིསི་ག་ཚོད་འདུག་ཁྱོད་རང་འདི་གང་ཤེས་ཀྱི་ཡོད་པས་བུ་ཡ་རབས་ཁྱོད་རང་། འོ་ད་རང་རེད་ངའི་སྐད་ཆ་དེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་རེ་སིསི་སུ་སུ་གི་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་དེ་གང་ལ་ཤེས་དགོས་ཀྱི་ཡོད་རེད། མ་ཤེས་དེ་གང་ལ་ང་ཚོ་ཕྱི་ལོགས་འགྲོ་དུས་གང་ལ་ཡང་ཐུག་གི་འདུག་བ། ང་ཚོ་གང་དག་མ་དག་ནང་ལོགས་ནས་ཕྱིན་ནས་ཕྱི་ལོགས་ལ་ཕར་བཟོ་ལྟ་བཟོ་ཡ་རེད་མ་གཏོགས་ལམ་སང་ཕྱི་ལོགས་ལ་ཆོམ་ཁ་འགྲོ་ཕྱི་ལོགས་ལ་སེང་གེ་འདྲ་བོ་དོན་ཨ། ཞེ་པོ་ཅིག་ཞེད་སྣང་ཚ་པོ་ཡིན་ལ་དོན་ཁ་བྱེད་ཁ་བྱེད་ན་ཉོབ་ཆ་རག་གི་རེད་ལབ་པའི་རྒྱུ་མཚན་འོ་དེ་རེད། དང་པོ་སོ་སོ་ནང་ལོགས་ནས་ཕྱིན་ནས་གཙང་མ་བཟོ་གི་བཟོ་གི་བཟོ་གི་སོ་སོ་གི་མི་རིགས་གང་ག་དེ་འདྲས་ཡོད། དེ་ནས་ཕྱིན་ནས་གྲོང་པ་ཁྱིམ་མཚེས་གྲོང་པ་ཁྱིམ་མཚེས་ནས་ཕྱིན་ནས་ཕར་ཚུར་ཕར་ཚུར་ཕར་ཚུར་བཟོ་ནས་བཟོ་ཡ་རེད། དེ་ནས་སྐད་ཤུགས་གཅིག་ལ་འགྲོ་ནས་མི་རིགས་དབྱེ་འབྱེད་བྱེད་ཀྱི་འདུག་ད་ལབ་ནས་གཅིག་ལ་བཤད་ས་གཅིག་ཨོ་ཐོ་རི་ཊི་རྩ་ལ་འགྲོ་ནས་བཤད་པ་ཡིན་ནའི་དེའི་བཤད་རིན་ཆོག་གོ། ང་རང་ཚོ་ནང་ལོགས་ལ་པད་ཁོ་རང་ཁྱི་དང་ཁྱི་མོ་ནང་བཞིན་ཨབ་ནས་ཨ་ནི་པད་ཁོ་རང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཕྱི་ལོགས་མི་གིས་དེ་འདྲས་བཤད་ཀྱི་འདུག་ལབ་ནས་དེ་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་ལབ་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས། བོད་པ་ལ་བརྙས་བཅོས་སུས་བཤད་ཀྱི་འདུག་ད་ད། ད་རིང་ཁ་སང་ཕྱི་རྒྱལ་ཡོ་རོབ་ཁ་ལ་སླེབས་སོང་ནས་བོད་ཀྱི་རྒྱལ་དར་དེ་གྱོན་ཆོག་ཆོག་ག་བ་ལ་ཡིན་ནའི་བཀྲམ་ཆོག་ཆོག་བྱས་ནས་འགྲོ་དུས་སྒང་ལ་བརྙས་བཅོས་ང་ཚོ་གི་ཕར་བཤད་ཀྱི་ཡོད་རེད། ད་དྲང་པོ་བཤད་པ་ཡིན་ན། ང་ཚོ་རྒྱལ་ཁབ་མེད་སྐྱོ་རེད། ང་ཚོ་ལ་དངོས་གནས་སྡུག་པོ་བཏང་ཤག་ང་ཚོ་གི་བོད་མི་རིགས་མི་རབས་མང་པོ་ཅིག་བསད་ཤག་ལབ་ནས་ཁོ་ཚོ་གི་ཧ་གོ་གི་ཡོད་ཙང་ཁོ་ཚོ་ང་ཚོ་ལ་སྙིང་རྗེ་སྒོམ་གྱི་ཡོད་རེད། དེ་ཁོ་ཚོ་ང་ཚོ་ལ་སྙིང་རྗེ་སྒོམ་གྱི་འདུག་ལབ་ཀྱི་ལབ་ཀྱི་ལ་ང་ཚོ་སྤྱོད་པ་བཙོང་ནས་ང་ཚོ་ག་རེ་བྱེད་བྱེད་ཡིན་ལབ་ནས་ང་ཚོ་བད་ཁོ་རང་ག་རེ་ཟ་རང་དབང་ཡོད་ལབ་ནས་རང་དབང་དེ་བེད་སྤྱོད་ལོག་པ་བཏང་པ་ཡིན་ན། ཨེན་ཊའི་ཊལ་མེན་ཊི་འདི་ཁྱེར་ནས་འགྲོ་བ་ཡིན་པ་ཡིན་ན་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་བོད་མི་རིགས་འདི་ཚོ་ཟོན་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ད་ལབ་ཡ་དེ། མི་དེ་མི་ནང་བཞིན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མི་འགྲོ་ས་ལ་འགྲོ་ཤེས་དགོས་རེད་མ་གཏོགས་འགྲོ་མ་ཤེས་ན་ང་སླེབས་སོང་ལབ་ཙམ་གྱིས་ཧང་སང་གི་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་མང་པོ་ཅིག་སྤེལ་གྱི་འདུག་ལབ་ཡ་དེ་དེ་ལབ་དགོས་རེད། ད་གོ་བ་ལོག་པ་སྤེལ་ས་དེ་ཨ་ཧ་མོ་མེན་ཁྱོད་རང་དང་ཁྱོད་རང་ཚོ་འདྲ་བོ་གི་སྡིངས་ཆ་སྒང་ནས་རེད་འདུག་ཨ། དེ་བྱེད་ཀྱི་ཡོད་ཡིན་ཙང་ཁྱེད་རང་འགྲིག་གི་མི་འདུག་ལབ་དགོས་རེད་མ་གཏོགས་ཁྱོད་རང་པར་སོ་ནལ་ལ་ག་རེ་ཡིན་ན་ཡིན་མེད་ན་མེད་ང་ཚོ་འབྲེལ་བ་ཡོད་མ་རེད། ཐེངས་གཅིག་ལབ་པ་རེད། ཐེངས་གཉིས་ལབ་པ་རེད། ཐེངས་ག་ཚོད་ལབ་ཚར་བ་རེད། ཁྱེད་རང་ལ་ང་ཚོ་གི་འདི་ནས་མ་སྡིངས་ཆ་སྒང་ནས་ཡིན་ནའི་every time་ལབ་ནས་གོ་གི་མེད་ཡོད་དུས་གང་ལ་ཨ་ནི་ཁྱོད་རང་གི་མིང་དེ་སྐབས་རེ་སྐབས་རེ་དཀྱིལ་མ་དཀྱིལ་མ་ལ་མ་བཅུག་རང་བཅུག་ཆགས་དགོས་རེད། ད་གོ་རོགས་བྱས་ན་བསམ་ནས། ཨ་ནི་གོ་གི་ད་བཤད་ཡོང་དུས་གང་ལ་ཨ་ནི་པར་སོ་ནལ་སླེབས་དུས་གང་ལ་གདོང་པ་སྐོར་སྟོན་སླེབས་ཀྱི་འདུག་ཨ། ང་རྒྱལ་འདུག་ཨ། ད་ད་ག་རང་འདི། ང་རང་ཚོ་གི་བོད་པའི་གི་ངོ་བོ་རྒྱལ་བ་རིན་པོ་ཆེ་སྒང་ལ་སླེབས་དུས་སྒང་ལ་ཨ་ནི། ཁྱེད་རང་ཚོ་I stand for Dalai Lama, I stand with Dalai Lama ལབ་མཁན་ཚོ་ཁ་སྐམ་པོ་རེད་འདུག་བ། ཐ་མ་ཐ་ཤུ་ལ། དངོས་གནས་སི་ཊེན་ཌི་བྱེད་ཀྱི་འདུག་བས་ལབ་ན་བྱེད་ཀྱི་མི་འདུག་བ། དེ་གོས་མ་ཟད་ཨ་ནི་དངོས་གནས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དང་དེ་དང་གྲོགས་པོ་དང་དེ་དང་དེ་མཉམ་དུ་ག་བ་ག་ས་ལ་བང་བསྒྲིགས་ནས་ཁྱོད་རང་ཚོ་འགྲོ་བཞག་དུས་སྒང་ལ་ད་བོད་པ་དྲི་མེད་སུ་རེད་དོ་ད། ད་ང་ནེ་པ་ལི་རེད། ང་ཤར་པ་རེད་ལབ་ག་བྱེད་ཀྱི་ཡོད་རེད་ཁ་ཤས་ཀྱིས། ད། དངོས་གནས། རྒྱལ་ཁབ་བཙོང་མཁན་སུ་རེད་དོ། རྒྱལ་ཁབ་བཙོང་མཁན་བོད་པ་རང་ཆགས་ཀྱི་ཡོད་རེད། ཁམས་པ་ལབ་ན་ཡང་བོད་པ་རེད། ད་བོད་པ་རང་ཆགས་ཀྱི་ཡོད་རེད། ད་འདི་དཔལ་ལྡན་དཔལ་ལྡན་ང་དཔལ་ལྡན་ཡིན་ལབ་མཁན་དེ། ཁོ་ཡང་བོད་པ་རེད། འདི་ནས་རྒྱ་མི་གི་གཞུང་ཚབ་མཉམ་དུ་ཁ་མཐུན་ནས་ཞལ་ལག་བཞེས་དགོས་ཡ་དེ་ག་རེ་ཆགས་ཀྱི་ཡོད་རེད། འོ་དེ་འདྲའི་གི་རྐྱེན་གྱིས། དེ་བྱས་ནས་ལབ་ཀྱི་ཡོད། དེ་འདྲའི་བྱས་ཡོང་དུས་སྒང་ལ་བོད་པ་རང་གིས་བོད་པ་ཚང་སུ་ཉེ་འགྲམ་འདུག་ཨ། དེ་གིས་ཁྱོད་རང་ལ་ཧར་ཊི་བྱེད་ཀྱི་རེད། ཐག་རིང་པོ་གིས་ཧར་ཊི་བྱེད་ཐུབ་ཀྱི་མ་རེད། ཧ་གོ་སོང་ཨ། སོ་སོ་གི་ཉེ་འགྲམ་ལ་སུ་འདུག་ཨ། འོ་དེ་གིས་ཁྱོད་རང་ཧར་ཊི་བྱེད་ཐུབ་ཀྱི་རེད་ལབ་ནས་ལབ་དགོས་ཡ་རྒྱུ་མཚན་འདི་རེད། ང་ཚོ་གང་ག་ཉམས་མྱོང་གི་སྒང་ནས་བཤད་ཀྱི་ཡོད་རེད་ད། དེ་བྱས་ནས། མི་ཁ་ཤས་ལོ་ང་ཚོ་འདྲ་བོ་ལོ་སླེབས་སོང་ན་ཉམས་མྱོང་ཁ་ཤས་ལ་མེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ཡོད་པ་ཡིན་ནའི་བཤད་ཤེས་ཀྱི་མེད་ལབ་ཀྱི་ཡོད་རེད། ང་ཚོ་གིས་བཤད་ཀྱི་བཤད་ཀྱི་ལ་ཁྱོད་རང་གི་ཚོར་བ་དེ་ང་ལ་བཤད་མ་ཡོང་ལབ་པ་ཡིན་ན། ཁྱེད་རང་མི་ཁོ་རང་མ་རེད། ང་ཚོ་སྐྱེ་དུས་ཁོ་རང་ནས་ཚོར་བ་གཅིག་མཉམ་དུ་སྐྱེ་སླེབས་ཀྱི་ཡོད་རེད། འདི་ཡང་ང་ཚོ་ལ་བསླབ་དགོས་ཀྱི་ཡོད་མ་རེད། རང་དབང་མེད་པའི་གི་ང་ཚོ་ཨན་ཀོན་ཤི་ཡས་ལི་ང་ཚོ་ཚོར་བ་གཅིག་མཉམ་པོ་སླེབས་ཡོང་དུས་སྒང་ལ། དེ་བཤད་ཆོག་གི་མེད་ལབ་ན། Then you forgot about being human being. You know nothing about humanity. ཧ་གོ་སོང་བ། དེ་འདྲས་ཡིན་ཚར་བའི་རྗེས་ལ་ཁྱེད་རང་འགྲོ་བ་མིའི་གི་ཐོབ་ཐང་རྩོད་དགོས་ཡ་གི་ལས་ཀ་ཁོ་རང་ཆགས་ཀྱི་ཡོད་མ་རེད། ངས་འདི་རང་བཙན་རྩོད་འགྲོ་བསྡད་མཁན་ད་རང་བཙན་ཡིན་ལབ་མཁན་ད་ལྟ་བ་ལོགས་ཀ་ཡིན་ལབ་ཡ་འགྲོ་ད་ཆབ་སྲིད་ཀྱི་ལྟ་བ་ལོགས་ཀ་ཡིན་ལབ་མཁན་ཁྱོད་རང་ཚོ་ལ་ཡིན་ད། བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད། ང་ཚོ་ཕྱི་ལོགས་ཀྱི་མི་ལ་བཤད་དགོས་ཡ་གི་སྔོན་ལ་ང་རང་ཚོ་མི་གིས་གོ་གི་ཡོད་མ་རེད། ང་ཚོ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། དེ་འདྲས་ཡིན་ཙང་འགྲིག་གི་ཡོད་མ་རེད། དེ་ང་རང་ཚོ་ནང་ལོགས་ལ་གོ་ཚར་ན་ད་ང་ཚོ་ཕྱི་ལོགས་ལ་ད་ལན་རྒྱབ་དང་རྒྱབ། བལ་ཡུལ་སྒང་ལ་ངས་ག་ཚོད་ལན་འདེབས་རྒྱབ་ཚར་ཡོད། ད་རིང་ངས་ཀྱི་འདི་དང་འདི་འདྲ་བོ་བི་ཌི་ཡོ་ཚོ་སྟོན་གྱི་ཡོད་ན་ངས་ལན་རྒྱག་གི་ཡོད། ད་ད་རིང་གི་ཉིན་མོ་ལ་སུ་རེན་དྲ་ཁོ་རང་བསྟན་འཛིན་ཟླ་བ་ལབ་མཁན་དེ་ཁོ་རང་བཙོན་ཁང་ནང་ལ་བསྡད་ཚར་ཤག་ཁོ་མ་ཟད་པ་ད་ཧ་མི་ནེ་པཱལ་གྱི་ཡོད་ན་མེད་ན་ཅིག་ཡིན་ལབ་ནས་སུ་དཱན་གུ་རུང་གི་ལག་པ་གཡས་པ་ཡིན་ན་ཅིག་རེད་ན་གཡོན་མ་ཡིན་ན་ཅིག་རེད་ལབ་ཀྱི་འདུག་དེ་མི་ཅིག་ཨར་ཇུན་ག་རེ་ཅིག་ལབ་ནས་ཁོ་ཡང་བཙོན་ཁང་ནང་འཇུས་ཚར་ཤག་ཁོ་གིས་ག་རེ་ཞེ་པོ་ཅིག་ཚོགས་པ་གི་མི་ཡིན་ལབ་ནས་མི་གང་ག་ལ་དམ་གྱི་སྤྲད་འགྲོ་བསྡད་འདུག་འོ་དེ་ཁོ་འཇུས་ཚར་ཤག་དེ་འདྲ་ཡིན་དུས་སྒང་ལ་སུ་དཱན་གུ་རུང་ཁོ་རང་ཡང་ཞེད་སྣང་ནང་ལོགས་ལ་ཡོད་རེད་ལབ་ཀྱི་འདུག་ད་གང་ལྟར་མེད། ཐ་མ་ཐ་ཤུ་ལ་དེ་TOB་ལབ་ཡ་དེ་the original ག་རེ་ཟེར། Tibetan Original Blood མིན་པ་བྱས། The Original Brothers Race ལབ་ནས་འདི་སྔོན་མ་ནས་ལོ་14་15་སྔོན་ནས་ཁོ་རང་ཚོ་གི་ཕེ་སི་བུག་ནང་ལ་ཨ་ནི་པོ་སི་ཊི་བཟོ་རྒྱུ་འདུག་ལབ་ཀྱི་འདུག་ཨ། ད་དེ་འདྲས་རེད། The Original Brothers རེད། ཡིན་ན་ཡང་སྐད་འབོད་རྒྱག་ག་འགྲོ་དགོས་འདུག་ལབ་དུས་སྒང་ལ་ལམ་སང་ཨ་ནི་བོད་པ་ཡིན་པའི་གི་སྐད་ཆ་འདྲ་བོ་ག་རེ་བྱས་ནས་བཤད་དགོས་རེད། བསྟན་འཛིན་ཟླ་བ་སུ་རེན་དྲ་ལབ་མཁན་དེ་བོད་པ་ཡིན་པའི་ག་རེ་བྱས་ནས་བཤད་དགོས་རེད་ཁོ། ཁོ་རང་ནེ་པཱལ་ནང་ལ་ཡོད་རེད། ནེ་པཱལ་ལ་ནི་མི་ག་བ་ནས་རང་བཙན་དགོས་ཀྱི་ཡོད་མ་རེད། ཁོ་རང་ཚོ་གི་ཆབ་སྲིད་དེ་ཡར་རྒྱས་གཏང་དགོས་ཡོད་ལབ་ཀྱི་ཡོད་རེད་མ་གཏོགས་རང་བཙན་དགོས་ཀྱི་ཡོད་མ་རེད་བ། དེའི་ནང་ལོགས་ལ་ཁོ་བོད་པ་ཡིན་ལབ་ནས་རང་བཙན་སྐད་རྒྱག་དགོས་ཡ་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། དེ་ག་རེ་ཆགས་ཀྱི་ཡོད་ལབ་ན། ནམ་ཞག་རྒྱུན་དུ་ནི་ད་རྒྱ་གར་གྱི་ཡུ་ཊུབ་པར་མང་པོ་ཅིག་གིས་ལབ་ཀྱི་འདུག་བ། ཀར་ནལ་དང་ཇར་ནལ་དང་དེ་ཚོ་ལབ་ཀྱི་འདུག་བ། མེ་ཇར་དང་དེ་ཚོ་གིས་ལབ་ཀྱི་འདུག་བ། བལ་ཡུལ་ནང་ལོགས་ལ་SFT་དེ་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་ཕན་ཌེཌ་རེད་ལབ་ནས་ལབ་ཀྱི་འདུག་ལབ་ཡིན་པ། འོ་དེ་ནང་ལོགས་ལ་ད་ཁོང་ཚོ་གི་ཡོད་པའི་རྣམ་པ་ཅིག་སྟོན་གྱི་ཡོད་རེད་བ། མ་ཤེས་མཁན་ཅིག་གིས་ལག་པ་སླེབས་སོང་ན་བན་དར་གྱི་ཧད་པའི་ན་རི་ཝལ་ལབ་དེ་ད་ག་རང་རེད། སྤྲེའུ་གི་ལག་པ་ལ་ན་རི་ཝལ་སྤྲད་སོང་ན་ཁོ་ན་རི་ཝལ་དེ་ག་རེ་བྱེད་རེད་ཧ་གོ་གི་མ། ན་རི་ཝལ་དེ་དཔེ་རྩ་ཆེན་པོ་རེད། ཁོ་ཟ་ཡ་ཡོད་རེད། ཁོ་མཆོད་པ་ཕུལ་ཡ་ཡོད་རེད། ཡིན་ནའི་ཁོ་ཤེས་ཀྱི་ཡོད་མ་རེད། དེ་འདྲས་ཡིན་ཙང་འགྲིག་གི་ཡོད་མ་རེད་ལབ་ནས་ཧ་གོ་སོང་བ། ད་ད་རིང་གི་ཉིན་མོ་ལ་ཀམ་སེ་ཀམ་TOB་ལབ་དེ་Tibetan Original Blood མིན་པ་བྱས་The Original Brothers ཡིན་པའི་སྐད་ཆ་རེད་ཤག་ད་ཁོང་ཚོ་གི་དེ་Team of Balan ཨ་ནི་ཨོ་ལི་ད་ཅི་ཅི་མ་མ་ཅི་ཨ་ནི་ག་རེ་ག་རེ་ག་རེ་Trip of Business ལབ་ནས་གང་བྱུང་མང་བྱུང་བླུག་གི་ཡོད་རེད་ལབ་ཀྱི་འདུག་དེ་ཡིན་ག་རེད། ཁོང་ཚོ་ལ་ག་ལབ་ན་ག་བ་ནི་ཟ་ཡ་རག་གི་འདུག་དེ་ལ་དེ་ལ་ཉར་འགྲོ་བཞག་གི་ཡོད་རེད། དེ་འདྲས་བྱས་ཡོང་དུས་སྒང་ལ་ང་ཚོ་བོད་པ་ག་རེ་ཆབ་སྲིད་ཀྱི་བེད་སྤྱོད་བཏང་ས་ཀྱི་ཐབས་ཇུས་རེད་པས། དེ་འདྲའི་གི་བོད་རྒྱལ་དར་འདྲ་བོ་འཁྱེར་ནས་འགྲོ། ཨ་ནི་ང་རང་ཚོ་ག་ས་དེ་གཞོན་ནུ་ལྷན་ཚོགས་ཀྱི་དར་ལྕོག་དེ་ག་བ་ག་ས་ལ་བེད་སྤྱོད་བཏང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ད་SFT་དེ་ཚུད་པ་རེད་ཚུད་པ་རེད། ད་ད་རིང་གི་ཉིན་མོ་ལ་TOB་གི་ཁྱོན་ནས་གཞོན་ནུ་ལྷན་ཚོགས་དེ་མྱངས་སོང་ཨ། དཔང་རྟགས་རེད་ད་དེ་དཔང་རྟགས་ཧ་གོ་སོང་། ད་ཚིག་དོན་དག་ཚིག་TOB་ཁོ་རང་རང་ལ་བལྟས་པ་ཡིན་ན་དེ་Tibetan་མ་རེད། དེ་The Original Brothers་རེད་ལབ་དགོས་ཡིན་པ་ཆ། ནས་ད་ཁོ་ཡི་བི་ཌིའོ་ཞིག་བཏོན་སོང་། དེ་བི་ཌིའོ་དེ་རྫུན་མ་མ་རེད་བ། འདི་ག་ས་ང་ཚོས་ཉམས་མྱོང་ངང་ནས་ཤེས་ཐུབ་ཀྱི་ཡོད། སྔོན་མ་ང་ཚོ་མགོན་པོ་ཨེན་ཊར་ཊེན་མེན་ཊི་ངས་ལབ་ས། མགོན་པོ་ཨེན་ཊར་ཊེན་མེན་ཊི་གི་པོག་ར་ནས་བེན་ཅིག་སྐད་བཏང་བར་འདི་ནང་ལོགས་ལ་ནེ་པ་ལི་སྤུ་གུ་ཅིག་སླེབས་རེད། ང་ཚོ་ཕུཊ་བོལ་རྩེ་ག་འགྲོ་དུས་སྒང་ལ་ག་བ་ག་ས་ནས་ནེ་པཱལ་དང་བལ་ཡུལ་དང་པོག་ར་དང་ཨ་ནི་ག་བ་ཅིག་རེད་ལབ་ན་ཨ་ནི་ཁྱོད་རང་ཚོ་ལ་མི་མ་བཏང་ན་ཕྱི་ལོགས་ཀྱི་མི་ཅིག་བླུག་གི་འདུག་ཨ། དེ་གེམ་དེ་གེམ་རེད། གེམ་འདི་ཨིན་ཇོའི་བྱེད་ཡ་ལ་རྩེ་ཡ་རེད། ཨ་ནི་མཐུན་སྒྲིལ་བྱེད་ཡ་ལ་རྩེ་ཡ་རེད་མ་གཏོགས་ཡིན་གཅིག་མིན་གཅིག་ཐོབ་དགོས་ཡ་གི་དོན་དག་ལ་ཕྱི་ལོགས་ཀྱི་མི་ཡིན་ནའི་བླུག་ཡོང་དུས་སྒང་ལ་སི། Even the game འདྲ་བོ་རྩེད་མོ་ཡག་པོ་དེ་འདྲས་མཐུན་སྒྲིལ་བྱེད་ཡ་ཕྲེན་ཤིབ་གེམ་འདྲ་བོ་དེ་ཚོ་ཡ་ཨ་ནི། ད། བོད་ལྗོངས་ལོག་པ་ལ་བླུགས་པ་ཡིན་ན་ཆབ་སྲིད་ངང་ལ་འདྲ་སླེབས་ཀྱི་ཡོད་རེད། དེ་བྱས་ཙང་ང་ཚོ་གི་ག་ལབ་དགོས་རེད། རང་བཙན་རྩོད་རང་བཙན་ཁ་ལ་འཁྱེར་ནས་འགྲོ་གི་འདུག་ལབ་དུས་སྒང་ལ་ད་ཁྱོད་རང་ཚོ་གི་རྐང་བཙུགས་ནས་མི་ཉོ་ཉོ་ནས་ཨ་ནི། དེ་འདྲས་རྫིག་པོ་སྤྲང་མོ་ཡིན་མདོག་ཁ་པོ་དེ་འདྲས་བཟོ་དགོས་ཡ་ཡོད་མ་རེད། རྒྱ་མི་ཞེད་ཀྱི་མ་རེད་དེ་འདྲས་ལ། དེ་འདྲས་ལ་ང་ཚོ་རྒྱ་མི་ཞེད་འགྲོ་གི་རེད་ལབ་ན་ང་ཚོ་ལྐུགས་པ་རེད། འདི་ཞེད་འགྲོ་གི་རེད་ལབ་མཁན་དེ་ཚོ་ཁོ་རང་ཚོ་སོ་སོ་དེ་འདྲས་ཀྱི་ལག་ཆ་ཆགས་ཀྱི་ཡོད་ཡིན་ཙང་ང་རང་ཚོ་བོད་མི་མང་ལ་ད་ག་ཚོད་མགོ་སྐོར་གཡོག་གི་འདུག་ང་ཚོ་བོད་མི་མང་ལ་མགོ་སྐོར་མ་གཡོག་ན་སྐུ་མཁྱེན། ང་ཚོ་བོད་མི་མང་ལ་མགོ་སྐོར་གཡོག་ཡ་ཞིག་འདུག་དེ་ལས་སྡུག་ག་གང་ཡང་མི་འདུག There is nothing worse than being in between, you know. དུ་སྒུག་བསྡད་ཀྱི་འདུག་ཨ། དེ་གཅིག་བྱས། ཨ་ནི་དཀྱིལ་མ་ལྷག་ཡ་བྱོས་ཨ། བྱེད་དགོས་བསམ་ན་བྱེད་སྟངས་མ་ཤེས། བསྡད་དགོས་བསམ་ན་བསྡད་སྟངས་མ་ཤེས་བྱེད་བྱོས་ཨ། འགྲོ་དགོས་བསམ་ན་འགྲོ་སྟངས་མ་ཤེས་བྱོས་ཨ། དཀྱིལ་མ་ལ་བསྡད་འདི་ལས་དཀའ་ལས་ཁག་ག་ཡོད་མ་རེད། དེ་འདྲའི་གི་སྐབས་ལ་ང་རང་ཚོ་གི་མི་བུ་མང་པོ་ཅིག་གྲོངས་འགྲོ་གི་ཡོད་རེད། ཨ་ནི་དེ་ཚོ་ལ་སྙིང་རྗེ་གི་མི་འདུག་བས་ལས་ཅོ། དེ་ཚོ་གྲོངས་ནས་རྣམ་ཤེས་ཅིག་རེད། ཡང་ཉི་མ་ཅིག་ཡང་གཟུགས་པོ་གསར་པ་ཅིག་སླེབས་ན་སྐྱེ་བ་ལེན་ཡོང་གི་རེད། ནི་རྣམ་ཤེས་དེ་གི་ནང་ལོགས་ལ་ཁོ་རང་ཚོ་གི་ད་ག་རང་གི་ན་ཚ་དེ་འཁྱེར་ནས་ཡོང་དུས་སྒང་ལ་ང་རང་ཚོ་ལ་དཀའ་ངལ་རབ་དང་རིམ་པ་འདུག་ཐེབས་ཀྱི་འདུག་ལབ་ནི། དེ་ཚོ་གང་ག་ལ་སྙིང་རྗེ་བྱེད་རོགས་བྱེད། मुक्त करो ལབ་ཀྱི་འདུག་ཨ། དངོས་གནས་རང་དབང་སྤྲད་ཤོག་ད་ལབ་ཀྱི་འདུག་ཨ། ང་ཚོ་རང་དབང་དགོས་ཀྱི་ཡོད་རེད་ད། ཡིན་ལ་མེད་ལ་གི་དཀྱིལ་མ་ལ་བསྡད་ཤོག་ད་དེ་ཧ་ལས་པ་དཀའ་ལས་ཁག་པོ་རེད། ང་ཚོ་དངོས་གནས་བསོད་ནམས་ཆེན་པོ་རེད་ད། ང་ཚོ་བོད་མི་རིགས་ལ་སྐྱེ་རྒྱུ་དེ་བསོད་ནམས་ཆེན་པོ་རེད། འབའ་ར་སྒང་གི་མི་རེད། དེ་ནས་བསོད་ནམས་ཆེན་པོ་ག་རེ་ལབ་ན་ང་རང་ཚོ་ལ་རང་དབང་དེ་དངོས་གནས་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གནང་ནས་དེ་འདྲའི་གི་རང་དབང་ཡོད་པའི་གི་ཅིག་གནང་གི་ཡོད་རེད། དེ་ང་ཚོ་ངོ་མ་ཤེས་ནས་ཨ་ནི་རང་བཙན་ལབ་ནས་ཨ་ནི་ང་རང་ཚོ་སྤུ་གུ་རེ་རེ་གཉིས་གཉིས་གང་ག་ཁྱོད་ཡི་བོད་ལ་དགའ་གི་འདུག་ན་ཤོག་ད། ཁྱོད་ཡི་སྐད་འབོད་རྒྱག་ག་ཤོག་ད། ཁྱོད་ཡོང་ཡིན་པས་ལབ་དུས་གང་དེ་ཚོ་གང་ག་དབང་ཡོད་རེད། དེ་དབང་ཡོད་དེ་ག་རེ་ལབ་ན་རང་དབང་མེད་པའི་གི་རྟགས་རེད། རང་བཙན་རྩོད་ནས་ག་རེ་བྱེད་ག་རང་བཙན་རྩོད་ག་འགྲོ་བ་ཡིན་ན་རང་དབང་མི་འདུག་ལབ་ཡ་ཅོ། ང་ཚོ་རང་བཙན་རྩོད་ཡ་ལ་རང་དབང་དབང་འདི་མོ་ཡ་སྡུག་གི་འདུག་བ་ཁྱོད་རང་ཚོ་གི། དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་རྐྱེན་གྱིས་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས། དེ་བྱས་ནས་ཁྱོད་རང་ཚོ་གི་བསམ་བློ་ཡག་པོ་བཏང་རོགས་བྱེད། དེ་འདྲས་བྱས་པ་ཡིན་ན་འགྲིག་གི་མི་འདུག་མདང་དགོང་ད་རིང་སྡེ་བ་ལ་ད་ཧ་ཡང་འདེབས་རྒྱུ་གི་ཡང་བསྐྱར་ལབ་ཀྱི་འདུག་བ། ཆོས་དེ་ཆབ་སྲིད་མཉམ་པོ་འབྲེལ་རྒྱུ་ཡོད་མ་རེད། ད་ག་རང་བྱས་ནས་ང་ཚོ་ལབ་དགོས་རེད། ཆོས་ཀྱི་སྤྱི་འཐུས་དགོས་ཡ་མི་འདུག་ལབ་དགོས་ཡ་རྒྱུ་མཚན་དེ་འོ་དེ་རེད། ག་ལབ་ན་ཁྱོད་རང་གིས་དོལ་རྒྱལ་གསོལ་ན་ཡང་སོ་སོ་མར་རྫི་རེད་ལབ་དུས་གང་ལ། དོལ་རྒྱལ་གསོལ་ན་སོ་སོ་མར་རྫི་རེད། སོ་སོ་བསྡད་ས་ལ་བསྡད། རེད་བ། ཡིན་ན་ཡང་ཨ་ནི་ཆབ་སྲིད་དང་སྤྲད་རྒྱུ་མི་འདུག་ལབ་དགོས་དེ་ང་རང་ཚོ་གི་ཆབ་སྲིད་དེ་ང་རང་ཚོ་གི་བསྟན་པ་ཆོས་ཁ་སང་ནང་པའི་ཆོས་སྒང་ལ་བརྟེན་བསྡད་ཡོད་རེད། རེད་བ། སྲོང་བཙན་སྒམ་པོ་ནས་བྱས་ནས། རྒྱལ་པོ་སྲོང་བཙན་སྒམ་པོ་ནས་བྱས་ནས། རེད་བ། ང་ཚོ་གི་ཆབ་སྲིད་འདི་ང་རང་ཚོ་གི་ཆོས་ཀྱི་བསྟན་པ་སྒང་ལ་ཐུག་བསྡད་ཡོད་རེད། དེ་འདྲའི་ཡིན་གྱི་ཡིན་གྱི་ལ་ཕྱོགས་གཅིག་ནས་ཁྱོད་རང་ཚོ་གི་ག་རེ་ཟ། དེ་སྲོང་བཙན་སྒམ་པོ་གི་གདུང་རྒྱུད་ཡིན་པའི་གི་སྐད་ཆ་ཅིག་བཤད་ཡོང་གི་འདུག་ཕྱོགས་གཅིག་ནས་ཁྱོད་རང་ཚོ་གི་ཡང་དོལ་རྒྱལ་ལས་མཉམ་དུ་ཡོང་ན་ཡང་འགྲིག་གི་ཡོད་རེད་ལབ་ཡ་འདྲ་བོ་སྐད་ཆ་དེ་འདྲས་བཤད་ཡོང་གི་འདུག་དོལ་རྒྱལ་བསྟེན་ན་ཆོས་སོ་སོ་མར་རྫི་རེད་བ་ལབ་ཀྱི་འདུག་དེ་འདྲའི་མར་རྫི་བྱེད་ཀྱི་ཡོད་ན་སོ་སོ་གི་སྒང་ལ་བཞག་འདི་སྒེར་སྒང་ལ་བཞག་འདི་སྤྱི་པའི་སྒང་ལ་སྤུངས་མ་ཡོང་། སྤྱི་པའི་སྒང་ལ་འདི་སྒང་ལ་ང་རང་ཚོ་བོད་རྒྱལ་ཁབ་ཆགས་ཀྱི་ཡོད་རེད། བོད་ཀྱི་འཐབ་རྩོད་ཆགས་ཀྱི་ཡོད་རེད། ང་ཚོ་འདི་འཐབ་རྩོད་ནང་ལོགས་ལ་མི་མང་པོ་ཅིག་ལ་རྒྱག་ཚར་བ་རེད། དཀའ་ལས་རྒྱག་གི་རྒྱག་གི་འགྲོ་རྒྱུ་རྐྱང་རྐྱང་རེད་ད། དེ་ཚོ་གང་ག་ལ་ང་ཚོ་མིག་བཙུམ་ཐུབ་ཀྱི་མ་རེད། ད་དུང་ཡིན་ནའི་མ་འོངས་པར་སླེབས་ཀྱི་རེད། དེ་ཡིན་དུས་སྒང་ལ་དོལ་རྒྱལ་ཟེར་མཁན་དེ་ང་རང་ཚོ་གི་ཆབ་སྲིད་ཀྱི་ལ་གནོད་ཀྱི་འདུག་ང་རང་ཚོ་གི་བོད་བསྟན་པ་ཆབ་སྲིད་ལ་གནོད་ཀྱི་འདུག་ལབ་དུས་སྒང་ལ་དེ་བྱས་ནས་ང་ཚོ་འདི་དང་ག་ལབ་དགོས་རེད། འབྲེལ་བ་བྱེད་ཀྱི་མེད། ཆོས་དང་སྲིད་ཀྱི་ཟུང་འབྲེལ་བྱེད་ཀྱི་མེད་ལབ་དགོས་རྒྱུ་མཚན་འོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་གྱི་ཡིན་གྱི་ལ་ཨ་ནི་ཁྱོད་རང་གི་ཧ་ཡང་འདི་དགོས་ཁྱོད་རང་གི་གང་བྱུང་མང་བྱུང་ཅིག་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་རྐྱེན་གྱིས་ཁྱེད་རང་བུ་མོ་གིས་དབུ་མའི་ལམ་སྒང་ལ་དོ་རི་ངན་ཚིག་བཤད་འགྲོ་གི་འདུག་ཨ། ཏག་ཏག་བསྡད་ཀྱི་ཡོད་མ་རེད། ག་ལབ་ན་you guys have no idea what you are talking. ཨ་ནི་དུས་ཚོད་བཏོན་ནས་ཌི་བེཊ་ལ་ཤོག་ལབ་ན་ནི་ཡོང་ཐུབ་ཡ་གི་དཔག་ཚོད་གདེང་ཚོད་ཡོད་མ་རེད། ཨ་ནི་དེ་ཨ་ད་ཨོ་སི་ཀྲི་ལི་ཡན་ཚེ་རིང་ལྷ་མོ་ལབ་མཁན་དེ་ནི་མི་ཧམ་པ་ཆེ་དང་མ་ཆེ་ངའི་པ་ཕ་ངས་བསད་པ་རེད་ལབ་ཡ་རུ་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་དེ་ཚོ་དཀྲོག་གཏམ་རེད། ཧ་གོ་གི་ཡོད་ན། ཨ་ནི་མ་ཉེས་ཁ་གཡོག་མང་པོ་ཅིག་བྱེད་ཀྱི་འདུག་མོས་ང་ལ། ངས་ང་སྤུ་གུ་སྐྱེས་མེད་པ་དེ་སྤུ་གུ་བསད་པ་རེད་ལབ་ཡ་འདྲ་བོ་འདྲ་མ་འདྲ་མོ་གིས་བཤད་ཀྱི་འདུག་དེ་འདྲའི་བཤད་ཡོང་དུས་སྒང་ལ་དེ་ཚོ་གང་ག་དང་ཁྱེད་རང་ཚོ་ཨ་ཧ་མོ་མེན་ཊི་གི་ཟམ་པ་བཙུགས་ཀྱི་ཡིན་ལབ་ཀྱི་ཡོད་རེད། ད་དངོས་གནས་དཀྲོག་གཏམ་སྤེལ་ཡ་ལབ་ན་ང་ཚོ་བོད་པ་བུ་མོ་སུ་དང་སུ་ལ་དེ་འདྲས་ཅིག་སོ་སོ་པ་ཕ་སོ་སོ་གིས་བསད་པ་རེད་ལབ་ཡ་འདྲ་བོ་སྐད་ཆ་དེ་འདྲས་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ཚོ་དེ་དངོས་གནས་གཙང་མ་བཟོ་དགོས་ཡོད་རེད། དེ་སྒེར་གྱི་རེད་ལབ་ནས་བཙུགས་ཀྱི་བཞག་བཞག་ཡ་མ་རེད། ད་ལྟ་སྤྱི་ཚོགས་ནང་ལོགས་ལ་གནས་སྟངས་གང་ག་ག་རེ་སླེབས་ཀྱི་ཡོད་ལབ་ན། སྤྱི་ཚོགས་ནང་ལོགས་ལ་བོད་རྩ་དོན་གྱི་སྒང་ལ་ང་རང་ཚོ་བོད་མི་རིགས་ཀྱི་ཆེད་དུ་བཤད་ཀྱི་འདུག་ལབ་དུས་སྒང་ལ་དེ་ཚོ་ལ་ཁ་བཀག་ནས་དེ་ཚོ་གི་རྒྱབ་ལྗོངས་བསྔོགས་ནས་དེ་ཚོ་ལ་ནག་ཉེས་བཟོ་གི་ཡོད་རེད། དེ་བྱས་ནས་གཞན་ང་ཚོ་ཕ་གིའི་པར་སོ་ནལ་བར་དུ་སླེབས་དགོས་ཡ་ཡོད་མ་རེད། ངོ་ཡང་ཤེས་ཀྱི་མེད། དེ་ཚེ་རིང་ལྷ་མོ་ཡིན་ན་ཡིན། ཧ་ཡང་འདི་སྐྱོ་ཡིན་ན་ཡིན། དེ་ཚོ་གཉིས་ཀ་རི་ཡལ་ལའིཕ་ལ་ངོ་ཁོ་རང་ཤེས་ཀྱི་མེད། བཊ་ག་རེ་བྱས་ནས་ཁོ་ཚོ་ངའི་པར་སོ་ནལ་ལ་དེ་འདྲའི་ཨིན་ཊ་རེ་སི་ཊི་སྤྲད་ཀྱི་ཡོད་རེད། དེ་བས་ནི་མེད་པ་ཅིག་བཤད་ཀྱི་ཡོད་རེད་ལབ་དུས་སྒང་ལ་ངས་སྤྱི་ཚོགས་ནང་ལོགས་ལ་བོད་རྩ་དོན་སྒང་ལ་ཆབ་སྲིད་བཤད་ཀྱི་ཡོད་ཡིན་ཙང་ཁོ་ཚོ་ང་ལ་གནོད་རྒྱག་གི་ཡོད་རེད་བ། དེ་འདྲའི་གནོད་རྒྱག་གི་ཡོད་དུས་སྒང་ལ་ད་ངའི་འོག་ལ་མཆན་རྒྱག་མཁན་ང་ལ་སྡུག་རེ་ངན་ཚིག་བྲིས་མཁན་ཚོ་ང་གིས་ཁྱོད་རང་ཚོ་ཇ་ཕོར་པ་གང་ཅིག་བཏུངས་སོང་བས། དེ་འདྲའི་ཁྱོད་རང་ང་ལ་རླུང་ལངས་དགོས་ཡ། ཁྱོད་རང་ཚོ་ང་ལ་སྙིང་ག་རེ་བྱས་ནས་ན་གི་འདུག་ངས་བཤད་པ་དེ་ནོར་འདུག་ན་ང་དེ་ལ་ནོར་འདུག་དེ་ལ་ནོར་འདུག་ལབ་ནས་ང་ལ་ཚིག་རེ་རེ་གཉིས་གཉིས་ལ་བཀར་དང་། དེ་མ་ཟད་ཁྱོད་རང་ཚོ་གིས་ད་ག་ཚོད་ང་ལ་བཀར་བ་ཡིན་ན་དེ་ཁྱོད་རང་ཚོ་ང་རང་ཚོ་བོད་ལ་རྒན་བདག་བྱེད་མཁན། ང་རང་ཚོ་བོད་རྒྱལ་ཁབ་ལ་མ་དགའ་མཁན་རྒྱ་མི་ལ་དགོས་ཡ་རྐྱང་བྱེད་ཀྱི་འདུག་ལབ་ཡ་དེ་འདུག་ལབ་ཀྱི་ཡོད་རེད། དེ་ང་ཚོ་དཀྲོག་གཏམ་སྤེལ་གྱི་ཡོད་མ་རེད་ད། བུ་ཆུང་ཁ་བཏགས། ང་ཚོ་དཀྲོག་གཏམ་སྤེལ་གྱི་ཡོད་མ་རེད། ང་ཚོ་ལ་རྒན་བདག་བྱེད་མཁན་དེ་ཚོ་སུ་གིས་བྱེད་ཀྱི་ཡོད་ལབ་ན། ང་ཚོ་བོད་རྩ་དོན་སྒང་ལ་བཤད་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཆེད་དུ་བཤད་ཀྱི་ཡོད་ཡིན་ཙང་། ང་ཚོ་བོད་མི་རིགས་ཀྱི་ཆེད་དུ་བཤད་ཀྱི་ཡོད་རེད། མ་འོངས་པ་གི་སྤུ་གུ་དེ་ཚོ་ལ་གོ་བ་བླུག་གི་ཡོད་ཡིན་ཙང་ང་ཚོ་ལ་དགྲ་བྱེད་ཡོང་གི་ཡོད་རེད། དེ་དགྲ་བྱེད་མཁན་དེ་ཚོ་རྒྱ་མི་ལ་དགོས་ཡ་བྱེད་ཀྱི་འདུག་ལབ་ནས་དེ་བྱས་ནས་རྒྱ་མི་ལ་དགོས་ཡ་བྱེད་ཀྱི་ཡོད་ཡིན་ཙང་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད་མ་གཏོགས་དེ་ང་ཚོ་དཀྲོག་གཏམ་སྤེལ་གྱི་ཡོད་མ་རེད། དེ་འདྲའི་བྱས་ནས་གསལ་བཤད་མ་བྱས་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས། ཧ་གོ་སོང་ཨ། གཞན་སོ་སོ་ཆོས་དད་རང་མོས་རེད། སོ་སོ་ག་རེ་བྱེད་ཀྱི་རེད། ཡིན་ན་ཡང་། ཆབ་སྲིད་ནང་ལོགས་ལ་དེ་བྱེད་ཡ་མི་འདུག་ད་ཆབ་སྲིད་ནང་ལོགས་ལ་ཁོ་རང་ཚོ་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལུགས་བོན་པོ་ཁོ་རང་ཚོ་གི་ངག་ནས་སྤྱི་འཐུས་གཉིས་གཉིས་བཞིན་སྤྱི་འཐུས་10་ཡོད། སྤྱི་འཐུས་10་ཡོད་ཡ་དེ་ཁོ་རང་ཚོ་བསྡད་ན་འགྲིག་གི་ཡོད། ཨ་ནི་གཞན་པ་ལ་དེ་ཆོས་བརྒྱུད་ཅིག་ཡོད་ར་ལབ་ཀྱི་འདུག་འོ་འདི་དེ་ཡོང་མ་ཆོག་ཡ་ག་རེ་རེད། ཁ་ཚིག་མ་ཟ་སོ། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་བྱས་ལབ་ཀྱི་ཡོད་རེད། ང་ཚོ་ཆོས་བརྒྱུད་སྤྱི་འཐུས་ལེན་དགོས་ཡ་མི་འདུག་ལབ་ནས། ཨ་ནི་དོལ་རྒྱལ་ནི་ཡང་ཁྱོང་གི་མ་རེད། ཨ་ནི་ཁྱོད་ཡོང་གི་མེད་པ་ཙང་ལ་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཡ་མི་འདུག་རྒྱལ་རབས་ནང་ལོགས་ལྟ་བ་ཡིན་ནའི་ཡག་པོ་བྱུང་མི་འདུག་ད་དུང་ཡིན་ནའི་ད་རིང་གི་ཉིན་མོ་ལ་འཛམ་བུ་གླིང་ནང་ལོགས་ལ་ཆོས་བརྒྱུད་ཀྱི་ངག་ནས་ཨ་ནི་ཆབ་སྲིད་སྒང་ལ་བེད་སྤྱོད་ལོག་པར་བེད་སྤྱོད་བཏང་དགོས། དངོས་གནས་བྱས་ན་ད་ག་རང་ཆོས་བརྒྱུད་སྤྱི་འཐུས་ཀྱི་ཆོས་ཀྱི་ནང་ཆོས་ཀྱི་བཟང་སྤྱོད་དེ་གོ་བ་དེ་སྦྱར་ནས་གོམས་གཤིས་དེ་སྦྱར་ནས། ཆབ་སྲིད་ཀྱི་ངང་ནས་དངོས་གནས་བཟང་སྤྱོད་ཅིག་སྤེལ་བ་ཡིན་ན་སྤེལ་ཐུབ་ཡ་ཅིག་ཡོད་རེད། ཡིན་ན་ཁོང་ཚོ་ལོག་པ་རྐྱང་བྱེད་ཀྱི་ཡོད་རེད། རྐང་བཙུགས་ནས་རྒྱ་མི་གི་དམག་མི་དེ་ཚོ་ལ་དྲ་རྒྱའི་ཡོང་བཏང་གི་འདུག་འོ་དེ་འདྲའི་འདྲ་བོ་བྱེད་ཀྱི་ཡོད་ཡིན་ཙང་། ཨ་ནི་ང་ཚོ་གི་དེ་ཚོ་དགོས་ཡ་མི་འདུག་ལབ་ཡོད་རེད། ཨ་ནི་དྲང་པོ་བཤད་པ་ཡིན་ན་འཛམ་བུ་གླིང་གི་ག་བ་ལྟ་བ་ཡིན་ན་ཡང་ཆོས་དང་སྲིད་དེ་ལོགས་ཀ་བཞག་གི་འདུག་བཞག་དགོས་ཡ་ཅིག་དུས་ལ་སླེབས་ཀྱི་ཡོད་རེད་མ་གཏོགས་ང་ཚོ་རྗེས་ལུས་ཐེབས་པ་རེད་ད། ངོ་ད་ག་རང་ང་ཚོ་ཤེས་ཀྱི་ཡོད་རེད། ད་ཁྱེད་རང་ཧ་ཡང་འདི་དགོས། ཁྱེད་རང་ལྟ་ད་ཁྱེད་རང་ག་བ་ཏག་ཏག་བསྡད་ཀྱི་འདུག་ཁྱེད་རང་བུ་མོ་ནི་མིན་ཨིན་ཇི་གདོང་པ་ཅིག་འཁྱེར་བྱས་ཨ་ནི། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ང་ཤ་མོ་རེད་ལབ་ཀྱི་འདུག་ཁྱེད་རང་གི་བུ་མོ་དེ་སུ་རེད་འདུག་ཧ་གོ་གི་འདུག་ང་ནི་བོད་པ་གདོང་པ་ཡིན། བོད་སྐད་ནི་རྒྱག་གི་ཡོད་ཁྲག་ཁྲག་ཨ་ནི། མི་རིགས་དབྱེ་འབྱེད་ཁྱེད་རང་ཚོ་བྱེད་ཀྱི་འདུག་སྤུ་གུ་ལོགས་ཀ་ཅིག་ནི་ཁྱེད་རང་ཚོ་འཁྱེར་ནས་ཡོང་གི་འདུག་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་ནི་མིན། ཆོས་དད་རང་མོས་ཡིན། དོལ་རྒྱལ་སོང་ན་ག་རེ་ཧང་སང་ཡ་ཡོད་འདྲ་བོ་ཞིག་བཤད་ཀྱི་འདུག་རེད་བ། ཨ་ནི་ཡང་ཆོས་བརྒྱུད་སྤྱི་འཐུས་ལ་རྒྱབ་སྐྱོར་བྱས་པའི་སྐད་ཆ། དེ་འདྲས་ཡིན་ཙང་ང་ཚོ་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དགོས་རྒྱུ་མཚན་འདི་རེད། ཕྱོགས་གཅིག་ནས། ཧ་གོ་སོང་ཨ། ཇོ་ནང་གི་བིལ་དེ་མར་ཟ་གི་ཡོད་རེད། ཇོ་ནང་ལ་འཛུལ་བཅུག་གི་ཡོད་མ་རེད། ད་ལྟ་བར་དུ་དཔེ་ཆ་སྒང་ལ་བྲིས་ཡོད་ན་མང་ཤོས་ཅིག་བྲིས་ཡོད་རེད་ཇོ་ནང་གི། རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཆོས་བརྒྱུད་གཞན་པ་དེ་འདྲས་ཡོད་རེད། ཁོ་རང་ཚོ་གིས་བྲིས་ཡོད་རེད། ཁོ་རང་ཚོ་དེ་བིལ་དེ་མར་ཟ་འགྲོ་གི་ཡོད་རེད། ཁོ་རང་ཚོ་བཞག་གི་མེད་ལབ་ཀྱི་ཡོད་རེད། ཡིན་ནའི་རྙིང་མ་བཀའ་བརྒྱུད་ས་སྐྱ་བོན་པོ་དགེ་ལུགས་ཁོ་རང་ཚོ་འགའ་ཤས་ཅིག་དེ་ཡིན་གཅིག་མིན་གཅིག་བསྡད་དགོས་ཡོད་ལབ་ཀྱི་ཡོད་རེད། དེ་འདྲས་བྱས་ཡིན་ཙང་དབྱེ་འབྱེད་ཆགས་ཀྱི་འདུག་ང་ཚོ་འོས་ལ་གཅིག་པོ་འོས་འདྲ་མཉམ་མེད་པ་གཅིག་པོ་མ་རེད་ད། ང་རང་ཚོ་གི་ག་རེ་ཟ། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་སླེབས་པ་ཡིན་ནའི་ཆོས་བརྒྱུད་ཀྱི་སྒང་ནས་སླེབས་པ་ཡིན་ནའི་ཆོས་བརྒྱུད་གང་ཟག་སླེབས་ཐུབ་ཡོད་མ་རེད། དེ་རྐྱེན་གྱིས་ད་དུང་མང་པོ་བླུག་ཡ་ལ་ང་ཚོ་ལ་དེ་ལ་ས་ཆ་ཡོད་མ་རེད། ང་ཚོ་མི་ཡང་མང་དྲགས་ཀྱི་འདུག་ལབ་ཀྱི་ཡོད་རེད། ཡིན་ན་ཡང་གང་ག་རེ་པི་རི་ཛེན་ཊི་བྱེད་ཐུབ་ཀྱི་ཡོད་རེད་པས་ལབ་ན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ཆོས་བརྒྱུད་ཟེར་མཁན་དེ་རིགས་སུ་ཆུང་བ་དེ་ང་ཚོ་མ་དགོས་པ་བྱས་པ་ཡིན་ནའི་འགྲིག་གི་འདུག་ལབ་དགོས་རྒྱུ་མཚན་གཅིག་དེ་སླེབས་ཀྱི་ཡོད་རེད། ཧ་གོ་སོང་། ཨོ་དེ་འདྲས་རེད་མ་གཏོགས་ཁྱེད་རང་ཚོ་ག་ཁུ་ཅིག་མ་ཤེས་པ་ལ་གང་བྱུང་མང་བྱུང་བཤད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་འཁྲུག་གི་ཡོད་རེད། ད་ག་ནང་བཞིན་གྱི་ད་ག་རང་གི་རྒྱབ་ལྗོངས་ཁྱེར་ནས་བློ་ཁོག་སྐྱེས་ནས་ཨ་ནི་པད་མ་འབྱུང་གནས་ཀྱི་ཨ་ཧ་མོ་མེན་ཊི་གི་སྡིངས་ཆ་སྒང་ལ་གང་བྱུང་མང་བྱུང་བཤད་རྒྱུ་དེ་ལ་ཁྱོད་རང་གིས་ཨེ་ཌི་ཊི་བྱས་མི་འདུག་སྔོན་མ་ལས་སློབ་སྦྱོང་སྦྱངས་ཚར་ཤག་དེ་ད་དུང་སློབ་སྦྱོང་ཡང་མིན་ན་སྦྱངས་ཡོད་མ་རེད། ཡང་མིན་ན་རྐང་བཙུགས་ནས་ཁྱོད་ཀྱི་སེམས་པ་ནག་པོ་བྱས་ནས་བྱེད་ཀྱི་ཡོད་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་རྒྱ་མི་ལ་དགོས་ཡ་དེ་ཁྱོད་རང་གིས་བྱེད་ཀྱི་འདུག་ད་ལྟ་བསོད་ནམས་རྡོ་རྗེ་གིས་ཁྱོད་རང་ལ་ཨོ་ཨོ་ཨོ་ལབ་ནས་བཞག་སོང་མ་གཏོགས་ང་འདྲ་བོ་བྱས་ན་ཁྱོད་རང་བཀབ་ནས་ངས་ཁྱོད་རང་ནག་པོ་རང་བཟོས་ནས་བཞག་ཡ་ཡིན་ད། ག་ལབ་ན་ནག་པོ་དེ་ནག་པོ་རེད་ལབ་ཡ་ལ་ང་ཚོ་འཚེར་གྱི་ཡོད་མ་རེད་ད། དེ་འདྲའི་བྱས་ནས་འཚེར་སྣང་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་བླུག་གི་བླུག་གི་ལབ་ཡ་གོ་མ་སོང་མདོག་མདོག་ལོ་བཞི་ཟེར་མཁན་དེ་ར་མི། ངས་ལབ་སོང་ང་ཨ་རི་སླེབས་རྒྱུ་དང་ཁྱེད་རང་ཚོ་ཨ་རི་སླེབས་རྒྱུ་འདྲ་གི་མེད་ལབ་ནས། དེ་འདྲས་ཡིན་གྱི་ཡིན་གྱི་ལ་ང་ཚོ་དེ་ལས་ཀ་བྱེད་ག་འགྲོ་ས་དེ་བཞག་ནས་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་དུས་ཚོད་བཏོན་ནས་མི་མང་ལ་གོ་བ་ཅིག་བླུགས་ནས་དངོས་གནས་ང་འདི་བོད་འཐབ་རྩོད་ཡིན། འདི་བོད་འཐབ་རྩོད་ནང་མི་རབས་མང་པོ་ཅིག་གྲོངས་ཚར་བ་རེད། དཀའ་ལས་མང་པོ་ཅིག་བརྒྱབ་ཚར་བ་རེད། མི་རབས་མང་པོ་ཅིག་ད་དུང་ཡིན་ནའི་ལྷག་བསྡད་ཡོད་རེད། འདི་ཡག་མེད་མ་མེད་དཀྱིལ་མ་ལྷག་འདུག་ཟིན་རྫོགས་པ་ཡིན་ན་དཔེ་བསགས་ཀྱི་རེད། དེ་ཚོ་ལ་ལྷོད་ཤིག་བྱས་ནས་འགྲོ་ངེས་ཡིན་པ་ཡིན་ན་ལྷོད་ཤིག་བྱས་ནས་བཏང་དགོས་ཀྱི་འདུག་བསྡད་ངེས་ཡིན་པ་ཡིན་ན་གོ་རྟོགས་འཕྲོད་ནས་མ་འོངས་པ་ལ་གོམ་པ་ག་རེ་ག་རེ་བརྒྱབ་སོང་ན་གཟབ་གཟབ་ངོས་ནས་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་གོང་ནས་གོང་དུ་གཟབ་གཟབ་བྱས་ཨ། གཟབ་གཟབ་བྱས་ཨ། གཞོན་སྐྱེས་ག་བ་ལ་ཡིན་ནའི་གཟབ་གཟབ་བྱས་ཨ་གསུང་གི་མི་འདུག་བས། དེ་འདྲའི་གསུང་དགོས་ཡ་གི་བརྒྱུད་པ་རྒྱུ་མཚན་ཅིག་ཡོད་དུས་གང་ལ་ང་ཚོ་གི་ད་འདོད་འདི་ཡས་ངས་གི་གོ་ཐུ་མེད་ཤོག་བསམ་ན་འགྲིག་གི་མི་འདུག་ཨ་བསམ་ནས་རྐང་བཙུགས་ནས་ང་དུས་ཚོད་བཏོན་ནས་ང་ལས་ཀ་མ་འགྲོ་ནས་ང་དུས་ཚོད་བཏོན་ནས་ངས་འདི་ལས་ཀ་འདི་ཚོ་ལས་ཀྱི་ཡོད། ང་མདང་དགོང་ཁ་སང་དེ་བ་པུ་ར་ཚ་བ་འབར་ནས་ང་ལའིབ་འགྲོ་ཐུབ་ཡ་མི་འདུག་ཡིན་ནའི་ཡང་ད་རིང་ཡིན་ནའི་ལས་ང་ཚ་བ་འཇམ་མེད། ང་ཡང་ད་འདོད་ཡིན་ནའི་ད་རིང་འདི་མ་འགྲོ་ན་ཨ་ནི་ཞེ་དྲག་ཞེ་དྲག་རྒྱབ་ཆགས་སོང་ན་ཡག་པོ་མི་འདུག་བསམ་ནས་ངས་འདུག་དོན་ནས་ལས་ནས་ངས་བཤད་ཀྱི་ཡོད། དེ་ཡིན་དུས་གང་ལ་ང་རང་ཚོ་ཁ་ཅིག་གིས་ཁྱོད་རང་ཚོ་ཡུ་ཊུབ་པར་ཚོ་ད་ག་ likes views subscribe དང་པེ་ཤ་ཚིང་ཚིང་ཚིང་སླེབས་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད། ང་ཚོ་དེ་གི་ཆེད་དུ་བྱེད་ཀྱི་ཡོད་མ་རེད་ད། ང་ཚོ་སྲོག་འགྲོ་ཡ་སྲོག་འབད་བརྩོན་ལ་བཞག་ནས་ང་ཚོ་བྱེད་ཀྱི་ཡོད་རེད་ད། ང་ཚོ་རྐང་བཙུགས་ནས་ང་ཚོ་དུས་ཚོད་བཀར་གྱི་ཡོད་རེད། ཁ་ཤས་ལ་ཟུག་རྒྱག་གི་འདུག་ཨ། ང་ལའིབ་གཉིས་གསུམ་འགྲོ་གི་འདུག་ཉི་མ་ལ་གཉིས་གསུམ་འགྲོ་གི་འདུག་མགྱོགས་པོ་མགྱོགས་པོ་རྗེས་འཇུག་ཤོག་ཨ་ལབ་ཀྱི་ཡོད་རེད། ངས་བྱེད་དགོས་ཡ་དེ་ང་སང་ཉིན་གནངས་ཉིན་ང་གཅིག་བྱས་ན་ག་བ་བི་འགྲོ་སྲིད་པ་རེད་ཨ། ཌོག་ཊར་ཨེ་པོའིན་མེན་བི་འགྲོ་སྲིད་པ་རེད། ང་མེད་ཡོང་གི་མེད་ལབ་ཡ་ཡོད་མ་རེད། ན་གི་ཡོད་དུས་གང་ལ་ཌོག་ཊར་འགྲོ་དགོས་ཀྱི་ཡོད་རེད། མི་གཞན་པ་དང་བསྟུན་དགོས་དུས་གང་ལ་ང་མེད་ལབ་ཡ་ཡོད་མ་རེད། ང་རང་ག་ཅིག་ཡིན་པ་ཡིན་ན་ངས་གང་ག་རྒྱབ་ལ་བཞག་ནས་ང་ལའིབ་འགྲོ་ཡ་དེ་ཨང་ཀི་དང་ཤོས་བརྩི་གི་ཡོད་རེད། ཡིན་ན་ཡང་མི་གཞན་པ་དང་མཐུན་ནས་འགྲོ་དགོས་དུས་གང་ལ་མི་ཕ་གི་དེ་ལ་ཞེ་དྲག་ཞེ་དྲག་བཀག་བཞག་ན་ཡག་པོ་མེད་གི་མེད་ཡིན་ཙང་ཨ་ནི་ང་ཚོ་དེ་ལ་སྟབས་དཔའ་བའི་གི་སྟབས་བཏོན་ནས་ཨ་ནི་ང་ཚོ་གི་དུས་ཚོད་སྟོན་གི་ཡོད་རེད། ཨ་ནི་དེ་ལ་ཨ་ནི་ཁྱོད་རང་ཉི་མ་ལ་ལའིབ་གཉིས་འགྲོ་གི་འདུག་ད་ལའིབ་གསུམ་འགྲོ་གི་འདུག་ལ་དེ་འདྲས་བཤད་པ་ཡིན་ན་ཏག་ཏག་བསྡད་གི་ཡོད་རེད་པས། ང་ཚོ་གི་བཤད་ཡ་དེ་ཚོ་གང་ག་བཙན་བྱོལ་བོད་ཕྲུག་ནང་ལ་བཤད་ཡ་དེ་ཚོ་གང་ག་ང་ཚོ་བོད་རྩ་དོན་དང་བོད་མི་རིགས་དང་མ་འོངས་པ་གི་སོན་རྩ་དང་འགྲོ་ཚར་བའི་གི་ལོ་རྒྱུས་དང་ང་ཚོ་གི་རྒྱལ་རབས་དང་ང་ཚོ་གི་བཙན་བྱོལ་ནང་ལ་ག་འདྲས་སེ་བྱུང་འདུག་ང་ཚོ་དཀའ་ལས་བརྒྱབ་ནས་སླེབས་ཀྱི་ཡོད་རེད་མ་གཏོགས་ད་ག་སེ་སླེབས་ཀྱི་ཡོད་མ་རེད་ད་ལབ་ནས་བཤད་བཞག་རྒྱུ་གི་རྒྱལ་རབས་རྐྱང་རྐྱང་ཆགས་ཀྱི་ཡོད་རེད། དེ་ཚོ་ཚང་མ་ལ་ཁྱོད་རང་ཚོ་གི་མཐོང་ཆུང་བྱས། ཁྱོད་རང་ཚོ་གི་ཨ་ནི་མ་ཉེས་ཁ་གཡོག་བྱས། ཁྱོད་རང་ཚོ་གི་གནས་སྐབས་རིང་ང་ལ་ཨེ་ཊེན་ཤན་སིག་བྱས་ནས་ཨ་ནི་ views likes share subscribe དང་པེ་ཤ་ཁ་ཤས་ཅིག་རག་ཡ་ཆེད་དུ་དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ང་ཚོ་གི་བྱས་ཡ་དང་ཁྱོད་རང་ཚོ་གི་བྱས་ཡ་དེ་འདྲ་གི་ཡོད་མ་རེད་ད། དེ་འདྲས་བྱས་ནས་ཨ་ནི་ང་ཚོ་ལ་དཀྲོག་གཏམ་ལབ་ཀྱི་ཡོད་ཡིན་ཙང་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས། ད་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་བུ་ཆུང་ཁ་བཏགས་ཀྱིས་ཁྱོད་རང་གིས་ག་རེ་ལབ་སོང་ལབ་ན། དེ་འདྲས་གང་ག་ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་ཨ་ནི་བརྒྱུད་ལམ་མི་འདུག་བ་ལབ་ཀྱི་ཡོད་རེད། བརྒྱུད་ལམ་ཡོད་རེད་ད། ང་ཚོ་སྤྱི་ཚོགས་ནང་ལ་བརྒྱུད་ལམ་ཡོད་རེད། ཡིན་ནའི་ཡོད་ཀྱོག་འདི་ལ་རྐང་བཙུགས་ནས་ཁུངས་ལུང་མེད་པ་རྐང་བཙུགས་ནས་བཟོ་གི་ཡོད་རེད། བཟོ་མཁན་དེ་སུ་རེད། ཁྱེད་རང་ཚོ་གི་ད་རྒྱབ་དང་དཔུང་རིང་འགྲོ་བསྡད་མཁན་དེ་ཚོ་བསོད་ནམས་མ་ནུ་ཐང་དང་ཁ་བ་གངས་ཅན་པ་དང་ད་བོད་ཁ་ཆེ་དང་ཁྱོད་རང་ཚོ་རིགས་རེད། དེ་ཚོ་གིས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ང་ད་མཐོང་གི་མི་འདུག་ཡོ་རོབ་ནང་ལོགས་ལ་སྤྱི་མཐུན་ཚོགས་པ་གི་རྙོག་དྲ་ནང་ལོགས་ལ་དངོས་གནས་དོན་གཅོད་ཀྱི་དཀྱིལ་མ་ལ་འཛུལ་ནས་སྐད་ཆ་བཤད་པ་ཡིན་ན་དོན་གཅོད་མ་བི་རེད་ལབ་རོ། དེ་འདྲའི་བཤད་ཀྱི་ཡོད་ཡིན་ཙང་བོད་མིའི་སྒྲིག་འཛུགས་ནས་གླེང་མཁན་གང་ག་མ་བི་རེད། ཀོ་རབ་ཤན་རེད་ལབ་ལབ་ཉིད་ཀྱི་ད་མཐོང་གོ་ར་བཞག་གི་ཡོད་མ་རེད་བ། ངས་ཁ་སང་ལབ་པ་ནང་བཞིན་རེད། གལ་སྲིད་སྤྱི་ཚོགས་ནང་ལོགས་ལ་མི་མང་གིས་ཕ་གི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཨོ་ཕིས་དང་ལས་ཁུངས་དང་ལས་ཁུངས་ཀྱི་རིགས་སུ་བྱས་པ་ལ་མཐོང་བྱེད་ཀྱི་མི་འདུག་ན། སང་ཉིན་གནངས་ཉིན་ཁྱོད་རང་ཚོ་ཡུ་རོབ་ཕྱི་རྒྱལ་ཁག་དེ་བ་ལ་ག་རེ་ག་རེ་ཁ་ཆག་སྣ་རེ་བྱུང་སོང་ན། བོད་མི་བདག་པོ་རྒྱག་མཁན་རག་གི་མ་རེད། ངས་ཀྱི་ད་ག་རང་ཡིན་ཞུ་བ། བོད་མི་སྒྲིག་འཛུགས་དེ་ལ་ཡིན་ན་ཡང་རེད། ཨ་ནི་གཞུང་འབྲེལ་ཡོད་པའི་གི་ཚོགས་པ་ད་ཕྱི་རྒྱལ་ཡོ་རོབ་ཁག་ལ་དོན་གཅོད་ཁང་དེ་ཚོ་ཡིན་པ་ཡིན་ན་རེད། སྒེར་གྱི་གནས་སྟངས་རེད་ལབ་ནས་བཞག་མ་བཞག་པ་བྱས། ཁྱེད་རང་ཚོ་གི་འོག་ལ་སྤྱི་མཐུན་ཚོགས་པ་དང་གང་ག་དང་དེ་ཚོ་གཞུང་འབྲེལ་མེད་པའི་གི་ཚོགས་པ་འདྲ་ག་བ་ག་ས་ལ་འབྲེལ་བ་ཡོད་དུས་གང་ལ་དེ་གི་བརྒྱུད་ནས་ང་རང་ཚོ་གི་མི་དེ་ང་རང་ཚོ་གི་མི་རེད་ད། ཤི་འདུག་ན་ག་འདྲས་ཤི་འདུག་ག་རེ་བྱུང་འདུག་ཨོ་ཊོབ་སི་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་ཚང་མ་པོ་སི་མོར་ཊམ་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་ཚང་མ་བལྟས་ནས་ཨ་ནི་ཅེག་ཨིན་ཅིག་བྱས་པ་ཡིན་ན་ཨ་ནི་ཨོ། རོ་ཅིག་ཡིན་ནས་བདག་པོ་རྒྱག་མཁན་ཞིག་ད་འདུག་ཨ་བསམ་བསམ་འདྲ་བོ་ཅིག་ད་ར། མི་དང་མི་རེད། སྒེར་གྱི་མི་ལ་གནས་སྟངས་ག་རེ་ག་རེ་ཡོང་སྲིད་ཀྱི་རེད། དེ་ཡིན་ན་ཡང་མི་སྡུག་ཅག་ཅིག་ཡིན་ནས་སྡུག་ཅག་ཡིན་པ་ཧ་གོ་གི་རེད། ཡག་པོ་ཅིག་ཡིན་པ་ནས་ཡག་པོ་ཅིག་ན་ཧ་གོ་གི་རེད། དངོས་གནས་མི་གིས་བསད་འདུག་ནས་བསད་འདུག་ལབ་ནས་ཧ་གོ་གི་རེད་བ་ལས་ཅོ། འོ་འདི་འདྲའི་གི་ཕར་ཚུར་གཉིས་ཀ་ཕྱོགས་གཉིས་ཀ་ནས་རོགས་པ་ཕར་ཚུར་བྱེད་དགོས་ས་རེད་མ་གཏོགས། གཅིག་གིས་ང་ཁྱོད་ལ་རེ་དགོས་ཡ་རྩ་བ་ཉིད་ནས་མེད་ལབ་འགྲོ། ད་ཕ་གིར་པེ་རིས་ནས་བེག་གདོང་གི་ལབ་གི་འདུག་ཨ། ཨ་ནི་དེ་པེ་རིས་ལ་ག་རེ་ཟ་སྤྱི་མཐུན་ཚོགས་པ་ཡོད་རེད་ས། སུ་རེད་ག་འདྲ་རེད་ང་ཧ་གོ་གི་མེད་ལབ་གི་འདུག་ཨ་ནི་ང་དེ་པེ་རིས་གི་འདི་ལ་ང་ག་རེ་ཟ་སྤྱི་འཐུས་འདི་ལ་ངས་སྐད་ཆ་བཤད་པ་ཡིན་ལབ་འགྲོ། སོ་སོ་ལ་གནས་དུས་གང་ན་བཤད་དགོས་ཀྱི་འདུག་བ། འོ་དེ་ཡིན་ཙང་སོ་སོ་ལ་གནས་དུས་གཅིག་པོ་མ་རེད། ནམ་ཞག་རྒྱུན་དུ་ནི་གཡས་གཡོན་གྱི་གང་ག་མི་ཡིན་ཨ་བསམ་ནས་འགྲོ་བ་ཡིན་ན། ཨ་ནི་སྟབས་བདེ་གི་ཡོད་རེད། དེ་མ་ཟད། ཁྱོད་རང་ཚོ་གི་བྱེད་སྟངས་སྐྱུག་བྲོ་བོ་དེ་ཚོ་གི་བྱེད་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་བྱས་ན་ཡང་སྡུག་ཅག་རེད། གཉིས་བྱས་ན་ཡང་སྡུག་ཅག་རེད། ལ་ལ་གཉིས་ཀྱི་མི་མང་དཀྱིལ་མ་ལ་ཡིད་ཆེས་བརླག་འགྲོ་གི་འདུག་ཡིད་ཆེས་བརླག་གཏོར་ཤོར་གི་འདུག་ཨ་ནི་དེ་ནས་དེ་ག་གཅིག་པུ་ཚད་ཀྱི་མ་རེད། སོ་སོ་གི་བོད་མི་རིགས་ལ་སྐྱུག་བྲོ་བོ་འདྲ་བོ་མཐོང་ཡ་འདྲ་བོ། བོད་པ་བུ་དང་བུ་མོ་སུ་དང་སུ་ཡིན་པ་ཡིན་ནའི་གནས་སྟངས་ག་རེ་ཤེས་ཀྱི་ཡོད་ཧ་གོ་གི་ཡོད་མ་རེད། ད་སླེབས་པ་དང་ན་ལམ་སང་ཌ་ར་མ་བཱ་ཛི་ལབ་ཅོ། འོ་དེ་འདྲའི་རྐྱེན་གྱིས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གཞུང་འབྲེལ་ཡོད་པའི་གི་ག་ས་སྡིངས་ཆ་ཡིན་པ་ཡིན་ན་རེད། བོད་མི་སྒྲིག་འཛུགས་ཡིན་ན་རེད། དོན་གཅོད་ཁང་ཡིན་པ་ཡིན་ན་རེད། སུ་དང་སུ་ཡིན་པ་ཡིན་ནའི་ང་ཚོས་གུས་བརྩི་བྱེད་དགོས་ཡ། ཕར་ཚུར་དེ་གུས་བརྩི་བྱེད་ལོ་ཡ་འདྲ་བོ་ཅིག་གི་འགན་ཅིག་བཞེས་པ་ཡིན་ན་ང་ཚོ་ཚང་མ་ལ་ཕན་གྱི་ཡོད་རེད། དེ་ཚོ་གང་ག་བྱེད་མ་ཐུབ་པ་རྩ་བ་ཉིད་ནས་མ་རེད་ད། དེ་ཚོ་གང་ག་བྱེད་ཐུབ་ཡ་རྐྱང་རྐྱང་རེད། ད་ཡོང་གི་ད་འགྲོ་ས་མི་འདུག་ཐབས་ལམ་མི་འདུག་ལབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། རང་བཙན་ལབ་ཡ་ཞིག་འདུག་ཨ། དེ་རྒྱ་མི་གི་ལག་པ་ལ་ཡོད་རེད། དེ་སྤྲད་རོགས་བྱེད་ཀྱི་ཡོད་མ་རེད། དེ་ང་ཚོ་གི་ཨུ་ཚུགས་བརྒྱབ་ནས་འགྲིག་གི་ཡོད་མ་རེད། ང་ཚོ་ཨུ་ཚུགས་རྒྱག་ལ་མི་ཡང་ཡོད་མ་རེད། ང་ཚོ་རླུང་ལངས་ནས་དེ་འདྲ་བྱས་ནས་ང་ཚོ་སོ་སོ་ན་ཚ་བསགས་རོགས་རེད་མ་གཏོགས་གལ་ཡོད་མ་རེད། དེ་བྱས་ནས་ང་རང་ཚོ་ཡོད་པའི་གྲྭ་ལག་ཆེན་པོ་མི་གང་ག་ཇུ་ཨིཤ་ཚོ་ཧོ་ལོ་ཀོསི་ལ་ཇུ་ཨིཤ་མང་པོ་བསད་རེད་ལབ་ཡོད་རེད། ཇུ་ཨིཤ་ཚོ་ནང་མི་རེ་རེ་ལ་ཉུང་སྟབས་ལ་ཁྱོ་ག་སྐྱེ་དམན་གཉིས་ལ་ཉུང་སྟབས་ལ་སྤུ་གུ་གསུམ་རེད། ཉུང་སྟབས་ལ་སྤུ་གུ་གསུམ། ང་ཚོ་ལབ་ན་བོད་པ་ལབ་ན་མང་སྟབས་ལ་སྤུ་གུ་གསུམ། དེ་ཡང་ང་ཚོ་པ་ཕ་ཨ་མ་སྐབས་ལ། དེ་རིང་གི་གནས་སྟངས་ལ་གང་ག་སྤུ་གུ་གཅིག་གཅིག་སྐྱེས་ནས་བསྡད་དེ་གོ། ཧ་ལས་པ་རེད། ང་ཚོ་བྱུང་ན་སྤུ་གུ་མང་ཙམ་སྐྱེ་དགོས་གོ། སྤུ་གུ་མང་ཙམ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 ་སྐྱེ་དགོས་གོ། དངོས་གནས་མི་གི་མི་རིགས་ལ་ཕན་ཐོགས་ཀྱི་ཡོད། མི་གི་མི་རིགས་ལ་དགའ་མོས་བྱེད་ཀྱི་ཡོད། ད་ཞེ་དྲག་འཇོན་གྱི་མེད་ནས་ང་སྤུ་གུ་གཅིག་ད་སྐྱེ་ཐུབ་གོ་ལབ་ནས་སྐྱེ་ཐུབ་དགོས་གོ་རེད། འདི་ནང་ལོགས་ནས་ད་དུང་ཡིན་ནའི་ང་ཚོ་གི་ཁག་ཅིག་ནི་ང་རང་ཚོ་གི་ལ་ཡ་ལ་དགོན་པ་ནང་ལོགས་ལ་གྲྭ་པ་མི་འདུག་ལབ་གོ། རེད་བ། ཡོད་པ་དེ་ཚོ་ནི་གྲྭ་པ་ནང་ལ་འཛུལ་འཛུལ་ནས་ཨ་ནི་ད་ལཱསི་ལ་གྲྭ་པ་ལཱསི་ཊིང་ཡང་བྱེད་གོ་མ་རེད་ཁ་ཤས་ཅིག་གྲྭ་པ་ལཱསི་ཊིང་མ་བྱེད་དུས་ག་ལ་མ་ཐོན་ཡོང་དུས་ག་ལ་ཨ་ནི་སྤུ་གུ་སྐྱེ་ཡ་ལ་ཕྱི་དྲགས་ཚར་བ་རེད། གལ་སྲིད་སྤུ་གུ་མ་སྐྱེས་ནའི་ཧང་སང་ཡ་མེད། སྤུ་གུ་སྐྱེ་ཡ་ཕྱི་དྲགས་ཚར་བ་རེད། སྤུ་གུ་སྐྱེས་པ་ཡིན་ནའི་སོ་སོ་སྤུ་གུ་དང་མཉམ་དུ་ག་བུ་ཚུགས་མཉམ་དུ་འགྲོ་ཡ་གི་དུས་ཚོད་སླེབས་འགྲོ་གོ། འོ་དེ་འདྲའི་རྐྱེན་གྱིས་ང་ཚོ་དང་པོ་ནས་བསམ་བློ་བཏང་དགོས་གོ་རེད། ཧ་གོ་སོང་ཨ། ག་རེ་ཡིན་ནའི་ངས་ཟིན་ཆོག་རེད། བཙོག་པ་གྲོ་རྡོ་བྱེད་དུས་ག་ལ་ཨ་ནི་གསང་སྤྱོད་ཚད་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ངས་བྱེད་དགོས་ཀྱི་འདུག་ལབ་ཡོད་དེ་ང་ཚོ་བསམ་བློ་དང་པོ་ནས་བཏང་དགོས་ཀྱི་འདུག་ལབ་ཡོད་དེ་ཚོ་འདུག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཧ་གོ་སོང་། འོ་དེ་ཅིག་བཤད་ཡིན། དེ་ཡིན་དུས་གང་ལ་ང་ཚོ་པར་སོ་ནལ་ལི་སུ་གང་ཅིག་ལ་གྲ་བཞག་གི་ཡོད་མ་རེད། ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བྱས་དང་བྱས་བཞག་པའི་གི་བྱེད་སྟངས་དེ་འགྲིག་གི་མི་འདུག་ཨ་ལབ་ནས་ང་ཚོ་བཤད་གི་ཡོད་རེད་མ་གཏོགས་པར་སོ་ནལ་ལི་དེ་འདྲའི་ག་རེ་ང་ཚོ་ངོ་ཤེས་ཀྱི་ཡོད་རེད། ཁྱེད་རང་ཚོ་གི་སྒོར་མོ་གཅིག་བཞག་ཟ་སོང་བས་ཨ་ན་ཤར་ཁུག་གཅིག་ཟ་སོང་བས་ང་ཚོ་ལ་དུག་བླུགས་ནས་བསད་དགོས་རེད་ལབ་དེ་འདྲའི། ད་རྒྱ་མི་གི་བོད་པ་འཕྲོ་བརླག་བཏང་གི་འདུག་རྒྱ་མི་གི་ཀལ་ཅར་འཕྲོ་བརླག་བཏང་གི་འདུག་ལབ་ཀྱི་ཡོད་རེད། བོད་ནང་ལོགས་ལ། རེད་བ། ང་ཚོ་བོད་པའི་སྤུ་གུ་གང་ག་ཕར་རྒྱ་ནག་ལ་ཁྲིད་ནས་ཨ་ནི་ཕར་ཀལ་ཅར་རྩ་མེད་བཏང་གི་འདུག་བོད་སྐད་མེད་པ་བཟོ་གི་འདུག་བོད་ཡིག་མེད་པ་བཟོ་གི་འདུག་ལབ་ཀྱི་ཡོད་རེད། དེ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་བོད་པའི་བུ་མོ་གི་བོད་པ་བུ་མོ་ལ་དུག་བླུགས་ནས་བསད་དགོས་རེད་དང་རྨས་བརྒྱབ་ནས་བསད་དགོས་རེད་ལབ་ཡ་འདྲ་བོ་དེ་ཚོ་ཧ་ལས་པ་མ་རེད་པས། ང་ཚོ་སྐྱེ་དམན་བུ་མོ་དེ་ཚོ་བཙན་གཡེམ་བྱས། ཨ་ནི་བཙན་གཡེམ་བྱས་པ་དེ་ལས་ཨ་ནི་སྐྱག་རྫུན་བཤད་སོང་རྫུན་མ་བཤད་སོང་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ང་ཚོ་སྐྱེ་དམན་བུ་མོ་ཟེར་མཁན་དེ་ཆབ་སྲིད་ཀྱི་ཡོད་ན་མེད་ན་གི་རྩ་བ་འབྱུང་ཁུངས་ཅིག་ཆགས་ཀྱི་ཡོད་རེད་ད། ཆབ་སྲིད་དེ་ཡར་ཁྲིད་ན་ཁྲིད་མར་ཁྲིད་ན་ཁྲིད། རིན་པོ་ཆེ་སྐྱེས་ན་སྐྱེས། བླ་མ་སྐྱེས་ན་སྐྱེས། མི་གི་མི་རབས་ཅིག་སྐྱེས་ན་སྐྱེས། དེ་སྐྱེས་ས་དེ་སྐྱེ་དམན་བུ་མོ་ཅིག་ཆགས་ཀྱི་ཡོད་རེད། ཨ་མ་ཅིག་ཆགས་ཀྱི་ཡོད་རེད། དེ་ཨ་མ་དེ་རང་བདེ་པོ་མེད་ཐང་པོ་མེད་བྱས་པ་ཡིན་ན། དེ་ང་རང་ཚོ་གི་མི་རབས་རྒྱུད་པ་དེ་ད་ག་ཅིག་རེད་ད། དེ་ད་ག་སྐྱེས་པ་གཅིག་པོ་རེད་མ་གཏོགས་ཕན་ཐོགས་ཀྱི་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་སྐྱེ་དམན་བུ་མོ་ཟེར་མཁན་དེ་སོ་སོ་ཡིན་ནའི་བརྟན་པོ་ཡག་པོ་གྲུང་པོ་གཙང་རབས་ཡག་པོ། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་སྐྱེ་དམན་བུ་མོ་གཅིག་གིས་གཅིག་ལ་གསོད་བྱེད་དགོས་རེད་མ་གཏོགས་གསོད་དགོས་རེད་མ་གཏོགས། དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ད་ཡང་དེ་འདྲས་ལབ་སོང་ན་ཁྱེད་ཚོ་ཁ་ཤས་ཅིག་ལབ་ཀྱི་རེད། ཨ་ནི་ཆུ་ཁྱི་ཁྱོད་རང་གིས་བུ་མོ་མང་པོ་ལ་སྡུག་ཅག་ལབ་སོང་ལབ་ཀྱི་ཡོད། ག་རེ་བྱས་ལབ་ན་ཁོང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ནང་ལ་མིག་བཙུམ་ནས་གང་ག་ལ་བརྡབ་པ་མ་ཟད། ང་ལ་ད་ཡིན་ག་རེད། གཞན་པ་ལ་བརྡབ་ནས་འགྲོ་བཞག་མཁན་དེ་ཚོ་ཨ་ནི་ཁྱོད་རང་ལ་བརྡབ་ན་ག་འདྲས་འདུག་ལབ་ནས་ངས་ཀྱི་ཨ་ཙ་ཚ་ལེ་འདུག་གས་ལབ་ནས་ངས་སྐད་ཆ་དྲིས་ཀྱི་ཡོད་རེད། དེ་བྱས་ནས་ངས་ཀྱི་བཤད་པ་རེད། དེ་བྱས་ནས་ངས་ཀྱི་རྩུབ་པོ་བཤད་པ་རེད། མ་གཏོགས་ང་དེ་འདྲའི་རྩུབ་པོ་བཤད་ནས་འགྲོ་མཁན་གྱི་སྐྱེ་དམན་ཁོ་རང་མེད། ངས་ལབ་སོང་ཨ། ངས་ཀྱི་ཕེ་སི་བུག་ནང་ཁྱོད་རང་ཚོ་ཚང་མ་ཝེལ་ཀམ་བྱེད་དུས་སྒང་ལ་ཁྱོད་རང་ཚོ་འགའ་ཤས་ཅིག་ངའི་པར་ཁྱེར་ཁྱེར་ནས་པར་དེ་ཚོ་བེད་སྤྱོད་ལོག་པ་བཏང་བཏང་འདུག་ཨ། དེ་དངོས་གནས་ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། ངས་ཁྱོད་ཚོ་ལ་བློས་བཀལ་ནས་ཡིད་ཆེས་བྱས་ནས་ངས་ཁྱོད་རང་ཚོ་ལ་ཕེ་སི་བུག་ནང་ཤོག་ལྟ་དང་། ང་ཆབ་སྲིད་ཀྱི་ལངས་ཕྱོགས་ག་བ་འདུག་ང་ཆབ་སྲིད་ནང་ལ་ངས་ཇུས་གཏོགས་བྱེད་ཀྱི་མ་རེད། ང་རྒྱང་རིང་མོ་ནས་གྲུང་པོ་ཅན་ལྟ་གི་ཡོད་རེད། ངས་བོད་པ་ག་བ་ནོར་གི་འདུག་ང་ཚོ་བྱེད་སྟངས་ག་བ་ནོར་གི་འདུག་ང་ཚོ་ལྟ་བསྡད་ཀྱི་ཡོད་རེད། ཧ་གོ་སོང་ཨ། ཤོག་ལབ་ས་གང་ས་ང་ཚོ་འགྲོ་གི་ཡོད་མ་རེད། འོ་དེ་འདྲའི་བྱས་ནས་ང་ཚོ་ལྟ་བསྡད་ཀྱི་ཡོད་རེད་ལབ་ནས་ངས་ཁྱོད་རང་ཚོ་ལ་ཕྱི་གསལ་ནང་གསལ་བྱས་ནས་ཕེ་སི་བུག་གང་ག་བཏོན་ཡོད་དུས་གང་ལ་ཁྱོད་རང་ཚོ་ངའི་པར་གང་ག་རུ་འོང་ནས་གང་བྱུང་མང་བྱུང་བཀྲམ། ངའི་ནང་མི་གི་པར་དེ་ཚོ་བཀྲམ། ཧ་ལས་པའི་གི་ཚབས་ཆེན་པོ་དང་ཐབས་སྐྱོ་པོ་བྱས་པ་རེད་ད། དེ་འདྲའི་འདྲ་པོ་བྱས་ཡོང་དུས་གང་ལ་ཀླ་ཀློ་ལབ་ན་ད་ཀླ་ཀློ་ང་རང་ཚོ་གི་བོད་པ་ནང་ཆོས་བྱེད་མཁན་དེ་ཚོ་གང་ག་ཀླ་ཀློ་རེད་འགྲོ་གི་འདུག་ངས་སེམས་འཚབ་བྱས་ནས་ངས་ཁྱོད་རང་ཚོར་གོ་བ་བླུག་གི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་མི་རེད་ཨ་བསམ་ནས། ད་རིང་ཚིག་རྩུབ་པོ་ཅིག་བཤད་ནས་ངས་བཤད་ནས་ངས་གོ་བ་བླུག་གོ་ལབ་ནས་ལབ་གི་ཡོད་རེད་མ་གཏོགས། ངས་ཁྱོད་རང་ཚོ་ལ་ཁྲིད་ཀྱི་ཡིན་ད། ཁྲིད་ཀྱི་ཡིན་ད། ཁྲིམས་ལ་སྐྱེལ་གྱི་ཡིན་ད། སྐྱེལ་གྱི་ཡིན་ད་ལབ་ནས་ལབ་གི་ལབ་གི་ལ། ཁྱོད་རང་ཚོ་གི་བས་རྩེད་མོ་ནང་བཞིན་མཐོང་སོང་བ། ངས་སྐྱེལ་ཡོད་ད། ཇོ་རེད་ལ་ངས་སྐྱེལ་ཡོད། དུས་དང་མཉམ་དུ་སླེབས་ཀྱི་རེད་ད། ངས་སྐྱེལ་ཡོད། ཧ་གོ་སོང་ཨ། དེ་ཚོ་ལ། བསྡད་ས་ལ་བསྡད་མ་ཚུགས་ན། ཅིག་བཟོ་ལྟ་ཅིག་མ་བཟོ་བར་དུ་དེ་ང་ཚོ་སྤྱི་ཚོགས་ལ་ལྷོད་ཤེས་ཅིག་སླེབས་ས་མ་རེད་ལབ་ནས། ཧ་ཡང་རྡིབ་སྐྱོ་ཁྱོད་རང་ཡང་ངས་རྩིས་སྤྲད་ཡོད་ད། ཁྱོད་རང་ད་རིང་འཕག་འཚག་ག་ཚོད་ལོག་གི་འདུག་ཨ། ག་ཚོད་ལོག་གི་རེད་བ། ད་ལྟོས་ཞེ་པོ་ཅིག་ཧྥུ་ལན་དེ་བི་འདྲ་བོ་བྱེད་ག་ཅིག་ད། ག་ཚོད་བྱེད་ཀྱི་རེད་བ། དེ་ལས་ནག་ཙི་ནག་ཙི་སླེབས་ཀྱི་རེད་ད། ག་ལབ་ན་ཁྱོད་རང་གི་ཁ་ནས་བཤད་བཞག་རྒྱུ་དེ་མ་ཉེས་ཁ་གཡོག་དང་སྟོ་རེ་ངན་རྫས་དང་རྐྱང་རྐྱང་ཐོན་གྱི་འདུག་དངོས་གནས་སྤྱི་ཚོགས་ནང་གོ་བ་བླུག་པའི་གི་སྐད་ཆ་རྩ་བ་ཉིད་ནས་མི་འདུག་དེ་འདྲའི་གི་འདྲ་ས་དགོས་ཡ་ཡོད་མ་རེད། བོད་ནང་ལོགས་ལ་ལབ་དགོས་རེད། ང་ཚོ་བོད་པ་འཕྲོ་བརླག་བཏང་གི་འདུག་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་མི་གིས་ང་རང་ཚོ་མི་འཕྲོ་བརླག་བཏང་གི་འདུག་བ། ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། ད་སྤྱི་ཚོགས་ནང་ལ་དཀྲོག་གཏམ་མ་སྤེལ་རོགས་གྱིས་ལབ་ནས་བུ་ཆུང་ཁ་བཏགས་ལབ་གི་འདུག་བ། ད་དཀྲོག་གཏམ་མ་སྤེལ་ཡ་ཡིན་པ་ཡིན་ན་ཟམ་པ་ཁྱེད་རང་བཙུགས་ད་ཡ། ཁྱེད་རང་ཟམ་པ་བཙུགས་ངེས་རེད་བ། ཁྱེད་རང་ཟམ་པ་བཙུགས་ད། ཨ་ནི་དཀྲོག་གཏམ་དེ་དཀྲོག་གཏམ་ཡིན་པ་དང་དྲང་པོ་དེ་དྲང་པོ་ཡིན་པ་གཏམ་ཐག་གཅོད་ད། ལོ་4་དེ་ནང་ལོགས་ལ་བཅད་ཀྱི་མེད་ཡིན་ཙང་སུ་གིས་བདག་པོ་རྒྱག་གི་མེད་ཡིན་ཙང་ཁྲིམས་ལ་གཏུགས་ཡོད། ཁྱེད་རང་ཚོ་ཡུལ་ཆུ་བཏུང་ནས་ཡུལ་ཁྲིམས་ཁྱི་ན་ཁྱི་མ་ཁྱི་ན་མ་ཁྱི། གང་ལྟར་མ་ལྟར་ཁྱོད་རང་ཚོ་གི་ཡུལ་ཁོ་རང་ལ་སླེབས་ནས་ངས་ཁྲིམས་ལ་གཏུགས་བཞག་ཡོད། ཧ་གོ་སོང་ཨ། སྐད་ཆ་ད་ག་རང་རེད། ད་འདོད་ཡིན་ན་ཡང་དཀྲོག་གཏམ་སྤེལ་གྱི་འདུག་དཀྲོག་གཏམ་སྤེལ་གྱི་འདུག་ལབ་པ་ཡིན་ན། བུ་ཆུང་ཁ་བཏགས་ཁྱོད་རང་ཡང་མྱང་ཁུར་ད། ཁྱོད་རང་གིས་སྡིངས་ཆ་སྒང་ལ་སྐད་བཏང་བཞག་རྒྱུ་འདི་ཚོ་རེ་རེ་གཉིས་གཉིས་ཀྱིས་ང་ལ་ཁ་རྡུང་བཏང་ཡོད་རེད་ད། དེའི་སྒང་ལ་ཁྱོད་རང་སྲིད་སྐྱོང་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གི་སྐད་ཆ་མེད་ལབ་ཀྱི་འདུག་ཨ། ངས་ཉི་མ་དང་པོ་ནས་ངས་ཀྱི་ཐེངས་མང་པོ་ལབ་ཚར་ཡིན། བློ་བཟང་སེང་གེ་གི་ཨ་ཕྲུག་དེ་ཚོ་ལ་ལབ་རོགས་གྱིས། ངའི་སྐད་ཆ་དེ་དང་དེ་ཆབ་སྲིད་ཀྱི་གནས་སྟངས་དེ་འདྲ་གི་མ་རེད། འབྲེལ་བ་རྩ་བ་ཉིད་ནས་མེད་ལབ་ནས་ངས་བློ་བཟང་སེང་གེ་ལ་ཊེག་བྱས་མེ་སེ་ཇི་བཏང་། ག་ཚོད་བྱས་པ་རེད། ཁོ་ལ་པྲོ་ཕའིལ་གཉིས་ཡོད། གཉིས་ཀ་ལ་ངས་འབྲེལ་བ་བྱས། ཁོ་ཨུམ་གཅིག་ལས་ལ་ཟེར། ཁོ་ལ་དྲིས་དང་། ཁོ་རང་ལ་དགོས་དུས་སྒང་ལ་ང་ལ་ཕོམ་ཤོག་བརྒྱབ་ནས་ཨེ་པོའིན་མེན་སྤྲད་ད་དང་ཨེ་པོའིན་མེན་སྤྲད་ད་ལབ་ནས་ང་ལ་ལབ་མྱོང་། ཧ་གོ་སོང་ཨ། 2005 6་དེ་བ་ལ། ཁོ་ལ་དགོས་དུས་སྒང་ལ་ང་ཚོ་ལ་ཨེ་པོའིན་མེན་སློང་ཆོག་ཆོག་ད་ཁོ་རང་ག་ཅན་ཅིག་སླེབས་སོང་ལབ་དུས་སྒང་ལ་ཨ་ནི་ང་ཚོ་ལ་ཡག་པོ་བྱེད་ཀྱི་མེད་ལབ་དུས་སྒང་ལ། ཁོ་རང་གི་སྲིད་ཟུར་གྱི་གོ་གནས་འདྲ་བོ་ཅིག་ཡིན་པ་ཡིན་ནའི་མཐོང་ཆུང་བཏང་བ་ད། ཁོ་སྲིད་སྐྱོང་བྱས་པའི་རིང་ལ་སྤྱི་ཚོགས་བརྡབ་གསིག་ག་ཚོད་དཀྲུགས་འདུག་ང་ཚོ་མཐོང་གི་འདུག་ཨ། ད་སྲིད་ཟུར་བྱས་པའི་གི་སྐབས་ལ་ཁོ་གི་དཀྲུག་ཤིང་འདུག་སེ་བརྒྱབ་པ་རེད་ད། ངའི་སྐད་ཆ་ལ་ཁ་མཆུ་བརྒྱབ་ནས་བཞག་ཡིན་ཙང་ཁོ་གི་དཀྲུག་ཤིང་དེ་ད་ག་རང་བརྒྱབ་པ་རེད་ད། ང་དེ་ཧ་ལམ་མ་སོང་ན་སྤེན་པ་ཚེ་རིང་རྒྱབ་སྐྱོར་ལངས་ནས་སླེབས་ཡིན་པ་བཟོ་འདྲ་འདྲ་བོ་ཅིག་ཁོས་བཟོས་པ་རེད། ད་ག་རང་ལ་དཀྲུག་ཤིང་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དཀྲུག་ཤིང་དང་དཀྲོག་གཏམ་ལབ་ན་དེ་ག་རང་རེད། ཧ་གོ་གི་ཡོད་ན། མ་གཏོགས་སྒེར་གྱི་ངོས་ནས་ངོ་ཤེས་པ་རེད་ལབ་ན། སྤེན་པ་ཚེ་རིང་ལགས་ལས་ལྷག་ཙམ་ཡག་ག་ང་བློ་བཟང་སེང་གེ་ངོ་ཤེས་ཀྱི་ཡོད། བློ་བཟང་སེང་གེ་གི་སྤུན་ཀྱག་ངོ་ཤེས་ཀྱི་ཡོད། ནང་མི་ངོ་ཤེས་ཀྱི་ཡོད། ཧ་གོ་སོང་ཨ། དེ་ལ་སྐབས་གཅིག་ལ་སྐྲ་གཏུབ་ག་འགྲོ་དུས་སྒང་ལ་སྤུན་ཀྱག་བུ་མོ་འདི་གིས་ལབ་གི་འདུག་ང་ཚོ་ནང་ལ་ཁྱེད་རང་ཕེ་མ་སི་རེད་ལབ་ནས། དེ་འདྲའི་བྱས་ནས་ང་ལ་ལབ་མྱོང་ཡོད། ཧ་གོ་སོང་ཨ། 2010་དེ་བ་ལ། དེ་འདྲའི་བྱས་ནས། དེ་འདྲའི་སྐད་ཆ་རེད་ད། ཧ་གོ་སོང་ཨ། ད་ག་ཤེས་ཀྱི་མེད་ད། དེ་འདྲའི་ཡིན་པ་དེ་ཡིན་པ་ཤེས་ཀྱི་ཡོད་མ་གཏོགས་ང་ཚོ་སྤྱི་ཚོགས་ལ་དཀྲུགས་ནས་ང་ཚོ་ཕན་ཐོགས་ཀྱི་མི་འདུག་ནག་པོ་དེ་ནག་པོ་རེད། དེ་ལབ་དགོས་ཀྱི་འདུག་ཁྱེད་རང་ད་རིང་ནག་པོ་རེད་ལབ་ནས་ངས་ཁྱོད་རང་གི་མི་ཚེ་འཕྲོ་བརླག་བཏང་གི་ཡོད་མ་རེད་ད། ཡིན་ནའི་ཁྱེད་རང་ད་དུང་ཡིན་ནའི་ལྷག་མ་མི་ཚེ་ལྷག་མ་ལྷག་འགྲོ་ཞིག་འདུག་ཨ། འདི་འདི་ཡར་རྒྱས་ཅིག་བཏང་ཐུབ་ན་བསམ་ནས་ངས་འོ་དེ་བྱས་ནས་ཁྱོད་རང་ནག་པོ་རེད། ད་ནག་པོ་རེད་ལབ་ནས་ངས་ལབ་ཀྱི་ཡོད། ཧ་གོ་སོང་ཨ། དེ་ལབ་ཡ་ལ་ང་འཚེར་གྱི་མི་འདུག་འཛེམ་གྱི་མེད། ག་ཅིག་ལབ་ན་ཁྱོད་རང་བསྡད་པ་ལས་བསྡད་ཡ་ལྷག་ཡོད་རེད་ད་དུང་། འདི་བྱས་ནས་འདི་ལྷག་ཡོད་རྒྱུ་བསྡད་རྒྱུ་ཅིག་ཡོད་བསྡད་ཡ་ཅིག་ཡོད་རེད་བ། འདི་ནང་ལོགས་ལ་ཁྱོད་རང་ཡག་པོ་ཅིག་བྱུང་ན་བསམ་ནས་ངས་རེ་བ་ཆེན་པོ་ཡོད། ཧ་གོ་སོང་ཨ། འདི་བྱས་ནས་ངས་བཤད་ཀྱི་ཡོད། གཅིག་པ་གཅིག་རྐྱང་ངས་ཨ་ད་བར་དུ་སྤྱི་ཚོགས་ནང་ལོགས་ལ་སུ་དང་སུ་ལ་བཤད་སོང་། ཡུ་ཊུབ་པ་ག་ཚོད་ལ་བཤད་སོང་། ངས་ཚང་མ་ལ་ད་ག་རང་བཤད་ཀྱི་ཡོད། གནས་སྐབས་རེ་ང་ལ་ཟུག་སོང་ནས་འདི་ག་ཟུག་གེ་འདི་ག་ཟུག་ཟུག་ནས་ཨ་འདི་དཔེ་ན་བོ་འདུག་འདི་ན་ཚ་འདི་ངས་ད་དུང་ཐེངས་མཇུག་མ་ཉོ་མི་དགོས་ན་བསམ་ནས་བསམ་བློ་འཁོར་ན་བསམ་ནས་ངས་བཤད་ཀྱི་ཡོད། ཧ་གོ་སོང་ཨ། འདི་མ་གཏོགས་ངས་ད་ག་བཤད་ཀྱི་མེད། ཧ་གོ་སོང་ཨ། ཨོ་གོ་བ་འདིར་ད། ད་ག་རང་ཡིན། ཁ་སང་ཁ་ཤས་ལ་དཔང་རྟགས་དགོས་ལབ་སོང་། ངས་ད་རེས་དཔང་རྟགས་སྟོན་སོང་ཨ། དཔང་རྟགས་ཆ་ཚང་སྟོན་ཡོད། ཧ་གོ་སོང་ཨ། ཁོ་རང་ཚོ་བལ་ཡུལ་ཁོ་རང་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་འདི་སྐད་ཆ་དེ་ག་རེ་བྱས་ནས་བཤད་དགོས་རེད་ལབ་ན། ཁོ་རང་ཚོ་ལ་སེམས་འཚབ་ཡོད་རེད། ཁོ་རང་ཚོ་གི་རྒྱལ་ཁབ་ནང་ལོགས་ནས་ནེ་པཱལ་ཆ་ནས་བོད་པས་ཀྱི་བོད་དྲག་གི་རྒྱ་ངོས་ནས་རྒྱ་ནག་ལ་དམག་རྒྱག་གི་ཡིན་ལབ་པ་ཡིན་ན། རྒྱ་ནག་གིས་ཁོ་ཚོ་ཐུབ་ཚོད་བཏང་གི་ཡོད་རེད། ཁོ་ཚོ་ཨོལ་རེ་ཌི་ཐུབ་ཚོད་བཏང་གི་ཡོད་རེད། རྒྱ་ནག་གིས། ང་ཚོ་གང་ག་ཧ་གོ་གི་ཡོད་པ། རྒྱ་ནག་གིས་ཁོ་ཚོ་ཨོལ་རེ་ཌི་ཐུབ་ཚོད་བཏང་གི་ཡོད་རེད། བེད་སྤྱོད་ལོག་པ་བཏང་གི་ཡོད་རེད། ཁོ་རང་ཚོ་གི་མན་ཏྲི་གང་ག་ཕ་གིར་ཨོ་པི་ཀེ་པི་ཨོ་ལི་ནས་བྱས་ནས་ཕ་གིར་རྒྱ་མི་གི་རྒྱུག་ཁྱི་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ང་རང་ཚོ་གི་བོད་པས་གི་དེ་འདྲས་བྱེད་ཀྱི་འདུག་ལབ་དུས་སྒང་ལ་ཁོ་ཚོ་ལ་ཐུབ་ཚོད་ཨོལ་རེ་ཌི་བཏང་གི་ཡོད་རེད། ད་དུང་བོད་ཀྱི་རང་བཙན་དགོས་ཡོད་ལབ་ནས་སྐད་ཆ་བཤད་ནས་ཨ་ནི་རྒྱ་མི་མཉམ་པོ་མནའ་བསགས་པ་ཡིན་ན་སང་ཉིན་གནངས་ཉིན་འདི་ཀེ་པི་ཨོ་ལི་གི་ག་རེ་ག་རེ་ལབ་ག་རེ་ག་རེ་ལབ། ཁོ་རང་ཚོ་གི་རྒྱ་མི་གི་རྒྱུག་ཁྱི་བྱེད་མཁན་སུ་གི་ག་རེ་ག་རེ་བྱས་ནས་ཁོ་རང་ཚོ་གི་ཉོས་བཞག་རྒྱུ་གི་གནད་འགག་དེ་ང་རང་ཚོ་གི་མགོ་སྒང་བླུགས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་བཞིན་བསྡད་ཀྱི་ཡོད་མ་རེད། དེ་བཞིན་ང་རང་ཚོ་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་ཡག་པོ་བསྡད་ཀྱི་མི་འདུག་ཁ་སང་ཁ་ཉིན་དེ་བ་ལ་ག་རེ་མི་དེ་བཀྲ་ཤིས་རྡོ་རྗེ་འཇུག་པ་ལབ་མཁན་དེ་ཁོ་ཀ་ལི་ཧྥོར་ནི་ཡ་ནས་ཅིག་ཡོད་ལབ་ཀྱི་འདུག་ཁྱེད་རང་ཡིན་པ་ཡིན་ནས་གང་བྱུང་མ་བྱུང་མ་བཤད། ཁ་སང་བཤད་སྟངས་དེར་བལྟས་པ་ཡིན་ན་ཇེན་ཛི་ག་འདྲས་ཅིག་བྱས་ཤག་ད་ང་ཚོ་ཡང་རང་བཙན་རྩོད་མཁན་དེ་ཚོ་ཅིག་བྱེད་དགོས་འདུག་ལབ་དུས་སྒང་ལ་ཧ་ལམ་མ་སོང་ན་ཁྱོད་བལ་ཡུལ་ལ་ཡོད་པ་ནང་བཞིན་བཤད་སོང་མི་དེ། ཁྱོད་རང་ཁོ་དེ་ག་རེ་ཟ་ཀ་ལི་ཧྥོར་ནི་ཡ་དེ་བ་ལ་ཨ་རམ་བྱས་ནས་བསྡད། ཨ་ནི་བལ་ཡུལ་ནང་ལོགས་ལ་ཟིང་ཆ་དཀྲུག་བྱས་པ་ཡིན་ན་དཀྲུག་ཤིང་ལབ་ན་འོང་འདུག་སེ་རྒྱག་གི་ཡོད་རེད། ཁྱོད་རང་མི་སྐད་ཐང་སྟེང་ལ་བབས་ནས་དོན་ནས་སྐད་ཆ་བཤད་ཡ་མེད་ན། རོ། ཡང་མིན་ན་ཁྱོད་རང་སོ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 ་དེ་དག་ལ་སོ་སོ་བཤད་མ་གཏོགས་མི་ལ་བཤད་དགོས་རེད་ད། བྱེད་དགོས་རེད་ད་ལབ་ནས་བལ་ཡུལ་ནས་ང་ལ་ཕོན་སླེབས་ཀྱི་འདུག་བལ་ཡུལ་ནས་ང་ལ་མེ་སེ་ཇི་སླེབས་ཀྱི་འདུག་ཨ་ཅག་ཁྱོད་ཀྱི་མི་དེ་ཕ་གིར་ཀ་ལི་ཧྥོར་ནི་ཡ་ལ་བསྡད་ཡོད་རེད། ཁོ་སྔོན་མ་ཨེགས་རྣམ་རྒྱལ་སྐུལ་རེད། ཨ་ནི་ཁོ་རང་ག་རེ་བཤད་བཤད་རེད་འདུག་ང་ཚོ་བལ་ཡུལ་ནང་ལོགས་ལ་ད་ལྟ་བར་དུ་ཡག་ཐག་ཆོད་བསྡད་ཡོད། དེ་འདྲས་ལ་ང་ཚོ་གི་དཀའ་ལས་ཁག་པོ་བཟོས་ནས་ག་རེ་བྱེད་དགོས་རེད་དེ་མི་དེ་གི་ལབ་ནས་དེ་འདྲས་ལབ་ཀྱི་འདུག་དེ་ཡིན་ཙང་མི་ཁྱེད་རང་ཚོ་དྲན་དེ་ཁ་བཙུམ་ནས་བསྡད་ན་བསྡད་མ་གཏོགས། ད་ག་ནང་བཞིན་ཁ་སང་ཨོ་རེ་གོན་ནས་མི་གཅིག་གིས་ལབ་ཀྱི་འདུག་ཨ། དེ་རབ་དགའ་ཚེ་རིང་ལབ་མཁན་དེ་གིས་སྲིད་སྐྱོང་སྤེན་པ་ཚེ་རིང་བསད་བཞག་དགོས་རེད། ངས་བསད་རོགས་བྱེད་དགོས་ལབ་ཀྱི་འདུག་ཨ། ཨོ་དེ་འདྲས་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་བསད་ཡག་དང་གཏུབ་ཡག་གི་སྐད་ཆ་བཤད་ཚར་དུས་སྒང་ལ་ང་ཚོ་ལ་དཔང་རྟགས་ཁོ་རང་ཡོད་རེད་ད། ཟླ་བ་ཚེ་རིང་ལགས་ཀྱི་བུ་བཀྲོངས་པ་ཡོད་རེད་ད། གྲི་བརྒྱབ་ནས། འོ་དེ་འདྲས་ཀྱི་དཔང་རྟགས་ཁོ་རང་ཡོད་དུས་སྒང་ལ་ཁྱོད་རང་ཚོ་གི་དེ་འདྲས་བསད་ཡག་དང་གཏུབ་ཡག་གི་སྐད་ཆ་མང་པོ་བཤད་དུས་སྒང་ལ་གནས་སྐབས་རིང་ལ་ཁྱོད་རང་ཚོ་ཐག་རིང་པོ་རེད་དྲན་གྱི་ཡོད་ས་རེད་དེ། རྩད་གཅོད་མ་ཐེབས་པ་མ་རེད་ད། རེ་རེ་གཉིས་གཉིས་ཀྱི་མགོ་སྒང་ལ་ཡོང་ནས་ང་ཚོ་ཟིན་ནས་སྤྲད་དགོས་རེད་ད། ཧ་གོ་སོང་ཨ། འོ་འདི་ཕྱིན་ལ་ཡོད། ཚོད་ཟིན་ཤེས་ན་ཡག་པོ་ཡོད་རེད་ལབ་ནས། སྤྱི་ཚོགས་ནང་ལོགས་ལ་མི་དེ་མི་རེད་བ། སྐད་ཆ་བཤད་ནས་གོ་ཡ་ཡོད་རེད། ཁྱོད་རང་འདོད་པ་ཁེངས་ཀྱི་མི་འདུག་ན་ག་བ་འདོད་པ་ཁེངས་ཀྱི་མི་འདུག་ཡིན་ནའི་ཕྱོགས་རིས་རྐང་ཞེན་ཁོག་སྐམ་པོ་འདྲ་བོ་ཅིག་འཁྱེར་ནས་ཨ་ནི་ཕྱོགས་རིས་བྱས་ནས་སླེབས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ལབ་ནས། ཧ་གོ་སོང་ཨ། ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་ཡིན། ད་ག་རང་ཡིན། ད་ནི་རིང་པོ་ཆགས་སོང་། ཐུགས་རྗེ་གནང་།